ད་དེ་རིང་ཨ་ནི་ས་གནས་འགོ་འཛིན་ནས་གསུངས་པ་ནང་བཞིན་བྱས་རྗེས། ཁ་སང་སྔས་མ་ང་འོས་མི་ལངས་པའི་སྐབས་ནས་བྱས་ནས་ངས་ཞུས་པ་རེད། ཨ་ནི་ས་གནས་རེ་རེ་རེ་ལ་ཡ་ད་ལོ་5འི་ནང་ལོགས་ཐེངས་མ་གཉིས་གཉིས་ཤིག་སྐོར་ར་རྒྱབ་ཀྱི་ཡིན་ཞེས་ནས་ཞུས་པ་ནང་བཞིན་བྱས་རྗེས་ད་དེ་རིང་འདི་ཐེངས་མ་གཉིས་པ་ཆགས་ཀྱི་ཡོད་རེད། ཁ་སང་ངས་སྤོན་ཊ་ས་གནས་འགོ་འཛིན་ལ་བཀའ་འདྲི་ཞུ་བའི་སྐབས་དེ། ཐེངས་དང་པོ་དེ་ཕལ་ཆེར་2021གི་ཕྱི་ཟླ་12ནང་ལ་ང་ཚོ་ཕྱིན་ནས་བཅར་ཐུབ་པ་བྱུང་ཤག་ད་ཕལ་ཆེར་ལོ་3མན་ཞིག་འགྲོ་གི་འདུག་དེ་ནས་རྣམ་པ་ཚོ་ལྷན་རྒྱས་ཚང་མ་ལ་ད་དེ་ས་གནས་འགོ་འཛིན་རེད། ས་གནས་འཐུས་ཚོགས་རེད། རང་བདེན་ཚོགས་ཆུང་དང་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཕྱག་ལས་གནང་མཁན་མི་མང་། དེ་ས་གནས་འགོ་འཛིན་ཟུར་པ་དང་མ་སུ་རི་ཁོངས་ཀྱི་དྲུང་ཆེ་ཟུར་པའི་དེ་བ་བཞུགས་ཤག་ཁྱེད་རང་ཚོ་རྒན་རབས་ཚང་མས་སྐུ་ལས་མང་པོ་ཞིག་བསྐྱོན་ཡོད་རེད། ད་གཞོན་སྐྱེས་དེ་གའི་དེ། ནམ་རྒྱུན་ཡིན་ན་གཞོན་སྐྱེས་ཚོ་བལྟས་སོང་ན་ཁོང་ཚོ་ལས་རྒན་པ་ཚོས་ཐོ་རྒྱབ་པའི་ཁེ་ཡོང་མ་རེད། ད་ནི་རྒན་ལགས་ཁོང་ཚོ་ཐོ་རྒྱབ་བཞིན་ཅིག་ཧ་རེད་ཟེར་རེད། དེ་ཡིན་དུས་སློབ་ཕྲུག་དང་ཚང་མ་ལོག་ལ་ཡང་ངས་བཀའ་ཤག་སྐབས་16པའི་ངོས་ནས་རེད། ཡང་སྒེར་གྱི་ངོས་ནས་ཚང་མ་ལོག་ལ་ཡང་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་བ་ཡིན། ད་སྤྱི་ཡོངས་ནས་གནས་ཚུལ་གསར་པ་ཟེར་ནས་གང་བཤད་ཡོད་མ་རེད། ཁྱེད་རང་ཚོ་ནམ་རྒྱུན་ནས་ང་ཚོ་ཕར་ཚུར་འགྲོ་བསྡད་པའི་སྐབས་དེ་བ་ལ་ཡང་སྐད་བཤད་བྱ་བ་འདི་ཚོ་ཐུགས་སྣང་གནང་གི་ཡོད་ན་ནི་ཁ་ཤས་ཅིག་ནི་ཡག་ཐག་ཆོད་ཅིག་གཟིགས་ཀྱི་ཡོད་ས་རེད། ཁ་ཤས་ཡང་སྣང་མེད་བཟོ་འདྲ་བྱས་ནས་བཞུགས་བསྡད་ཡོད་རེད། ཨ་ནི་ནམ་རྒྱུན་ཐུགས་སྣང་གནང་མཁན་ཚོ་ཡིན་པ་ཡིན་ན་ནི་ང་ལ་གསར་པ་གང་ཡང་ཞུ་ཡ་ཡོད་མ་རེད། ད་ཐུགས་སྣང་མ་གནང་མཁན་ཚོ་ཡིན་པ་ཡིན་ན་ནི་ད་ང་ཚོ་དེ་དངོས་སུ་ཡོང་པའི་སྐབས་ལ་སྐད་བཤད་དུས་ཙམ་པ་ཁྱེད་རང་ཚོས་གསན་ན་ལེགས་ཤིག་མ་གཏོགས་ཅིག་གིས་ཨ་ནི་གཞན་པ་གསན་ཡ་གོ་སྐབས་ཤིག་ཡོད་མ་རེད་པ། སོ་སོ་སོས་དོ་སྣང་མ་གནང་བ་ཡིན་ན་འོ་འདུག་སེ་རེད། ཨ་ནི། ད་ང་ཚོ་ད་ལྟ་ཅིག་གནས་སྟངས་བཟང་པོ་ཟེར་གྱི་རེད། ད་སྤྱིར་བཏང་གནས་སྟངས་ཐབས་སྡུག་པོའི་འོག་ནས་ཡང་བཙན་བྱོལ་སྤྱི་ཚོགས་གཞན་དང་མི་འདྲ་བའི་གི་ཨ་ནི་ཅིག་སྤྱི་ཚོགས་ཆགས་ཐུབ་ཡས་དེ་ད་གཙོ་བོ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡོང་གི་ཡོད་པ་འདི་ད་ང་ཚང་མ་ལོག་མཁྱེན་མཁྱེན་པ་རེད། དེ་ས་སྐྱ་སྤོ་ལོ་ལ་གཞིས་ཆགས་སུ་ཕྱིན་པ་ཡིན་ན། དེ་གཞིས་ཆགས་ལ་ཡང་ཅིག་རྙོག་དྲ་དང་ཅིག་དཀའ་ངལ་དང་ད་སྤྱིར་བཏང་མི་མང་ཚོགས་ཀྱི་བདེ་བ་སྡུག་བསྔལ་དཀའ་ངལ་ད་ཡོང་སྲིད་ཀྱི་རེད། དེ་ཡིན་ནའི་ཆབ་སྲིད་དང་དེ་འདྲའི་གི་དཀའ་ངལ་འདྲ་པོ་དེ་འདྲའི་དམིགས་བསལ་གོ་ཡ་ཞིག་ཡོད་མ་རེད། ཁྱེད་རང་ཚོ་ཅིག་ཧུར་ཐག་ཧུར་ཐག་བྱས་བྱས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལམ་སྟོན་འོག་ལ་ཡང་ནི་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ག་རེ་བྱེད་ཀྱི་ཡོད་པ་ནི་འདི་ཤར་བསྐྱོད་བྱས་བྱས་ད་འདུག་བཞིན་བཞུགས་པ་རེད། གཙོ་བོ་གཙོ་བོ་ས་སྐྱ་སྤུ་རུ་བ་ལ་གཞིས་ཆགས་དེ་ཁྱེད་རང་ཚོ་ས་སྐྱ་རང་ནས་བོད་ད་གདན་ས་ཆེན་པོ་ས་སྐྱ་གི་མི་སྡེ་ཆགས་བསྡད་ཡོད་རེད། ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་གཙོ་བོ་གྱུར་པའི་གི་ད་ཁྲི་ཆེན་ཁྲི་ཐོག་རྣམ་པ་ཚོའི་གི་ཐུགས་རྗེ་བྱིན་རླབས་ཀྱི་འོག་ནས། ད་ང་ཚོ་དེ་ལྷ་ད་ལྟ་འདྲ་བོ་ཞིག་གནས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ངས་ག་དུས་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོ་བྱས་པའི་གི་བསྟན་བདག་བླ་ཆེན་རྣམ་པ་ཚོས་ཀྱི་མཛད་པ་འཕྲིན་ལས་བསྐྱངས་བཞག་པ་དང་། དེ་ཚོ་ཐད་ལ་དེ་ང་ཚོ་དུས་ནམ་ཡང་མ་བརྗེད་པ་བྱས་བྱས། བླ་མར་བསྟེན་གྱི་ཡོད་བྱས། བླ་མས་བཀའ་ག་རེ་གནང་བ་དེ་མ་བརྗེད་པ་བྱས། རེད་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་ནའི་རེད། ཨ་ནི། ས་སྐྱ་གོང་མ་རིན་པོ་ཆེ། ཁྲི་ཆེན་གོང་མ་རིན་པོ་ཆེ་ཡིན་ནའི་རེད། ད་ཚང་མ་ལོག་གིས་བཀའ་སློབ་ག་རེ་གནང་གི་འདུག་དེ་གས་དེ་སྙིང་ལ་བཅངས་དགོས་རེད། དེ་གལ་ཆེན་པོ་རེད་མ་གཏོགས་ཅིག་གིས། བླ་མ་ལ་སྐྱབས་སུ་མཆི་ཟེར། བླ་མའི་དགོངས་པ་ག་རེ་ཡིན་པ་དེ་ཇི་བཞིན་མ་རྟོགས་པ་བྱས། སོ་སོའི་འདོད་པ་ཡོད་པ་ཅིག་བླ་མས་གསུངས་པ་ཡིན་ན་དེ་བླ་མའི་བཀའ་བྱས། སོ་སོའི་འདོད་པ་མེད་མཁན་ཅིག་ཡིན་ན་དེ་བླ་མའི་བཀའ་མིན་པའི་བཟོ་འདྲ་བྱས་བྱས། དེའི་ནང་ལ་འདམ་སྒྲུག་སིལ་སིལ་བྱེད་ཡ་གང་ཡང་ཡོད་མ་རེད། བླ་མས་བཀའ་ག་རེ་གནང་བ་དེ་སྤྱི་ཡོངས་ནས་གཟིགས་དགོས་རེད་མ་གཏོགས་ཅིག་གིས། དེའི་ནང་ནས་སོ་སོ་འདོད་པ་མཐུན་ན་ཨ་ནི་ཡིན་པ་དང་། འདོད་པ་མ་མཐུན་ན་མ་ཡིན་པའི་བཟོ་འདྲ་བྱས་ཏེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་ད་ཨ་མི་རི་ཀ་ལ་ཡང་ཞབས་པུས་གཤག་བཅོས་གནང་ནས་ད་ཚུར་རྒྱ་གར་ལ་ཡང་ཞབས་སོར་འཁོད་བསྡད་ཡོད་རེད། ཨ་ནི་བར་ལམ་ཁ་སང་བརྟན་བཞུགས་སྐབས་དེར་ཏོག་ཙམ་ཞིག་མགུལ་ཆམ་དང་འདུག་བྱས་རྗེས་སྐུ་གཟུགས་ཏོག་ཙམ་ད་འདུག་འདིའི་རྗེས་ལ་ཡང་ད་སྐུ་གཟུགས་ཡག་པོ་བྱས་རྗེས་ད་ཁ་སང་ཕ་གིའི་ང་ཚོ་ཏ་རིག་18ཉིན་མོ་དེ་ཚོགས་པ་གསུམ་བརྟན་བཞུགས་སྐབས་དེ་ལ་སྐུ་གཟུགས་དཔེ་མི་སྲིད་ཡག་པོ་དང་བཀའ་སློབ་གནང་བའི་སྐབས་དེ་གསུང་དཔེ་མི་སྲིད་མཐོ་པོ་འོ་འདུག་བྱས་རྗེས་ད་གནས་སྟངས་འདུག་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ང་ཚོ་ག་དུས་ནས་ད་ལོ་བཅུ་ཕྲག་གཉིས་ལྷག་བཞུགས་ཡ་དང་དགུང་ལོ་113ཚད་མའི་ལུང་ནང་ཡོད་པ་ནང་བཞིན་བྱས་ནས་དགུང་ལོ་113བར་དུ་བཞུགས་ཡ་གི་རྒྱལ་བ་རིན་པོ་ཆེ་ངོས་ནས་ཐུགས་བསྐྱེད་བརྟན་པོ་འདུག་བ། ག་དུས་ཡིན་ནའི་འདི་བཀའ་གནང་གི་འདུག་བ། བརྟན་བཞུགས་མ་ཕུལ་ནས་མ་གཏོགས་ཅིག་ཕུལ་བའི་སྐབས་དེ་ད་ང་ལོ་བཅུ་ཕྲག་གཉིས་ལྷག་བསྡད་ཀྱི་ཡིན་ད་ཞེས་བཀའ་གནང་གི་འདུག་བ། དེ་ཡིན་དུས་ཙམ་པ་བླ་མའི་ངོས་ནས་ཐུགས་བསྐྱེད་དམ་བཅའ་བརྟན་པོ་ཡོད་རེད་དེ། ཡིན་ནའི་ད་ང་ཚོ་མང་ཚོགས་ངོས་ནས་ རེད་བ། བླ་མས་བཀའ་གནང་བ་ནང་བཞིན་བྱས་བྱས་ཨ་ནི་ང་ཚོས་སྒྲུབ་ཐུབ་པ་ཡིན་ན། དངོས་གནས་དྲང་གནས་རྒྱལ་བ་དགྱེས་པའི་མཆོད་སྤྲིན་ཆགས་འགྲོ་གི་རེད། བླ་མ་ཡིན་ནའི་གོ་ད་སྐུ་ཚེ་ཏོག་ཙམ་ཡུན་རིང་བརྟན་པ་ཡིན་ན་འགྲོ་བ་ལ་ཅིག་ཕན་ཐོགས་ས་རེད་བསམ་ཅིག་དེ་མ་གཏོགས་བླ་མ་ལ་ཡིན་ནའི་ཐུགས་ཁོམ་ཡོང་ན་ཡོང་སྲིད་པ། ང་ཚོས་རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་བྱས་ནས་ལས་དོན་མ་འགྲུབ་པ་ཡིན་ན། ཨ་ནི་བླ་མ་ཡིན་ནའི་ད་ང་བསྡད་མ་བསྡད་མི་འདུག་ཞེས་དགོངས་པ་ཡིན་ན། ཨ་ནི་སྐུ་ཚེ་མ་བརྟན་ཡག་གི་ཉེན་ཁ་དེ་ཡང་ཡོད་པ་རེད། དེ་ཡིན་དུས་ཙམ་པ་ང་ཚོ་མང་ཚོགས་ཀྱི་ངོས་ནས་ཨ་ནི་བླ་སློབ་ཀྱི་དམ་ཚིག་ཡག་པོ་ཉར་ཡག་རྒྱལ་བ་རིན་པོ་ཆེ་ཡིན་ནའི་རེད། ཨ་ནི་ཁྱེད་རང་ཚོས་སོ་སོ་སོའི་གི་ད་རྩ་བའི་བླ་མ་སུ་བརྩི་གི་ཡོད་པ་ཡིན་ནའི། ལྷག་པར་དུ་བསྟན་བདག་བླ་ཆེན་རྣམ་པ་ཚོ་ཡིན་པ་ཡིན་ན། དངོས་གནས་རྒྱལ་བ་རིན་པོ་ཆེ་གི་དབུ་འཕང་དེའི་འོག་ནས་ཅིག་ང་ཚོ་བཙན་བྱོལ་ནང་ལོགས་ལ་སྔོན་མ་བོད་ནང་ལོགས་ལ་ཁག་པོ་ཞེ་དྲག་རེད། ང་ཚོགས་གཙོ་བྱེད་པའི་སྐབས་ཡིན་ནའི་སྐབས་སྐབས་གོ་སྐབས་དེ་འདྲ་ཡོང་གི་འདུག་རྒྱལ་བ་རིན་པོ་ཆེ་དབུ་བཞུགས་ལ་ཡང་བསྟན་བདག་བླ་ཆེན་རྣམ་པ་ལྷན་རྒྱས་ལ་གསོལ་ཚིགས་ཞུ་ཡ་དེ་འདྲའི་གོ་སྐབས་དེ་ད་ང་ཚོ་སྐྱེ་བ་ཐ་མལ་པ་དེ་འདྲ་རེད། ཡིན་པ་ཡིན་ནའི་དེ་འདྲའི་གོ་སྐབས་དེ་འདྲ་ཡོང་པའི་སྐབས་ལ་སྐུ་མདུན་བཀའ་གནང་གི་འདུག་བ། སྔོན་མ་བོད་ལ་ཡིན་པ་ཡིན་ན་ད་ང་ཚོ་དེ་འདྲའི་ཁག་པོ་རེད་བ་ཟེར་ནས་བསྟན་བདག་བླ་ཆེན་རྣམ་པ་ཚོ་ཚང་མ་ལྷན་འཛོམས་གནང་ཡ་འདུག་ཁག་པོ་ཞེ་དྲག་རེད། ད་བཙན་བྱོལ་ནང་ལ་ཡ་ད་ང་ཚོ་དེ་འདྲའི་གོ་སྐབས་ཅིག་བྱུང་བསྡད་ཡོད་རེད་ཟེར་གྱི། ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་རྒྱ་ཆེན་པོ་བཞེས། བསྟན་བདག་བླ་ཆེན་རྣམ་པ་ཚོའི་དགོངས་པ་རྒྱ་ཆེན་པོ་བཞེས། གུ་དོག་པོ་མ་ཡིན་པ་བྱས་རྗེས། ཨ་ནི་ད་ལྟ་ཅིག་ཆོས་བརྒྱུད་ཕན་ཚུན་ནི་ཡང་ཅིག་དམ་ཚིག་འོ་ཆུ་གཅིག་སྒྲིལ་སུ་ཅིག་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་གྱི་འོག་ནས་འདུག་བཞིན་འགྲོ་བསྡད་ཡོད་རེད། ཨ་ནི་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ཆོལ་ཁའི་གི་གནས་ཚུལ་འདི་ཏོག་ཏོག་ཞིག་ད་ལྟའི་ཅིག་ལྷག་བསྡད་པའི་བཟོ་ཞིག་ཡོད་རེད། ད་དེ་ཚོ་ང་ཚོ་དགོས་ཡ་མི་འདུག་དེ་ཚོ་དགོས་ཡ་མི་འདུག་ང་རང་ཚོ་དེའི་བཙན་བྱོལ་ནང་ལོགས་ལ་ས་བར་གང་མེད་པ་བྱས་ཏེ་ཡ་བོད་ནང་ལོགས་ཀྱི་གནས་ཚུལ་ཚོ་སྒང་ལ་ཡ་རྩོད་པ་བརྒྱབ་བསྡད་ན་རེད་བ། ཆོ་ས་གང་མི་འདུག་བ། ད་ངས་ལབ་པ་ཡིན་ན་ང་ཚོ་བཙན་བྱོལ་ནང་སླེབས་བྱས་ང་ཡིན་ནའི་སྐྱེ་ས་སྦེལ་ཀོབ་རེད། མི་རྒན་67རེད་སྐྱེས་བསྡད་པ། ང་ཚོ་སྐྱེས་ཚར་ཟིག་གི་དུས་ཚོད་དུ་བ་ནས་བྱས་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཀོང་པོ་རྙོག་དྲ་ཆགས་ཚར་བ་རེད། ད་ཀོང་པོ་མདོ་སྟོད་ཀྱི་རེད། ཀོང་པོ་དབུས་གཙང་གི་རེད་ཟེར་ས་བར་གང་ཅིག་ང་རང་ཚོ་ལག་པ་ལ་ཡོད་མ་རེད། རྩོད་པ་རྒྱག་གི་བསྡད་པ་རེད། ད་ང་མི་གི་སྤྱི་ཚོགས་ནང་ལོགས་ནས་ཡ་སྐྱེས་བྱས་འཚར་ཡོང་མཁན་གྱི་མི་གཅིག་རེད། ད་སུ་ལ་ཕན་ཐོགས་འདུག་ང་ཚོ་ལོ་20 30 40སྔོན་གྱི་ད་བྱུང་རབས་ཚོ་བལྟས་པ་ཡིན་ན། ཕན་ཐོགས་གང་མི་འདུག་ཨ། ད་ད་ལྟ་ཡིན་པ་ཡིན་ནའི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ནས་ཡང་ང་ཚོ་ཆོལ་ཁ་གསུམ་ཟེར་ཡ་དེ་སྔོན་མ་ནས་ངས་ལབ་བསྡད་ཀྱི་ཡོད། ད་མང་ཚོགས་ནང་ལོགས་དོ་སྣང་ག་ཚོད་སྤྲད་ཀྱི་ཡོད་མེད་དང་གལ་ཆེན་པོ་ག་ཚོད་བརྩི་གི་ཡོད་མེད་མི་ཤེས། ང་ཚོའི་བྱུང་རབས་ནང་ལོགས་ནས་ཡང་བཙན་པོའི་རྒྱལ་རབས་སྐབས་ལ་ད་བོད་ཆོལ་ཁ་གསུམ་ཟེར་ཡ་དང་བོད་ཆོལ་ཁ་གསུམ་ད་དེ་དུས་ཐ་སྙད་ག་རེ་བཏགས་ཀྱི་ཡོད་ནའི་གང་ལྟར་བོད་ཆོལ་ཁ་གསུམ་ཙམ་དུ་མ་ཡིན་པའི་གི་རྒྱ་ནག་གི་རྒྱལ་ས་ཤང་ཡང་ཡིན་ནའི་ང་ཚོས་དབང་བསྒྱུར་བྱས་རྗེས་ཨ་ནི། རྒྱལ་པོའི་ཚབ་ལ་ཡ། རྒྱ་མི་རྒྱ་ནག་གི་རྒྱལ་པོའི་ཚབ་ལ་མི་བསྐོས་བཞག་པ་དང་། ཨ་ནི་དེང་སང་གི་ད་ཨུ་སི་བེ་ཀི་སི་ཐན་ཟེར་ཡ་ས་མར་ཀན་ཟེར་ཡ་དེ་ག་ཚོ་བར་དུ་གཅིག་གི་ཆོས་རྒྱལ་ཚོས་ཀྱི་བོད་ཀྱི་མངའ་དབང་རྒྱས་ཡོད་རེད་བ། དུས་རབས་བདུན་པ་ནས་དགུ་པ་བར་བརྩི་གི་ཡིན་པ། དེ་ནས་བོད་ལོ་400ཙམ་སིལ་བུ་འཐོར། ཨ་ནི་དེ་ནས་དཔལ་ས་སྐྱ་པའི་གི་གཞུང་ཟིན་གནང་བྱས་དེའི་སྐབས་དེ་ལས། ད་ང་ཚོ་དཔོན་ཆེན་དཔོན་ཆེན་ཟེར་ལམ་ལུགས་ད་ཁྱེད་རང་ཚོའི་ལུང་པ་དང་ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་བ། ས་སྐྱ་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དཔོན་ཆེན་གྱི་ལམ་ལུགས་འཛུགས་བཙུགས་བྱས་བོད་མངའ་དབང་ཨོ་ཙམ་བྱུང་བ་རེད། དེ་ནས་དཔལ་རྒྱལ་ག་ཚོད་རེད། ད་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་ཡང་བོད་མངའ་དབང་རྒྱ་ཆེན་པོ་བྱུང་བ་རེད། དེ་མ་གཏོགས་ཅིག་གི་གཞན་པ་ད་ལྟ་ང་ཚོ་ཆོལ་ཁ་གསུམ་ཟེར་ཡ་དེ་གི་བྱུང་རབས་ནང་བལྟས་པ་ཡིན་ན་ཁག་པོ་ཞེ་དྲག་ཡོད། ད་བོད་ཁག་པོ་ཞེ་དྲག་ཡོད། ད་བཙན་བྱོལ་ནང་སླེབས་བྱས་ཨ་ནི་བོད་ཆོལ་ཁ་གསུམ་ཟེར་མཁན་དེ་བོད་མི་རིགས་དེ་གའི་དེ་གཅིག་ལ་ཡ་སྒྲིལ་བྱས་ཨ་ནི་ངོ་བོ་གཅིག་ཏུ་བསྐྲུན་མཁན་དེ་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་དེ་ཆགས་བསྡད་ཡོད་རེད་ད། དེ་ང་ཚོས་ཤེས་པ་བྱ་དགོས་རེད་ཟེར་དེ་ཞུ་བསྡད་ཀྱི་ཡོད། ད་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཆེན་པོ་ག་ག་ཟེར་མེད། བཙན་བྱོལ་ཕེབས་མ་ཐག་པ་ནས་བྱས་ནས་དངོས་གནས་བྱས་ན་རྒྱལ་བ་རིན་པོ་ཆེ་དགུང་ལོ་99ཁ་ཚ་དེ་དུས་24ཙམ་མ་གཏོགས་མ་རེད། ཡིན་ནའི་དགོངས་པ་དཔེ་མི་སྲིད་རྒྱ་ཆེན་པོ་དང་དངོས་གནས་ཕུགས་རྒྱང་རིང་པོ་བཞེས་གནང་གི་འདུག་བ། འོ་འདུག་བྱས་ནས་ད་ང་ཚོ་ད་ལྟ་བར་དུ་འདུག་བྱས་ནས་བཙན་བྱོལ་གཞན་དང་མ་འདྲ་ཅིག་ཆགས་ནས་ཡོང་བ་རེད། ད་ང་འཛམ་བུ་གླིང་སྐོར་རྒྱག་འགྲོ་གི་ཡོད་རེད། བཙན་བྱོལ་སྤྱི་ཚོགས་མང་པོ་མཐོང་གི་ཡོད་རེད། ཡིན་ནའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་ཨ་ནི་ཅིག་མང་གཙོའི་སྒྲིག་འཛུགས་ཆ་ལག་དང་ཚང་བ་ཆ་ཚང་ཡོད་དེ་ངས་ཅིག་ང་ཚོ་མ་གཏོགས་མི་འདུག་བ། དེའི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡོང་གི་ཡོད་དུས་ད་འདི་ག་དུས་ཡིན་ནའི་མ་བརྗེད་པ་བྱེད་ཟིན་འདི་ཞིག་ག་དུས་ནས་ཞུ་བསྡད་ཀྱི་ཡོད། གཅིག་དེ་རེད། ཨ་ནི་གཉིས་པ་དེ་ད་དེ་རྒན་རབས་ཚོ་བོད་ནས་ཚུར་ཕེབས་རེད་བ། ད་ང་ཅིག་ད་གྲབས་ཆེན་མ་དགོས་ན་བཞུགས་ཡོང་གསུང་གི་འདུག་བ། དེ་ཡིན་དུས་ཙམ་པ་ད་བོད་ནས་ཚུར་ཕེབས་བྱས་ད་མི་རབས་དང་པོ་དེ་གི་སློབ་སྦྱོང་ཞེ་དྲག་ཡོད་མ་རེད་དེ། ཡིན་ནའི་ཅིག་སོ་སོའི་རྒྱལ་ཁབ་དང་མི་རིགས་དང་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་དང་ཚང་མ་ལོག་ལ་ཡང་དད་པ་དམ་ཚིག་གཡོ་བ་མེད་པ་ཡོད་པ་དང་ལས་ཀ་བྱས་པ་དེ་ངོ་ལྐོག་རྒྱབ་མདུན་མ་ཡིན་པ་བྱས་ལྷག་བསམ་རྣམ་དག་གི་ཐོག་ནས་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཤེས་ཡོན་ཞེ་དྲག་ཡོད་མ་རེད་དེ། ཡིན་ནའི་ད་ལྟ་བར་དུ་ང་ཚོ་མི་རབས་གསར་པ་དེ་གའི་དེ་ རྐུབ་བཀྱག་དེ་འདྲ་ཞིག་སྒང་བསྡད་ནས་སྐད་ཆ་བཤད་ཐུབ་ཡ་ཡོད་པ་དང་འཛམ་བུ་གླིང་ནང་ལ་སྐོར་ར་རྒྱག་ཡ་འགྲོ་ཐུབ་ཡ་ཡོད་པ་དེ་བཟོ་མཁན་དེ་ཁྱེད་རང་ཚོ་མི་རབས་རྒན་པ་ཚོས་སྐུ་ལས་བསྐྱོན་པ་ལ་བརྟེན་ནས་བྱུང་བ་རེད། ཁྱེད་རང་ཚོའི་མི་རབས་རྒན་པ་ཚོས་སྐུ་ལས་བསྐྱོན་མེད་ན་ང་ཚོའི་མི་རབས་འདི་དེ་འདྲ་ཡོང་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙམ་པ་ག་དུས་ནས་མི་རབས་རྒན་པ་ཚོར་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། རེད་བ། དེ་ཡིན་དུས་ཁྱེད་རང་ཚོ་ངོས་ནས་ཡིན་པ་ཡིན་ནའི་དང་གཞོན་པ་ཚོ་ངོས་ནས་ཡིན་པ་ཡིན་ནའི་ང་ཚོ་རྒན་པ་དང་མཐོང་ཆུང་མེད་པ་བྱས། ཨ་ནི་བོད་པའི་སྤྱི་ཚོགས་དེ་སྤྱི་ཚོགས་གཞན་པ་དང་འདྲ་གི་མ་རེད། ང་ཚོ་རྒན་པ་ཚོ་ལ་ཡ་ད་གུས་བརྩི་དང་གཅེས་སྐྱོང་བྱེད་ཡ་ཚོ་སྤྱི་ཚོགས་གཞན་པ་ལས་དྲག་ད་དྲག་གི་རེད། རྒྱ་གར་ནང་ལོགས་ལ་ཕ་མ་རྒན་པ་ཆགས་དུས་ཙམ་པ་ཨ་ནི་ལྟ་མཁན་མེད་བྱས་གཡུག་བཞག་མཁན་དེ་འདྲ་མང་པོ་འདུག་བ། རྒྱ་གར་ལུང་པ་ཆེན་པོ་རེད། མི་འབོར་དུང་ཕྱུར་14་སྐད་བཤད་ཀྱི་ཡོད་རེད། ང་ཚོ་ད་ལྟ་བཙན་བྱོལ་ནང་ལ་ཡང་ད་རྒྱ་གར་ནང་དེང་སང་ང་ཚོ་70,273་ཅིག་མ་གཏོགས་ལྷག་མི་འདུག་རེད་པ། ད་སྔས་མ་འབུམ་བརྒྱད་བཤད་ཀྱི་ཡོད་རེད། དེང་སང་70,273་ཅིག་འདུག་བཞིན་ཡོད་རེད། དེའི་ནང་ལོགས་ནས་ཅིག་ད་ང་ཚོ་རྒན་གསོ་ཁང་མང་པོ་ཅིག་བཙུགས་བཞག་ཡོད་རེད། རེད་པ། རྒན་གསོ་ཁང་དེ་གའི་དེ་ལས་ལྟ་སྐྱོང་བྱེད་དགོས་ཡ་དེ་ད་ནང་སྲིད་ལས་ཁུངས་ཀྱིས་གང་ཐུབ་ཐུབ་ཅིག་ཞུ་བསྡད་ཡོད། རྒན་འཁོགས་ཚོ་བཞུགས་ས་དེ་ཡིན་པ་ཡིན་ནའི་ད་ང་ཚོ་གཞུང་མང་བཟོ་བཅོས་རྒྱག་དགོས་ཡ་དང་གསར་པ་རྒྱག་དགོས་ཡ་ཚོ་ཡིན་ན་གསང་སྤྱོད་མཉམ་དུ་ཡོད་པ་འདུག་བཞིན་རྒྱབ། ཨ་ནི་ད་གིན་རྒན་འཁོགས་ཁ་ཤས་ཨ་མ་ལགས་གཅིག་གིས་ཁ་ཆེན་ཨ་མ་ལགས་འཁྲུག་དྲགས་ནས་མ་རེད་པ། རྐུབ་རུས་ཁོག་ཆག་སོང་ཡིན་པ། དེ་བཞིན་ད་རྒན་འཁོགས་ཆགས་དུས་ཙམ་པ་སོ་སོ་ངོས་འཛིན་དགོས་རེད། སོ་སོའི་གཟུགས་པོའི་གི་གནས་བབ་དེ་ག་འདྲས་ཤིག་འདུག་དེ་ཧ་གོ་བ་བྱས་བྱས། ཨ་ནི་ཁ་བསྒྱུར་བེད་སྤྱོད་བཏང་དགོས་བྱུང་ནས་བཏང་དགོས་རེད་མ་གཏོགས་ཅིག་གིས་ལོ་ཡར་རྒས་གཟུགས་པོ་ཞེ་དྲག་མ་འཇོན། སེམས་ཁོ་ད་དུང་གཞོན་གཞོན་བསྡད། ཨ་ནི་ཅིག་འཇོན་གི་ཡོད་བསམ་བྱས་ཕར་ཚུར་འགྲོ། ཨ་ནི་རིལ། རེད་པ། རིལ་བྱས་ཨ་ནི་རུས་ཁོག་ཆག་སོང་། ད་འདི་དཀའ་ངལ་ཆེ་ཤོས་རེད། ལོ་ཡར་སླེབས་དུས་ཙམ་པ་ལ་རུས་ཁོག་སོབ་བྱས་ཨ་ནི་ཚུར་གསོ་ཡ་དེ་ཁག་པོ་ཞེ་པོ་ཆགས་ཀྱི་འདུག་བ། ཨ་ནི་འདི་ནད་གསོ་ཡ་ལ་དུས་ཚོད་ཡུན་རིང་པོ་ཞེ་པོ་ཅིག་འགོར་གྱི་འདུག་ཨ་ནི་སོ་སོའི་འགུལ་སྐྱོད་རྒྱག་ཡ་མེད་པ་བྱས། ཨ་ནི་གཡས་གཡོན་ཚོ་ལ་རླུང་ཏོག་ཙམ་ཏོག་ཙམ་ཏོག་ཙམ་བྱས། ཁ་ཤས་ཡང་ལོ་ཡར་རྒས་དུས་ཙམ་པ་ལ་ཡ་ལྷོད་པོ་བྱས་བསྡད་ཤེས་ཀྱི་མི་འདུག་བ། ད་སོ་སོ་ལོ་ཡར་སླེབས་བསྡད་ཡོད། ད་རྒས་ཡོལ་རང་ཡིན་བསམ་སྟེ་ལྷོད་ལྷོད་བསྡད་མ་ཤེས་བྱས། ཡང་གཡས་གཡོན་དུ་ཕྲུ་གུ་ཚོ་ག་རེ་བྱེད་ཀྱི་འདུག་དེ་བལྟས་བྱས། སོ་སོའི་འཇོན་པོ་མར་བལྟས། ཡང་ནང་མི་ཚོ་ལ་བཀའ་བཀྱོན་རེ་བཏང་བྱས། ཨ་ནི་ནང་མིའི་ཁོར་ཡུག་ཚང་མ་ལོ་འཁྲུག་པོ་ཞེ་པོ་བཟོས་བཞག་གི་འདུག་ཁ་ཤས་ཀྱིས། ད་འདི་འདྲའི་མ་དགོས་བྱས། ལོ་ཡར་སླེབས་ཚར་བ་རེད། ད་སོ་སོའི་མི་ཚེ་ནང་བྱེད་དགོས་ཡ་ཚང་མ་བྱས་ཚར་བ་རེད། ཨ་ནི་ད་ལྷོད་ལྷོད་བྱས་ནས་བཞུགས་བྱས་གནང་དགོས་རེད་མ་གཏོགས། ད་དུང་གཡས་གཡོན་དུ་ཚང་མ་ལོག་ལ་སེམས་ཁྲལ་བྱེད་ཀྱི་བསྡད་ན། ཨ་ནི་གཟུགས་པོས་མ་འཇོན་པ་བྱས། སེམས་ཀྱིས་སེམས་ཁྲལ་བྱས། ཨ་ནི་དེ་བ་ལ་ཡ་ཕར་ཚུར་འགྲོ་དུས་རླུང་ཚུར་ཚུར་འགྲོ། ཨ་ནི་རིལ། ཨ་ནི་བརྡབ། ཨ་ནི་སྐྱོན་ཤོར། ཨ་ནི་སོ་སོ་ལ་སྐྱོན་མང་ང་ཆགས་ཀྱི་རེད་མ་གཏོགས་ཅིག་གཞན་པ་གནོད་སྐྱེལ་ཞེ་དྲག་བཞག་ཡོད་ཡོང་གི་མ་རེད། ད་མ་སྐྱིད་པ་ཚོ་བཟོ་གི་རེད་བ། གཡས་གཡོན་ཚང་མ་ལོག་འོ་འདི་འདྲའི་མ་དགོས་བྱས་བྱས། རྒན་པ་ཚོས་ད་ལྟ་བར་དུ་སྐུ་ལས་བསྐྱོན་པ་དེ་གའི་དེ་ལ་ཡ་དངོས་གནས་རྗེས་སུ་ཡི་རང་ཞུ་གི་ཡོད། ཨ་ནི་རྒན་གསོ་ཁང་ཡོད་ས་དེ་གའི་ཚང་མ་ལོག་རྒན་གསོ་ཁང་རེ་རེ་རེ་ཐུག་པ་འགྲོ་གི་ཡོད། ཨ་ནི་དེ་གཞིས་ཆགས་ཆེ་ཁག་དེ་ཚོ་ཡིན་པ་ཡིན་ན་གྲོང་སྡེ་རེ་རེ་རེ་བྱས་ནས་མར་བཅར་གི་ཡོད། གྲོང་སྡེ་མར་བཅར་བའི་སྐབས་ལ་ཨ་ནི་རྒན་འཁོགས་ཚོ་མཇལ་ཐུབ་ཀྱི་འདུག་དེ་མ་གཏོགས་རྒན་འཁོགས་ཚོ་ཨ་ནི་ཅིག་ཚོགས་འདུ་ལ་ཡ་ཅིག་ཐག་རིང་པོ་ཕེབས་དགོས་བྱུང་ན་དཀའ་ངལ་འདུག་ག་དེ་ཡིན་དུས་ད་རིང་རྣམ་པ་ཚོ་མང་པོ་ཅིག་མཇལ་དགོས་བྱུང་སོང་། དེ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། འོ་དེ་འདྲ་རེད་ད། ང་ཚོ་དེ་བཀའ་ཤག་སྐབས་16་པའི་ངོས་ནས་ཆབ་སྲིད་ཀྱི་བོད་རྒྱ་འབྲེལ་མོལ་ཟེར་ནའི་རེད། ད་བོད་རྒྱའི་དཀའ་རྙོག་སེལ་ཡ་ཟེར་ནའི་རེད། བཅའ་ཁྲིམས་ནང་གསལ་བསྡད་པའི་ཚིག་འདི་བོད་དོན་བདེན་མཐའ་གསལ་ཐབས་ཟེར་ཡ་དེ་རེད། འདིའི་སྐོར་དེ་2021་ལ་ང་དེ་སླེབས་པའི་སྐབས་ལ་ང་ཚོའི་ཐབས་ཇུས་གསར་པ་འདི་ཟིན་ཚར་ཞིག་རེད། ད་ལྟ་འདིའི་ཕྱི་ཟླ་12་སླེབས་པ་རེད། ཕྱི་ཟླ་11་ནང་ལ་ང་དེ་དུས་ཙམ་པ་ཨི་ཊ་ལི་དང་སུའུ་ཙི་ལན་ཕྱིན་པ་རེད། སྐབས་དེ་དུས་ནས་བྱས་བྱས་ཨ་ནི་ང་ཚོ་ཐབས་ཇུས་གསར་པ་དེ་ཟིན་བྱས། རྩ་བའི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་དབུ་མའི་ལམ་གྱི་སྲིད་བྱུས་རེད། རེད་བ། འདིར་འགྱུར་བ་གང་ཡང་ཡོད་མ་རེད། འདི་ང་ཚོ་ཤར་བསྐྱོད་བྱས་ལ་ཡ་དམ་བཅའ་བརྟན་པོ་རེད། འདི་རྒྱལ་བ་རིན་པོ་ཆེ་གི་དགོངས་པ་རེད། གྲོས་འགོ་བཏོན་གནང་བ་རེད། མི་མང་མང་ཞིག་གི་རྒྱབ་སྐྱོར་ཡོད་པ་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་གཏན་ལ་ཕབ་བཞག་པའི་གི་སྲིད་བྱུས་ཆགས་བསྡད་ཀྱི་ཡོད་རེད། དེ་ལ་གལ་སྲིད་མ་འོངས་པར་འགྱུར་བ་གཏང་དགོས་ཀྱི་ཡོད་པ་ཡིན་ན། ཁོ་མང་མོས་འོས་བསྡུ་གི་ལས་རིམ་ཅིག་གི་བརྒྱུད་ནས་འགྱུར་བ་གཏང་དགོས་ཀྱི་རེད་མ་གཏོགས་ཅིག་གིས་སྲིད་སྐྱོང་སུ་སླེབས་ཀྱི་ཡོད་པ་ཡིན་ནའི་ང་སྲིད་སྐྱོང་ཡིན་ཞེས་འགྱུར་བ་གཏང་ཆོག་ཆོག་ཡོད་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་པ་ཡིན་ནའི་བཅའ་ཁྲིམས་ཀྱི་ཨ་ནི་ནང་ཆ་རྐྱེན་བསྐྲུན་བཞག་པའི་དགོངས་དོན་བྱས་ནས་འགྲོ་ཡ་རེད་མ་གཏོགས་ཅིག་གིས་ང་ཚོ་སྤྱི་འཐུས་ཡིན་ཞེས་བྱས་འགྱུར་བ་གཏང་ཆོག་ཆོག་ཡོད་མ་རེད། དེ་ཡིན་དུས་ཨ་ནི་ད་ལྟ་བོད་མི་བཀའ་ཤག་སྐབས་17་པའི་ངོས་ནས་ཡིན་པ་ཡིན་ནའི། དབུ་མའི་ལམ་ལ་ཨ་ནི་དམ་བཅའ་བརྟན་པོ་རེད། ཤར་བསྐྱོད་བྱེད་ཡ་རེད། ད་ཡིན་ནའི་བཀའ་ཤག་རེ་རེ་རེ་སླེབས་པའི་སྐབས་ལ་ཨ་ནི་སྲིད་བྱུས་འཛིན་སྟངས་ལ་ཁྱད་པར་ཅིག་ཐབས་ཇུས་འཛིན་སྟངས་ལ་ཁྱད་པར་ཞིག་འགྲོ་གི་རེད། སྲིད་བྱུས་ཟེར་ཡ་དེ་སྤྱི་ཡོངས་ཀྱི་སྲིད་བྱུས་བྱས། ཐབས་ཇུས་དེ་ཚོ་ཨ་ནི་དེ་ནས་མར་ལས་ཀ་བྱེད་སྟངས། སྲིད་བྱུས་འདི་འགྲུབ་ཡ་ལ་ཨ་ནི་ལས་ཀ་ག་འདྲ་བྱེད་དགོས་རེད་ཟེར་ཡ་དེ་ཚོའི་ཐབས་ཤེས་ག་རེ་བསྟེན་དགོས་རེད་ཟེར་དེ་ཚོ་དྲན་ག་དེ། བཀའ་ཤག་སྐབས་16་པའི་གི་ད་བསམ་བློ་ཞིག་བཏང་ནས། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་ཡིན་པ་གང་ཞིག་ལ་ དབུ་མ་ཟེར་ནས་བཤད་ཡོང་དུས་ཨ་ནི་ང་ཚོ་དཀྱིལ་གྱི་སྐད་བཤད་ཀྱི་ཡོད་རེད་པ། དབུ་མ་ཟེར་ནང་པའི་ཆོས་ཀྱི་ལྟ་གྲུབ་ཀྱི་ཐོག་ནས་ཡོང་གི་ཡོད་རེད། དེ་ཙང་དབུ་མ་བཤད་ཡོང་དུས་མཐའ་ཡོད་པ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གི་མཐའ་མེད་པའི་གི་དབུ་མ་ཡོང་ཡ་ཡོད་མ་རེད། རེད་བ། ད་མཐའ་དབྱེ་བ་ཕྱེ་དགོས་ན་མཐའ་མང་པོ་ཡོད་རེད། མཐའ་མང་པོ་འགྲེལ་བཤད་རྒྱབ་ཡ་ཡོད་རེད། སློབ་དཔོན་ཟམ་གདོང་རིན་པོ་ཆེས་བཀའ་བློན་ཁྲི་པ་གནང་པའི་སྐབས་ལ་དབུ་མ་ལ་མཐའ་བརྒྱད་ཀྱི་འགྲེལ་བཤད་སྐྱོན་པ་དེ་འདྲ་ཡོད་རེད། ད་ཡིན་ནའི་མཐའ་བརྒྱད་ཀྱི་འགྲེལ་བཤད་མང་པོ་རྒྱབ་ཡོང་དུས་ཁོ་གནད་དོན་མང་པོ་ཅིག་དང་འབྲེལ་བ་ཐོག་ནས་ཡོང་གི་ཡོད་རེད། དཔེར་ན་ཁོར་ཡུག་སྐོར་ལ་ཡིན་ནའི་རེད། ཤེས་ཡོན་སྐོར་ལ་ཡིན་ནའི་རེད། སྤྱི་ཚོགས་སྐོར་ལ་ཡིན་ནའི་རེད། དཔལ་འབྱོར་སྐོར་ལ་ཡིན་ནའི་རེད། དེ་ཚོ་ལ་མཐའ་བགྲང་ཡ་ཡོད་རེད་པ། ཡིན་ནའི་ད་ལྟ་ང་ཚོ་དེ་བཙན་བྱོལ་དུ་སླེབས་པ་དེ་ཆབ་སྲིད་ཀྱི་གནད་འགག་ཅིག་ཐོག་ནས་སླེབས་ཡོང་དུས་ཙམ་པ་ད་མཐའ་གཉིས་རང་འགྲེལ་བཤད་རྒྱབ་བཞག་པ་ཡིན་ན། གོ་བདེ་ཡ་མེད་འགྲོ་བསམ། རྒྱལ་སྤྱིའི་སྤྱི་ཚོགས་ལ་ཡིན་པ་ཡིན་ནའི་རེད། བོད་པའི་སྤྱི་ཚོགས་ལ་ཡིན་པ་ཡིན་ནའི་རེད། གང་ལྟར་མཐའ་གཅིག་འདི་ཨ་ནི་ང་ཚོ་ད་ལྟའི་གི་བོད་དང་། རྒྱ་ནག་གི་བཙན་གནོན་གྱི་འོག་ལ་ལྷག་བསྡད་པའི་གི་བོད་དེ་གཅིག་བྱས། མཐའ་གཞན་པ་དེ་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པའི་གི་མཐའ་འདི་གཉིས་ཀྱི་དབུ་མ་འདི་ད་ལྟ་ང་ཚོ་དབུ་མའི་ལམ་ཟེར་འདིའི་འོག་ནས་ཨ་ནི་རང་སྐྱོང་གི་གནས་བབ་ག་འདྲ་ཞིག་ཡོང་ཐུབ་ཀྱི་ཡོད་མེད། རང་སྐྱོང་ཟེར་ཡ་དེ་ཡང་རྡོ་ལ་རི་མོ་བརྐོས་བཞག་པ་ནང་བཞིན་མ་རེད། རེད་བ། དེ་དབུས་གཞུང་དང་ས་གནས་སྲིད་གཞུང་གི་བར་ལ་ཡ་དབང་ཆ་བགོ་བཤའ་རྒྱག་ཡ་དང་དེ་འདྲའི་གནས་སྟངས་རེད། འཛམ་བུ་གླིང་འདི་ནང་ལ་རང་སྐྱོང་གི་གནས་བབ་མང་པོ་ཡོད་རེད། ཡིན་ནའི་རང་སྐྱོང་གི་གནས་བབ་ཚང་མ་ལོ་གཅིག་འདི་དང་འདི་གཉིས་གཉིས་གཅིག་པ་གཅིག་རྐྱང་རེད་ཟེར་ཡ་དེ་ཡོད་མ་རེད། གཅིག་པ་གཅིག་རྐྱང་ཅི་ཡོད། ང་ཚོ་ད་ལྟ་ཕོ་ཊོ་ཀོ་པི་ལབ་ཀྱི་འདུག་བ། ཛི་རོག་སི་ཀོ་པི་བརྒྱབ་པ་ནང་བཞིན་བྱས་ནས་རང་སྐྱོང་གི་གནས་བབ་གཅིག་པ་གཅིག་རྐྱང་ཟེར་མཁན་དེ་ཅི་ཡང་ཡོད་མ་རེད། མི་འདྲ་མི་འདྲ་རེད། རྒྱལ་སྤྱིའི་གི་ཁྲིམས་ནང་ལ་ཡང་རང་སྐྱོང་ཟེར་དེ་གི་འགྲེལ་བཤད་དེ་ཚོ་ཚང་མ་ལོག་གི་གཅིག་གྱུར་གྱི་ངོས་ལེན་ཡོད་པའི་གི་ཁྲིམས་ཡོད་མ་རེད། ཡིན་ནའི་རང་ཐག་རང་གཅོད་ཟེར་དེ་ཡོད་རེད། འདུག་བཞིན་རེད། དེ་ཡིན་དུས་ད་ད་ལྟ་ང་ཚོའི་ཐབས་ཇུས་འདིའི་འོག་ནས་ད་རྒྱལ་ཁབ་ཚོ་ལ་ཡང་ཕར་ཚུར་ཕྱིན་འགྲེལ་བཤད་རྒྱག་པའི་སྐབས་དེ་ཨ་ནི་ང་ཚོ་བོད་གཅིག་པུ་སྐོར་ལ་བཤད་ཀྱི་ཡོད་མ་རེད་ད། དེང་སང་དུས་ཚོད་རྦད་འགྱུར་བ་ཤུགས་ཆེན་པོ་ཕྱིན་ཚར་རེད། རྒྱལ་སྤྱིའི་གི་ཆབ་སྲིད་ང་ཚོ་བཤད་ཐུབ་དགོས་ཀྱི་ཡོད་རེད། རེད་བ། ས་ཁུལ་གྱི་ཆབ་སྲིད་ང་ཚོ་བཤད་ཐུབ་དགོས་ཀྱི་ཡོད་རེད། ཨ་ནི་རྒྱ་ནག་ནང་ལོགས་གནས་ཚུལ་ང་ཚོ་བཤད་ཐུབ་དགོས་ཀྱི་ཡོད་རེད། བོད་ནང་ལ་ག་རེ་འགྲོ་བསྡད་ཀྱི་ཡོད་པ་དེ་ཚོ་ང་ཚོ་བཤད་ཐུབ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ད་བོད་གཅིག་པུ་བཤད་པ་ཡིན་ན་ཨ་ནི་ཕར་ཕྱོགས་ཉན་མཁན་ཚོ་ཡིན་པ་ཡིན་ནའི་ཏོག་ཙམ་གུ་དོག་པོ་འདྲ་པོ་ཅིག་ལྟ་གི་འདུག་བ། རྒྱ་ཆེ་ས་ནས་བྱས་ནས་བཤད་ཐུབ་པ་ཡིན་ན་ཨ་ནི་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་གནས་བབ་ཀྱིས་ཨ་ནི་བོད་ཀྱི་གནད་དོན་སྒང་ལ་ཡང་ཤུགས་རྐྱེན་ག་འདྲ་ཐེབས་ཀྱི་ཡོད་མེད་དང་དེ་ཚོའི་གནས་སྟངས་དེ་རེད། དེ་ཡིན་དུས། རྒྱ་ཆེ་ས་ནས་གནས་ཚུལ་ཤེས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་མི་ལ་ཕར་བཤད་པ་ལ་དང་པོ་སོ་སོ་ཤེས་དགོས་འདུག་ག་དེ་ཡིན་དུས་ཉི་མ་རྟག་པར་རེ་ཞིག་ང་ཚོ་གནས་ཚུལ་མང་པོ་ཀློག་བསྡད་ཀྱི་ཡོད་རེད། གནས་ཚུལ་མང་པོ་ལྟ་གི་ཡོད་རེད། གནས་ཚུལ་མང་པོ་དཔྱད་པ་བྱེད་ཀྱི་ཡོད་རེད། དཔྱད་པ་བྱས་བྱས་ད་ཡོ་རོབ་ལ་ཕར་ཕྱིན་པ་ཡིན་ནའི་ང་ཚོ་ཡོ་རོབ་ཆབ་སྲིད་པ་ལ་ཡོ་རོབ་ཀྱི་ཆབ་སྲིད་ཕར་བཤད་ཡ་ཡོད་རེད། ཨ་མི་རི་ཀའི་ཆབ་སྲིད་པ་ལ་ཆབ་སྲིད་ཕར་བཤད་ཡ་ཡོད་རེད། རེད་བ། ཨེ་ཤི་ཡའི་ནང་ལོགས་ལ་ཡིན་ནའི་ལུང་པ་ག་པར་ཕྱིན་པ་ཡིན་ནའི་ད་ག་ད་ང་ཚོ་ཞུམ་མི་དགོས་ཡ་ཅིག་རེད་བ། བཙན་བྱོལ་སྤྱི་ཚོགས་ཅིག་ཡིན་པ་ཡིན་ནའི་གནད་དོན་འཛམ་བུ་གླིང་གི་གནད་དོན་བལྟས་བྱས་ཨ་ནི་ང་ཚོ་ཁྱད་པར་ག་འདྲ་ཞིག་འགྲོ་གི་འདུག་འདིའི་སྒང་ལ་གོམ་པ་རྒྱབ་ཐུབ་ཡ་གི་གནས་སྟངས་ཅིག་ང་ཚོ་ཡོད་རེད། རེད་བ། དེ་ག་ཞིག་གི་ཡོད་ཡ་དེ་ཡང་རྒྱལ་བ་རིན་པོ་ཆེ་དང་གནས་ཡུལ་གཞུང་དང་དེ་ཚང་མ་ལོག་བཀའ་དྲིན་ལ་བརྟེན་ནས་བྱུང་བསྡད་ཡོད་རེད། དེ་ཡིན་དུས་ད། གང་ལྟར་བོད་རྒྱའི་དཀའ་རྙོག་སེལ་ཡ་ཟེར་དང་བོད་དོན་བདེན་མཐའ་གསལ་ཡ་ཟེར་དུས་ཙམ་པ་ང་ཚོ་ག་དུས་ནས་དངོས་ཡོད་གནས་ཚུལ་འདི་མཁྱེན་པ་བྱ་དགོས་རེད་ཟེར་ངས་ཞུ་བསྡད་ཀྱི་ཡོད། གང་ལྟར་བོད་རྒྱའི་དཀའ་རྙོག་འདི་དབུ་མའི་ལམ་གྱི་ཐོག་ནས་འཚེ་བ་མེད་པའི་ཐོག་ནས་གཉིས་ཕན་གྱི་ལམ་ཅིག་སྟོན་དགོས་ཀྱི་ཡོད་པ་ཡིན་ན། ད་དེ་རྒྱ་ནག་མཉམ་དུ་སྐད་ཆ་མ་བཤད་ང་ཚོ་འགྲོ་ས་ཡོད་མ་རེད་ད། ག་ཟེར་ན་བོད་པའི་དོན་དག་འདི་ཡང་རྒྱ་གར་གྱིས་རྒྱ་ནག་ལ་དམག་རྒྱག་གི་མ་རེད། འོ་ད་ནེ་ཊོ་གིས་རྒྱ་ནག་ལ་དམག་རྒྱག་གི་མ་རེད། ང་ཚོ་ང་རང་ཚོ་བོད་པ་ད་དེང་སང་བོད་ནང་ལོགས་ས་ཡ་7ལྷག་ཅིག་ཆགས་བསྡད་ཤག་སྔོན་མ་ང་ཚོ་ས་ཡ་6་6་བཤད་བསྡད་ཀྱི་ཡོད་རེད་པ། ས་ཡ་7ལྷག་ཅིག་ཆགས་བསྡད་ཡོད་རེད། བོད་མི་ས་ཡ་7ཚང་མ་ལོག་པའི་གོ་ལག་ཆ་འདྲ་པོ་ཞིག་འཁྱེར་ཕྱིན་རྗེས། རྒྱ་མི་མཉམ་དུ་དམག་འཐབ་པ་ཡིན་ནའི་ང་ཚོ་ཐོབ་ཡ་ཡོད་མ་རེད་པ། དམག་འཛིང་པ་ཡིན་ནའི་ཐོབ་ཡ་གང་ཡང་ཡོད་མ་རེད། ང་རང་ཚོ་ཚང་མ་ལོག་རྩ་མེད་འགྲོ་ཡའི་ཉེན་ཁ་ཡོད་རེད། རྒྱ་ནག་གཞུང་གིས་སོ་སོའི་གི་མི་རིགས་ཀྱི་སྤུ་གུ་ཚོའི་བསད་ལ་ཡ་ཐེ་ཚོམ་མི་འདུག་ཨ། ཏི་ན་མེན་སི་ཀོའེར་གནམ་བདེ་སྒོ་མོ་ཆེ་ལ་ཡ་89དེ་བྱུང་བའི་སྐབས་ད་ང་ཚོ་བོད་པ་སོ་སོ་བསད་ཡ་ཐེ་ཚོམ་གང་ཡོང་མ་རེད་པ། ད་ད་ལྟ་བོད་ནང་མི་བསད་ཀྱི་ཡོད་མ་རེད། མི་བསད་ཡ་ཉུང་ཉུང་འགྲོ་བཞིན་རེད། ཡིན་ནའི་སྲིད་ཇུས་འདི་གའི་དེ་བོད་མི་རིགས་ངོ་བོ་རྩ་མེད་བཏང་ཡ་ཤ་སྟག་ཅིག་སྒང་འགྲོ་བསྡད་ཀྱི་ཡོད། དེ་ཡིན་དུས། ད་རྒྱ་ནག་མཉམ་དུ་སྐད་ཆ་བཤད་དགོས་ཀྱི་ཡོད་རེད། རྒྱ་ནག་མཉམ་དུ་སྐད་ཆ་མ་བཤད་པའི་གི་ང་ཚོ་དབུ་མའི་ལམ་གྱི་ཐབས་ལམ་ཅིག་སྟོན་ཡ་མེད་པ་དེ་ད་ཤེས་པ་བྱས། ཡིན་ནའི་རེ་བ་དེ་ག་དུས་ནས་རན་པོ་ཅིག་དང་འཚམ་པོ་ཞིག་རྒྱག་དགོས་ཀྱི་རེད། གནས་སྟངས་རྒྱུས་ལོན་བྱས་པའི་ཐོག་ནས་རེ་བ་རན་པོ་དང་འཚམ་པོ་ཞིག་མ་བརྒྱབ་པ་ཡིན་ན་རེ་བ་ཤུགས་ཆེན་པོ་ཞེ་པོ་ཞིག་བརྒྱབ། ཨ་ནི་དཀའ་ལས་བརྒྱབ་དཀའ་ལས་བརྒྱབ་དཀའ་ལས་བརྒྱབ་དོན་དག་མ་འགྲུབ་པའི་སྐབས་དེ་ཨ་ནི་བློ་སྟོབས་ཞུམ་བྱས། ད་དཀའ་ལས་ག་ཚོད་བརྒྱབ་པ་ཡིན་ནའི་གྲུབ་འབྲས་ཐོན་ཡ་མི་འདུག་བསམ་ཡ་གི་བསམ་བློ་དེ་ཡོང་བ་ཡིན་ན། ཨ་ནི་མ་འོངས་པ་ང་ཚོ་ལས་འགུལ་སྤེལ་བའི་སྐབས་ལ་རེད། འཐབ་རྩོད་ཀྱི་ཅིག་ལས་ཀ་བྱེད་པའི་སྐབས་ལ་ཡིན་ནའི་ཉམས་དམའ་བོ་བྱས་ནས་ཉམས་དམའ་བོ་བྱས་ནས་ འགྲོ་དགོས་ཡ་གནས་སྟངས་ཆགས་འགྲོ་ལ། དེ་འདྲས་མ་ཡིན་པ་བྱས་བྱས་ད་ང་ཚོས་འདིའི་སྒང་ལ་ཡང་ཤུགས་རྒྱབ་དགོས་ཡ་དེ་རྒྱབ་དགོས་ཀྱི་ཡོད་རེད། འོ་དེ་འདྲས་བྱས་ནས་ད་རྒྱ་ནག་མཉམ་དུ་སྒོ་རྒྱབ་ཀྱི་འབྲེལ་བ་ཟེར་བ་དེ་ཡོད་རེད་པས། ཟླ་ཉིན་གཞེས་ནིང་ལོ་ནས་བྱས་ནས་ངས་BBC་ལ་ཡང་ལབ་པ་ཡིན། BBC་Hard Talk་གི་སྐད་བཤད་པའི་སྐབས་དེ་ནས་ཁྱེད་ཚོ་སྒོ་རྒྱབ་ཀྱི་འབྲེལ་བ་ཡོད་རེད་ཟེར། འབྲེལ་བ་ཡོད་ཟེར་ལབ་པ་ཡིན། ཡིན་ནའི་འབྲེལ་བ་ཡོད་རེད་དེ་ཁྱེད་ཚོས་རེ་བ་ཡོད་པས་ཟེར་སྐད་ཆ་དྲིས་པ་ཡིན་ན་འབྲེལ་བ་གང་ཡང་མེད། ག་རེ་ཟེར་ན་ད་ལྟའི་སྲིད་འཛིན་ཞི་ཅིན་ཕིང་གི་བྱེད་སྟངས་ལ་བལྟས་པ་ཡིན་ན། བོད་མི་རིགས་ཀྱི་སྐད་ཡིག་ནས་བྱས་ནས་ཆོས་དང་རིག་གཞུང་ཚང་མ་ད་རྩ་མེད་བཏང་ཡག་གི་སྲིད་བྱུས་དེ་ཟིན་བསྡད་ཀྱི་ཡོད་དུས། ཨ་ནི་སྐད་ཆ་བཤད་བྱས་ཅིག་ཉན་ས་རེད་བསམ་བསམ་འདྲ་བོ་ཞིག་ལ་དེ་འདྲའི་རེ་བ་གང་ཡང་མེད། རེ་བ་ཞིག་མེད་ཀི་མེད་ཀི་ཁྱེད་རང་ཚོ་གང་ཞིག་འབྲེལ་བ་བྱེད་ཀྱི་ཡོད་ཞེས་ལབ་པ་ཡིན་ན། དེ་ང་ཚོ་ཕུགས་རྒྱང་རིང་པོའི་བསམ་བློ་བཏང་བྱེད་ཀྱི་ཡོད་མ་གཏོགས་ད་ལྟ་ཁ་ཟུར་གཅིག་པོ་གཅིག་གི་བསམ་བློ་བཏང་མ་རེད། བཙན་བྱོལ་ལ་སླེབས་པ་ནས་བྱས་ནས་ལོ་65་ཕྱིན་པ་རེད། རེད་བ། རྒྱ་ནག་གིས་བོད་ཆབ་མདོ་ལ་ཡང་བཙན་འཛུལ་བྱས་པ་ནས་བྱས་ནས་ལོ་70་ཕྱིན་ཚར་བ་རེད། ཕྱིན་ཚར་བ་རེད་དེ། ད་ལྟ་བར་དུ་བོད་པའི་གནད་དོན་དེ་འཇགས་མ་ཡག་བྱས་ཏེ་ལྷག་བསྡད་ཡོད་རེད་བསམ་པ་རེད། ངའི་རང་ལ་ལྷག་བསྡད་ཡོད་རེད། དེ་ཡིན་དུས་ད་རྒྱ་ནག་མཉམ་དུ་ཅིག་སྒོ་བརྒྱབ་ནས་འབྲེལ་བ་རེ་བྱེད་བསྡད་ཀྱི་ཡོད་རེད་དེ། ད་ལྟ་དམིགས་བསལ་རེ་བ་གང་མེད་ཞེས་ཞུ་བསྡད་ཀྱི་ཡོད། ཨ་ནི་ཁོ་དུས་ཚོད་འདྲ་བོ་ཅིག་དང་རྐྱེན་དང་རྒྱུ་དང་ཚང་མ་ལོ་གཅིག་འཛོམས་པ་ཡིན་ན། ཨ་ནི་ཡང་གོ་སྐབས་ཅིག་བྱུང་བ་ཡིན་ན་ཡང་གོམ་པ་རྒྱབ་ཆོག་ཆོག་བཟོ་འདྲ་ཅིག་གི་གང་ག་ཅིག་གང་ནས་འགྲོ་ཡ་གི་དེ་འདྲ་ཞིག་གང་བསམ་བཏང་བསྡད་ཡོད་ཞེས་གཅིག་དེ་རེད། ད་གཉིས་པ་དེ་རྒྱལ་སྤྱིའི་ནང་ལོགས་ལ་འབྲེལ་བ་བྱེད་ཡ་དེ་རེད། ད་གང་ལྟར་བོད་རྒྱའི་དཀའ་རྙོག་མ་སེལ་གྱི་བར་དུ་ད་འཛམ་བུ་གླིང་ལ་སྙོབ་དགོས་ཀྱི་ཡོད་རེད། འཛམ་བུ་གླིང་ལ་སྙོབ་པའི་སྐབས་ལ་ད་ང་ཚོ་གནད་དོན་འགྲེལ་བཤད་རྒྱབ་པའི་སྐབས་ལ་ད་ང་ཚོ་དེ་ང་ཚོ་དེ་བཀའ་ཤག་གི་ག་རེ་ཟ། མ་འོངས་བོད་ཀྱི་འགན་སྲུང་གི་ཡིག་ཆ་འདི་མི་མང་མཐོང་ཡོད་རེད་པས། ཁྱོད་ཚོ་འཛིན་གྲྭ་འདྲ་བོ་ཚོགས་ཡོད་རེད་པས། འདི་གང་ཞི་ཅིན་ཕིང་གིས་བཤད་བཞག་པ་ནང་བཞིན་ལྟ་དགོས་རེད་ཟེར་ལབ་དགོས་མ་རེད། ད་ཡིན་ནའི་ཨ་ནི་བཀའ་ཤག་གི་བཀའ་ཤག་སྐབས་16་པ་འདི་གི་ཡིག་ཐོག་ནས་ང་ཚོའི་ཆབ་སྲིད་ཀྱི་བསམ་བློ་ག་འདྲ་ཞིག་བཏང་གི་ཡོད། འཛིན་སྐྱོང་གི་བསམ་བློ་ག་འདྲ་ཞིག་བཏང་གི་ཡོད། སྤྱི་ཚོགས་བདེ་དོན་གྱི་བསམ་བློ་ག་འདྲ་ཞིག་བཏང་གི་ཡོད། ཁ་ཕྱོགས་ག་འདྲ་ཞིག་སྒང་འགྲོ་ཡ་ཡིན། དེ་ཚོ་ཚང་མ་ལོ་ཡིག་ཐོག་ནས་མར་བཀོད་བྱས། ཨིན་ཇིའི་ནང་ལ་ཡིན་ན་Securing Tibet's Future་ལབ་ཡོད། བོད་སྐད་ནང་ལ་ཡིན་ན་མ་འོངས་བོད་ཀྱི་འགན་སྲུང་ཟེར་ལབ་བྱས་ཡིག་ཐོག་ནས་ཕབ་བཞག་ཡོད་རེད། ད་ཁྱེད་ཚོ་དོ་སྣང་མ་སྤྲད་ན་ནི་ང་ཚོའི་རྒྱ་མིའི་ཆེད་དུ་ནི་བཟོ་གི་ཡོད་མ་རེད། ད་ང་རང་ཚོ་བོད་པའི་ཆེད་དུ་བཟོ་གི་ཡོད་རེད། མ་གཞི་དེ་ཚོ་ཏོག་ཙམ་ཐུགས་སྣང་གནང་། དེའི་སྒང་ལ་ཡང་འགྲིག་པ་དང་མ་འགྲིག་པ་གི་དགོངས་ཚུལ་དེ་འདྲ་ཡོད་པ་ཡིན་ན་གསུངས་ན་ཡག་པོ་ཡོད་རེད། གསུངས་ན་ཨ་ནི་ང་ཚོ་ཡིན་ནའི་མ་འགྲིག་པ་དེ་འདྲ་རྒྱུ་མཚན་ཡང་དག་ཡོད་ན་ང་ཚོས་བདག་པོ་རྒྱག་གི་རེད། རྒྱུ་མཚན་ཡང་དག་མེད་ན་ང་ཚོས་ཕར་རྒྱུ་མཚན་ཡང་དག་ཕར་འགྲེལ་བཤད་རྒྱག་གི་རེད་བ། འདུག་བྱས་ནས་ད་ང་ཚོ་གཙང་མ་བཟོ་གི་བཟོ་གི་བྱས་ནས་འགྲོ་དགོས་པ་རེད། དེའི་ནང་ལོགས་ལས། ངས་གསལ་པོ་བྱས་ནས་ལབ་ཡོད། ད་ང་ཚོ་དེ་རྒྱ་གར་ནང་བསྡད་བྱས་ལོ་མང་པོ་དེ་ག་ཞིག་ཕྱིན་པ་རེད། ང་ཚོ་འདྲ་པོ་བྱས་ན་བོད་མཐོང་མ་མྱོང་བའི་མི་རེད། ད་ང་ནང་བཞིན་ཁྱེད་ཚོ་འདི་ནང་མང་པོ་ཡོད་རེད་པ། བོད་མཐོང་མ་མྱོང་བའི་མི་རེད། རྒྱ་གར་ནང་ཡུན་རིང་པོ་དེ་ག་བསྡད་དུས་ཙམ་པ་རྒྱ་གར་ང་ཚོའི་སྐོར་ལ་ཤེས་ཀྱི་ཡོད་ཤག་འདྲ་པོ་ཞིག་ང་ཚོ་རྩིས་བསྡད་ཡོད་རེད་པ། ཡིན་ནའི་དོན་ངོ་མའི་ཐོག་ལ་སྐད་ཆ་བཤད་ག་འགྲོ་དུས་ཙམ་པ་ལ་བོད་པའི་སྐོར་ལ་ཤེས་མཁན་དེ་དཔེ་མི་སྲིད་དཀོན་པོ་རེད་འདུག་བ། དཔེ་མི་སྲིད་དཀོན་པོ་རེད། བྱས་ཙང་གཞི་རིམ་གྱི་སྐད་ཆ་ནས་བཤད་དགོས་ཀྱི་རེད། ང་ཚོ་བོད་པ་ཚོ་གིས་བོད་ལ་འགྲེལ་བཤད་ག་འདྲས་རྒྱག་དགོས་ཡོད་རེད་ཟེར་དུས་ཙམ་པ། ང་ཚོ་དེ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སྐུ་ཚེ་ཞབས་པད་བརྟན་ཡག་གི་ཆེད་དུ། སྐུ་ཚེ་བརྟན་ཡག་གི་ཆེད་དུ་ང་ཚོ་སྨོན་ལམ་རྟག་པར་འདོན་གྱི་ཡོད་རེད་པ། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར་ཕྱིན་ནས། དེ་བོད་པ་བོད་པས་ཀྱི་བོད་པ་ལ་ཡ། དཔེར་ན་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་སྐབས་ལ་ཡིན་ནའི་ང་ཚོ་བོད་པ་ཚོ་ལ་གངས་ཅན་པ་ཞེས་ནས་བཀའ་གནང་གི་འདུག་བ། དེ་ཡིན་དུས་བོད་པས་ཀྱི་བོད་ཀྱི་ས་ཆ་འདི་ལ་འགྲེལ་བཤད་ག་འདྲས་རྒྱག་དགོས་ཡོད་རེད་ཟེར་ན། བོད་འདི་ཨ་ནི་གངས་རི་ར་བས་ཀྱི་བསྐོར་བ་གི་ཨ་ནི་ཞིང་ཁམས་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད། ད་ལྷོ་ལ་ཧི་མ་ལ་ཡ་ཡོད་པ། ནུབ་ལ་ཀ་ར་ཀོ་རམ་ཡོད་པ། བྱང་ལ་ཀུན་ལུན་ཡོད་པ། ད་ཤར་ངོས་ལ་གཉན་ཆེན་ཐང་ནག་དང་གཙོས་པའི་གི་ད་ཅིག་རྨ་ཆེན་སྤོམ་ར་དང་གཙོས་པའི་གི་དེ་ནས་མར་རི་མང་པོ་ཞེ་པོ་ཅིག་ད་མདོ་ཁམས་ངོས་ལ་ཡོད་རེད་པ། འོ་དེ་ཅིག་བོད་འདི་གངས་རི་གི་ར་བས་ཀྱི་བསྐོར་བཞག་པ་ནང་བཞིན་ཕྱིན་པ་ཅིག་མི་ལ་ཕར་འགྲེལ་བཤད་རྒྱག་པའི་སྐབས་ལ་གཞི་རིམ་གྱི་གནས་ཚུལ་འདྲ་བོ་ཕྱིན་པ་ཡིན་ནའི། རེད་བ། ཨ་ནི་ཕྱིའི་མིའི་ནུབ་ཕྱོགས་མི་ཚོ་བོད་དེ་ཡང་བོད་དེ་འཛམ་བུ་གླིང་གི་མཐོ་སྒང་ཟེར་ལབ་ནས་Roof of the World་ཟེར་ནས་ལབ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། བོད་ཀྱི་ས་ཆ་དེ་མཐོ་པོ་ཞེ་པོ་ཕྱིན་པ། རེད་བ། སྤྱི་སྙོམས་ཀྱི་བྱས་པ་ཡིན་ན་མི་ཊར་1014་14་ཡར་སླེབས་བསྡད་ཀྱི་ཡོད་པ་དེ་ཚོའི་གི་འགྲེལ་བཤད་དེ་རྒྱབ་ཐུབ་ན། ཨ་ནི་བོད་ཀྱི་གལ་གནད་དེ་སྐོར་ལ་རང་བཞིན་གྱིས་ཧ་གོ་ཡོང་གི་འདུག་བ། དེ་ནང་བཞིན་བྱས་ནས་ཨ་ནི་བོད་འདི་ལ་ཡང་དེང་སང་སྣེ་གསུམ་པ་ཟེར་ནས་རྒྱ་ནག་གི་ཚན་རིག་པ་ཚོས་ལབ་བསྡད་ཀྱི་ཡོད་རེད་བ། སྣེ་གསུམ་པ་ཟེར་ནས་ལབ་དགོས་ཡ་དེ་ལྷོ་སྣེ་དང་བྱང་སྣེ་གཉིས་ཕར་ཕུད་པའི་གི་South Pole་དང་North Pole་གཉིས་ཕར་ཕུད་པའི་གི་འཁྱགས་རོམ་མང་ཤོས་དེ་བོད་ལ་ཆགས་ཀྱི་ཡོད་རེད། དེའི་འཁྱགས་རོམ་དེ་ཚོའི་གི་བཞུར་ནས་ཨ་ནི་ལུང་པ་10་ནང་ལ་ཆུ་འགྲོ་གི་ཡོད་རེད་པ། དེ་བྱས་ནས་ཨེ་ཤེ་ཡ་གི་ཆུ་མཛོད་ཟེར་ནས་མིང་བཏགས་ཀྱི་འདུག་བ་བོད་ལ། ག་རེ་ཟེར་ན་ཨེ་ཤེ་ཡ་གི་ལུང་པ་མང་པོ་གི་ཆུ་ཡོང་གི་ཡོད་རེད། རྒྱ་ནག་ལ་ཕར་ཆ་བཞག་གི་ཡིན་ན་རྨ་ཆུ་དང་འབྲི་ཆུ་འདི་ཚོ་ཨ་མདོ་དང་ཁམས་ཀྱི་ངོས་ནས་ཕར་རྒྱ་ནག་ལ་འགྲོ་གི་ཡོད་རེད། རྨ་ཆུ་དང་འབྲི་ཆུ་མེད་པ་ཡིན་ན་རྒྱ་ནག་ནང་ལོགས་ནས་ཡང་མི་འབོར་ས་ཡ་དུང་ཕྱུར་14་འདི་ག་དེ་འཚོ་ཐུབ་ཡས་ཁོ་རང་ཡོད་མ་རེད། རེད་བ། ད་དེང་སང་འབྲི་ཆུ་སྟོད་ལ་ཡ་ ཆུ་མཛོད་མང་པོ་ཞེ་པོ་ཅིག་བརྒྱབ་བསྡད་ཀྱི་འདུག་དེ་འབྲི་ཆུ་སྟོད་གཅིག་པོ་མ་རེད་ད། རྨ་ཆུ་རྫ་ཆུ། རྒྱལ་མོ་རྔུལ་ཆུ། གཙང་པོ་ཚང་མ་ལོག་ལ་བརྒྱབ་བསྡད་ཀྱི་ཡོད་རྒྱ་ནག་གཞུང་གིས། ག་རེ་ཟེར་ན་རྒྱ་ནག་གི་བྱང་ངོས་དེ་ག་དེ་སྟོབས་ག་ཚོད་རེད་ད་སྐམ་པོ་ཆགས་འགྲོ་གི་ཡོད། ཆུ་མ་འདང་བྱས། དེ་ཡིན་དུས་ད་བོད་ཀྱི་ཆུ་མཛོད་མང་པོ་ཅིག་རྒྱ་ནག་གི་བྱང་ངོས་ལ་དབོར་ཡ་དང་དེ་འདྲའི་གི་ད་ལས་གཞི་མང་པོ་ཞེ་པོ་ཅིག་གི་འོག་ནས་ཨ་ནི་བོད་ནས་ཆུ་འགྲོ་ཡ་དཔེར་ན་རྨ་ཆུ་འདྲ་བོ་ཕྱིན་པ་ཡིན་ན་རྒྱ་ནག་ཁོ་རང་ཚོའི་གི་དཔལ་ཡོན་ཆགས་ས་རེད། Chinese civilization ཆགས་ས་དེ་རེད། བ། ཨ་ནི་འབྲི་ཆུ་འདྲ་བོ་ཕྱིན་པ་ཡིན་ན་ད་རྒྱ་ནག་སྨད་ཀྱི་ལྷོ་ཕྱོགས་ངོས་ཀྱི་ད་མིའི་གི་འཚོ་བ་རྟེན་གཞི་ཡོད་དང་མེད་དང་ཆགས་ཀྱི་ཡོད་རེད། དེའི་བོད་ནང་ལོགས་ཁོར་ཡུག་དེ་ལ་བདག་པོ་ཡག་པོ་མ་བརྒྱབ་པ་ཡིན་ན། ཆུ་མཛོད་ཚོ་མང་པོ་བརྒྱབ་བྱས་པ་ཡིན་ན། ཁོ་རང་ཚོ་ལ་མ་འོངས་པར་གནོད་ཡག་ཆགས་ཀྱི་ཡོད་རེད། རྒྱ་ནག་མི་མང་རང་ལ་ཡང་གནོད་ཡག་གི་རྒྱུ་ཆགས་ཀྱི་ཡོད་རེད། དེ་ཚོའི་བསམ་བློ་བཏང་དགོས་ཡག་རེད། དེ་ནང་བཞིན་བྱས་ནས་ད་རྒྱལ་མོ་རྔུལ་ཆུ་འདྲ་བོ་བྱས་ན་མེ་ཀོང་ཟེར་ལབ་ཀྱི་ཡོད། མེ་ཀོང་དེ་ཡིན་ན་ལུང་པ་ལྔ་ཙམ་ནང་འགྲོ་གི་ཡོད་རེད། ཁམས་ནས་མར་ཕྱིན་བྱས་ཨ་ནི་ཕར་ལ་ཨོས། འབར་མ། ཀམ་བོ་ཌི་ཡ། ཨ་ནི་ཐའི་ལེན། ཝེ་ཏི་ནམ། ལུང་པ་ལྔ་ནང་ལོགས་ལྷོ་ཨེ་ཤེ་ཡ་གི་ལུང་པ་ལྔ་ནང་ལོགས་ལ་རིང་གི་རྒྱུག་ཆུ་འགྲོ་གི་ཡོད་རེད། དེ་ནང་བཞིན་གྱི་ཨི་ར་ཝ་ཏི་དང་ཨ་ནི་སལ་པིན་ཟེར་ཡ་འདི་འབར་མ་ནང་ལ་འགྲོ་གི་ཡོད་རེད། གཙང་པོ་དེ་བོད་ནས་ཚུར་ཡོང་བྱས་བོད་ད་ག་ནས་པད་མ་བཀོད་ནས་བྱས་ནས་མར་ཨ་ནི་ད་ཨ་རུ་ན་ཅལ་ནས་བྱས་ནས་མར་ཨ་སམ་ནས་བྱས་ནས་བང་ལ་དེ་ཤི་ནང་འགྲོ་གི་ཡོད་རེད་བ། ད་ཉིན་གཞེས་ནིང་ལོ་རེད། ད་ད་ཉིན་ད་ཉིན་རེད། གཞེས་ནིང་ལོ་ཡིན་པ་ཡོད་རེད། ཅིག་ལ་ཕ་གིར་ཨ་རུ་ན་ཅལ་ཕྱིན་པ་ཡིན། ཨ་ནི་ཨ་རུ་ན་ཅལ་ཆིབ་མི་ནི་སི་ཊར་བཀའ་དྲིན་ཆེ་དྲགས་ནས་ཁོང་ང་ཚོ་ལ་ཡ་མངའ་སྡེའི་སྐུ་མགྲོན་འདྲ་བོ་ངོ་བྱས་བྱས་ཨ་ནི་ང་ཚོ་ཕར་ཚུར་འགྲོ་སྐྱོད་དེ་ཁག་པོ་ཡོད་དུས་ཨ་ནི་ཧེ་ལི་ཀོབ་ཊར་བཏང་གི་ཡོད་རེད། ང་ཚོ་མེའོ་གཞིས་ཆགས་ནས་བྱས་ནས་ཀྲུ་རིང་གཞིས་ཆགས་ལ་ཡར་ཕྱིན་པའི་སྐབས་དེ་ཧེ་ལི་ཀོབ་ཊར་དེ་གཙང་པོ་རང་སྒང་ཁྲིད་འགྲོ་གི་འདུག་ཁོང་ཚོའི་ཁ་ལོ་བ་ཁོ་རང་ག་པའི་ལོཊ་ཁོ་རང་གིས་ལབ་ཀྱི་འདུག་ད་རིང་ང་ཚོ་གཙང་པོ་རང་སྒང་འགྲོ་ཡ་ཡིན་ད་ཟེར་བྱས། ཨ་ནི་གཙང་པོ་བོད་ནས་མར་ཡོང་དེ་དངོས་གནས་བྱས་ན་གཙང་མ་ཞེ་པོ་ཅིག་དགོས་ཀྱི་ཡོད་རེད་པ། བོད་ནས་མར་ཆར་དུས་ནི་མ་རེད། ཆར་དུས་ཡིན་ན་ནི་ཁག་ཡོད་མ་རེད། ཡང་ཁོ་དེ་ཕྱིན་ཆུ་བཙོག་པོ་ཡོང་གི་རེད་པ། ཆར་དུས་མིན་པའི་དུས་ཚོད་ཅིག་ལ་བོད་ནས་མར་གཙང་པོ་ཡོང་བསྡད་ཡ་དེ་ཆུ་རྙོག་པོ་ཞེ་པོ་ཅིག་ང་ཚོ་ཇག་གི་དོགས་ཟོན་བྱས། ཨ་ནི་དེའི་རི་སྲིབ་ནས་མར་ཡོང་བསྡད་མཁན་གྱི་ཆུ་ཆུང་བ་ཚོ་གཙང་པོ་ནང་མར་མཐུད་བསྡད་མཁན་ཚོ་གཙང་མ་ཞེ་པོ་ཅིག་འདུག་བྱས། ཨ་ནི་ཡུལ་མི་ཚོས་བཤད་དུས་ཙམ་པ་དེ་ཉེ་ཆར་གྱི་གནས་ཚུལ་གཅིག་པོ་མ་རེད། ནི་ལོ་མང་པོ་སྔོན་ནས་2018ནས་བྱས་འདི་འདྲ་ཡོང་བསྡད་ཀྱི་འདུག་ཞེས་ལབ་དུས་དེ་ལབ་དུས་ད་2018ནས་བྱས་ནས་གཙང་པོའི་སྒང་ལ་རྒྱ་ནག་གཞུང་གིས་ལས་གཞི་ཆེན་པོ་ཞེ་པོ་ཅིག་སྤེལ་གྱི་ཡོད་དེ་གསལ་པོ་རེད་བ། ད་ལྟ་ཡིན་ནའི་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་པ་གསལ་པོ་རེད། ད་ལས་གཞི་འདིའི་སྐོར་ལ་ཡང་དེང་སང་གནས་ཚུལ་ཇེ་གསལ་ཇེ་གསལ་ཇེ་གསལ་འགྲོ་དུས་ཙམ་པ་ད་དེ་ལ་ཡང་ད་ལྟ་ཆུ་མཛོད་བརྒྱབ་ཡ་དེ་འཛམ་བུ་གླིང་ནང་ལ་ཆུ་མཛོད་ཆེ་ཤོས་དེ་རྒྱ་ནག་ལ་ཡོད་རེད། Three Gorges Dam ཟེར་ཡ་དེ། ད་འདིའི་གི་ལྡབ་གཉིས་ཀྱི་ཆེར་ཆུ་མཛོད་ཅིག་བརྒྱབ་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ད་མདུན་ནས་ཆུ་ག་ཚོད་བཀག་དགོས་རེད། ཆུ་ག་ཚོད་བཀག་པའི་ཉེར་ལེན་ལ་བརྟེན་ནས་གྲོང་གསེབ་དང་གྲོང་རྡལ་དང་དགོན་པ་དང་ཨ་ནི་རྩི་ཤིང་དང་སེམས་ཅན་བོད་ནང་ལོགས་ལ་མ་གཏོགས་མེད་བསྡད་པའི་གི་དེ་ཚོ་ཆ་ཚང་དེ་འདྲ་ད་གནས་མ་གནས་ཀྱི་ཆག་འཇིག་གི་ཉེན་ཚབས་ཆེན་པོ་ཞེ་པོ་ཆགས་བསྡད་ཡོད། ཨ་ནི་ཧི་མ་ལ་ཡ་ཟེར་ཡ་དེ་ཁོ་ས་ཡོམ་དང་དེ་འདྲའི་རྒྱབ་ས་ལུང་པ་རེད། ག་རེ་ཟེར་ན་ད་དུང་ཡིན་ནའི་ཧི་མ་ལ་ཡ་ཆེར་འགྲོ་གི་ཡོད་ཟེར་ལབ་བསྡད་ཀྱི་ཡོད་ཟེར། མཐོ་རུ་འགྲོ་གི་ཡོད་ཟེར་ནས། ག་རེ་ཟེར་ན་རྒྱ་གར་གྱི་ས་དེ་དང་ཡུ་རེ་ཤི་ཡན་ཟེར་ནས་ད་ཡུ་རོབ་དང་ཨེ་ཤི་ཡ་གི་ས་དེ་གཉིས་ད་དུང་མུ་ས་འོག་ནས་འདུག་ཕྱིར་འཁྲུག་བྱས་ཡར་ཡར་ཡར་སྐྱེ་གི་ཡོད་ཟེར་གྱི་ཡོད་རེད་བ། བོད་ས་ཐག་པོ་ཆགས་དགོས་ཡའི་རྒྱུ་མཚན་དེ་དེ་འདྲ་ཡིན་ཟེར་ནས་ཟེར་གྱི་ཡོད་དུས་ཙམ་པ་ལ་ཨ་ནི་དེ་ཚོ་དྲན་ན་དེ་གལ་སྲིད། ཡིན་ན་ཡང་ས་ཡོམ་ཤུགས་ཆེན་པོ་ཞེ་པོ་ཞིག་བརྒྱབ་བྱས་ཆུ་མཛོད་ཆེན་པོ་དེ་འདྲ་ཅིག་འཐོར་བ་ཡིན་ན། ད་ཨ་རུ་ན་ཅལ་དང་ཨ་སམ་དང་བང་ལ་དེཤ་ག་རེ་བྱས་འགྲོ་གི་རེད། ཚང་མ་ཆུས་ཁྱེར་འགྲོ་གི་རེད། ཉེན་ཁ་ཆེན་པོ་ཞེ་པོ་རེད་དེ་ཚོ་ང་དེ། དེ་ཚོ་རྒྱ་གར་གྱིས་དོ་སྣང་ཆེན་པོ་བྱེད་དགོས་ཡ། ད་དེང་སང་རྒྱ་གར་ནང་དོ་སྣང་ཞིག་སླེབས་བསྡད་ཀྱི་འདུག་སྔོན་མ་ནས་ང་ཚོ་བཤད་བསྡད་ཀྱི་ཡོད་རེད་དེ། ཡིན་ནའི་དེ་ག་དོ་སྣང་བྱེད་ཀྱི་མི་འདུག་ཨ། འོ་དེ་རེད། དེ་ནས་ཨ་ནི་ཀར་ན་ལི་ཟེར་ཡ་དེ་བོད་ནས་ཡོང་གི་ཡོད་རེད། ནེ་པཱལ་ནས་མར་ཡོང་བྱས་རྒྱ་གར་ནང་ཡོང་གི་ཡོད་རེད། ཨ་ནི་ཕར་ནུབ་ངོས་ནས་བྱས་པ་ཡིན་ན། ད་གཙང་པོ་རེད་བ། ད་ཁྱེད་རང་ཚོ་འཛིན་གྲྭ་ནང་འདི་བྱས་ན་འགྲིག་གི་ད། འཛིན་གྲྭ་ནང་བོད་ནས་ཆུ་ཆེན་པོ་ག་རེ་ག་རེ་ག་རེ་འགྲོ་གི་ཡོད་རེད། ཁྱིམ་མཚེས་རྒྱལ་ཁབ་ཚོ་ནང་ལ་རེད་བ། བོད་ནས་ཆུ་ཆེན་པོ་ག་རེ་ག་རེ་ལུང་པ་ག་རེ་ག་རེ་ནང་ཆུ་ག་རེ་ག་རེ་འགྲོ་གི་ད་ལྟ་ངས་མིང་འདི་ཚོ་སྐྱོར་སོང་ཨ། དེ་ཚོ་བལྟས་བྱས་དེ་ཚོ་ཤེས་པ་ཡིན་ན་ཨ་ནི་བོད་ཀྱི་གཡས་གཡོན་བོད་ཀྱི་གནད་དོན་དེ་ཡག་པོ་ཤེས་ཀྱི་རེད། ཨ་ནི་རྒྱ་གར་དང་པ་ཀི་སི་ཐན་བྱས་པ་ཡིན་ན་ད། སེང་གེ་གཙང་པོ་འགྲོ་གི་ཡོད་རེད་པ། སེང་གེ་གཙང་པོ་འདི་པ་ཀི་སི་ཐན་གྱི་སྔས་མ་ད་པ་ཀི་སི་ཐན་ཟེར་གྱི་རེད། རྒྱ་གར་གྱི་རེད། Indus Valley Civilization ཞེས་ནས་རྒྱ་གར་གྱི་དཔལ་ཡོན་ཆགས་ས་གི་ས་ཆ་དེ་ཨིན་ཌས་ཝེ་ལི་དེའི་ཆུ་དེ་བོད་ནས་ཡོང་གི་ཡོད་རེད་པ། དེ་ཡིན་དུས་ཙམ་པ་བོད་ཀྱི་ཆུའི་གནས་བབ་གཅིག་པོ་ཐོག་ནས་བཤད་པ་ཡིན་ན་གལ་ཆེན་པོ་ག་ཚོད་མེད། བོད་ནས་མར་ཆུ་འགྲོ་མཁན་ཚོ་གི་དེང་སང་ལྷོ་ཤར་ཨེ་ཤི་ཡ་རྒྱལ་ཁབ་ཐའི་ལེན་དང་འབར་མ་དང་ཝེ་ཏི་ནམ་དེ་ཚོ་ནང་ཡིན་ན་ མི་མང་གི་འཚོ་གོས་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་འགྲོ་གི་ཡོད་རེད། དེང་སང་ང་ཚོ་ཀློག་པའི་སྐབས་དེ་བ་ལ་ཡང་ད་དེ་བ་ས་ཆ་ལ་སླེབས་པའི་སྐབས་ལ་མི་ཐུག་གི་ཡོད་རེད། མ་སླེབས་པའི་སྐབས་ལ་ཡིག་ཆ་དེ་འདྲ་ཀློག་པའི་སྐབས་ལ་མིའི་འཚོ་བ་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་ཐེབས་ཀྱི་ཡོད་རེད་ད། ག་རེ་ཟེར་ན་བོད་ཀྱི་ཆུ་འདི་ཁོ་ཚོས་ཆུ་འདྲེན་གྱི་ནང་བཞིན་བརྩིས་བྱས་ཆུ་མང་དྲགས་ན་མར་གློད་མ་གིར་ཆུ་ལོག་བརྒྱབ། ཆུ་ཉུང་དྲགས་ན་བཀག་ཐན་པ་བརྒྱབ་འདུག་བྱས་བྱས་ད་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་ཡ། དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་དེ་ད་ལྟ་མང་པོ་ཅིག་གིས་ད་སྐད་རྒྱབ་ཐུབ་ཀྱི་མི་འདུག་ཨ་རང་ལ་ཡ། འོ་དེ་འདྲའི་གནས་སྟངས་ཅིག་ནས་ད་གཞི་རིམ་གྱི་བོད་ཀྱི་གནས་ཚུལ་ཚོ་ཕར་སྤྲད་དགོས་ཀྱི་ནས་འདུག་སེ། ཨ་ནི་བྱུང་རབས་སྐོར་དེ་ངས་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ལ་ཡ་ཡིན་གཅིག་མིན་གཅིག་ཀློག་ཨ་ཟེར། ལྷག་པར་དུ་ལོ་གཞོན་པ་ཚོ་ཡིན་པ་ཡིན་ན། བོད་ཀྱི་ལོ་རྒྱུས་འདི་ཡིན་གཅིག་མིན་གཅིག་ལྟ་དགོས་རེད་མ་གཏོགས་ང་རང་ཚོ་གི་ལོ་རྒྱུས་འདི་ང་རང་ཚོ་གིས་མ་བལྟས་པ་ཡིན་ན་གཞན་པ་ལྟ་མཁན་སུ་ཞིག་ཡོད་མ་རེད་ད། ད་ཁྱེད་རང་ཚོ་ནང་ལ་ཡ་བོད་ཀྱི་ལོ་རྒྱུས་བྱུང་རབས་ཡག་པོ་ཤེས་མཁན་ལག་པ་བརྐྱངས་ཟེར་ན་བརྐྱང་ཐུབ་ས་རེད། ཁག་པོ་རེད་བ། ཨ་ནི་བརྐྱང་མ་ལབ་ན་ཡག་ཤོས་རེད་བ་ད། གཞན་པ་ངོ་ཚ་ཡ་འདྲ་པོ་ཆགས་འདུག་བ་དེ་ཙང་། བྱས་ཙང་བྱུང་རབས་བཤད་དགོས་ཡ་འདི་ང་ཚོ་རྒྱུ་མཚན་བཞིའི་ཐོག་ནས་བཤད་ཀྱི་ཡོད་ཟེར་ད་ཡང་སེ་ཡང་སེ་ཞུ་བསྡད་ཀྱི་ཡོད། གཅིག་འདི་རྒྱ་ནག་གཞུང་ལ་གོ་བརྡ་ཞིག་སྤྲད་དགོས་ཀྱི་འདུག་བོད་གཅིག་པུ་མ་ཡིན་པའི་རྒྱ་ནག་གཞུང་གིས་འདི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞེ་པོ་ཅིག་གི་ས་ཆའི་མིང་བརྗེ་པོ་རྒྱག་ཡ་དང་བྱུང་རབས་ཀྱི་རྒྱབ་ལྗོངས་ཁོ་རང་མེད་པ་བཟོ་ཡ་གི་ཐབས་ཤེས་ཅིག་བྱས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་རྒྱ་ནག་གིས་བོད་ཀྱི་བྱུང་རབས་སྒང་ལ་ཡང་ཨ་ནི་ཅིག་སོ་སོའི་རང་སྣང་གང་དྲན་ཆབ་སྲིད་ཀྱི་ཁེ་ཕན་ཅིག་གི་ཆེད་དུ་ཨ་ནི་འགྱུར་བ་བཏང་ན་འགྲིག་གི་མ་རེད་ཞེས་ཏེ་ང་ཚོ་ནན་པོ་བྱས་ནས་བཤད་ཀྱི་ཡོད་རེད། ད་ད་ལྟ་ཡིན་པ་ཡིན་ན་ཨ་ནི་རྒྱ་ནག་གིས་བོད་ཀྱི་བྱུང་རབས་རང་སྒང་ལ་ཡང་བོད་ཀྱི་བོད་ལ་ཡང་ཊི་བེཊ་མ་ལབ་པ་བྱས་ནས་ཨ་ནི་ཤིས་ཙང་ལབ་བཅུག་ཡ་བཟོ་འདུག་དེ་ཚོ་དེ་སྔ་ནས་རྒྱབ་ལྗོངས་ཀྱི་བསམ་བློ་ཤུགས་ཆེན་པོ་ཡོད་རེད་མ་གཏོགས་ཅིག་གིས་ད་ག་མིང་བསྒྱུར་བ་གཅིག་པོ་མ་རེད་ད། རྒྱ་ནག་གཞུང་ག་རེ་བཤད་ཀྱི་ཡོད་རེད་ཟེར་ན་ཤིས་ཙང་ལབ་པ་ཡིན་ན་ཨ་ནི་ད་ལྟ་བོད་རང་སྐྱོང་ལྗོངས་ས་ཁུལ་དེ་དུས་རབས་17་ད་དུས་རབས་18་ནས་བྱས་རྗེས་ཨ་ནི་ང་ཚོ་མ་དུས་རབས་18་ནས་དེ་བྱས་ད་ཁམས་ཨ་མདོ་གཉིས་འདི་སྡེ་པ་གཞུང་བ་ལས་ལྷག་ཡོད་མ་རེད་བ། དེ་ཚོ་ཤེས་པ་བྱེད་དགོས་རེད་ད། ང་ཚོ་འདི་གནས་ཚུལ་ཚོ་སྦས་ཡོད་མ་རེད། ཡིན་ནའི་རྒྱ་ནག་གི་དབར་རེད་པ་ཟེར་ནས་མ་རེད། སོ་སོ་སོས་འཛིན་སྐྱོང་བྱས་བྱས་དཔོན་དང་རྒྱལ་པོ་དང་བླ་མ་དང་དེ་ཚོས་འཛིན་སྐྱོང་བྱས་བྱས་འདུག་བཞིན་ཕྱིན་པ་རེད། དེ་ཚོའི་གི་གནས་ཚུལ་ཚོ་ཡིན་པ་ཡིན་ནའི་ཨ་ནི་དེབ་དེ་ཚོ་ཀློག་ཐུབ་ན། ད་ལྟ་དེབ་གཉིས་གཅིག་ངས་ཁྱེད་རང་ཚོ་ག་དུས་ནས་ཞུ་བསྡད་ཀྱི་ཡོད། Tibet Brief་2020ཟེར་ཡོད་རེད། Michael van Walt van Praag གི་དེབ་ཅིག་ཡོད་རེད། འདི་གལ་ཆེ་ཆུང་འདི་ག་རེ་བྱས་ནས་རེད་ཟེར་ན་ཁོས་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་ལྟ་གི་ཡོད་རེད། རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བལྟས་ནས་དཔེར་ན་དཔལ་ས་སྐྱ་པའི་གི་གཞུང་ཟིན་པའི་སྐབས་ལ་ང་ཚོ་དང་སོག་པོའི་བར་ལ་འབྲེལ་བ་ག་འདྲས་ཡོད་མེད་རེད་བ། དེ་སོག་པོ་དང་དཔལ་ས་སྐྱ་པའི་གི་འབྲེལ་བ་དེ་སྔོན་ནས་ཡོང་བསྡད་ཡོད་རེད་བ། 1247ཙམ་ནས་ཡོང་བསྡད་ཡོད་རེད་བ། འདུག་བྱས་ནས་རྗེས་ལ་ཀུབ་ལའི་ཁཱན་གྱིས་རྒྱ་ནག་དབང་བསྒྱུར་བྱས་རྗེས་ཨ་ནི་གཞི་ནས་ཡོན་ག་ཚོད་རེད། རྒྱལ་རབས་ཟེར་ཡ་དེ་རྒྱ་ནག་ནང་ལ་ཡོན་རྒྱལ་རབས་དེ་སོག་པོས་དབང་བསྒྱུར་བྱས་པ་གཅིག་པོ་མ་གཏོགས་ཡོད་མ་རེད། སུམ་ཅུ་སོག་པོ་དེའི་སྔོན་ལ་ཡོད་རེད། སོག་པོ་དེའི་རྗེས་ལ་ཡོད་རེད་བ། དེ་ཡིན་དུས་དེ་ཚོ་ནས་བྱས་ནས་མ་གང་ལྟར་བོད་དང་ཡོན་རྒྱལ་རབས་ཀྱི་འབྲེལ་བ་རེད། བོད་དང་མིང་རྒྱལ་རབས་ཀྱི་འབྲེལ་བ་རེད། ཨ་ནི་བོད་དང་ཨ་ནི་ཅིག་ཆིང་འབྲེལ་བ་དེ་ཚང་མ་ལོག་ཨ་ནི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ནའི་ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་དུས་ནམ་ཡང་བརྩིས་མྱོང་མི་འདུག་ཟེར་ཡ་དེ་མའི་ཁལ་ཝན་ཝལ་གྱི་དེབ་དེ་ནང་ལོགས་ལ་བོད་ཀྱི་བྱུང་རབས་དང་མཁས་པ་གཅིག་པོ་མ་ཡིན་པའི་གི་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞེ་པོ་ཅིག་གི་མཁས་པ་100སྐོར་ལྷག་ཅིག་མཉམ་དུ་གོ་བསྡུར་བྱས་རྗེས་ཨ་ཁུས་དེབ་དེ་བྲིས་བཞག་ཡོད་རེད། དེ་ཡིན་དུས་ཙམ་པ་རྒྱ་ནག་ངོས་ནས་བཤད་པ་ཡིན་ནའི་རེད། རྒྱལ་སྤྱིའི་ནང་ལོགས་ནས་བཤད་པ་ཡིན་ནའི་རེད། བོད་ཀྱི་བྱུང་རབས་ལ་ཡང་ཁྲིམས་ཀྱི་ཐོག་ནས་རྩོད་པ་རེ་རྒྱག་དགོས་ཀྱི་ཡོད་ན་ཨ་ནི་མའི་ཁལ་གྱི་དེབ་དེ་ནས་ལྟ་ཡ་ཡག་ཐག་ཆོད་ཡོད་རེད་ཞེས་ནས་འདི་གཅིག་ཞུ་བསྡད་ཀྱི་ཡོད། གཞན་པ་གཅིག་དེ་རྒྱ་མི་རིགས་རེད། པྲོ་ཕེ་སར་ལའོ་ཟེར་མཁན་དེ་རྒྱ་མི་རེད། ཁོ་རང་ལོ་ཆུང་ཆུང་ཡིན་པའི་སྐབས་ལ་ཡང་རྒྱ་ནག་དེ་རྒྱ་ནག་གཞུང་ག་རེ་ལབ་ཡོད་རེད་ཟེར་ན་གནའ་རབས་ནས་བྱས་ནས་བོད་དེ་རྒྱ་ནག་ཆ་ཤས་རེད་ཟེར་ལབ་བསྡད་ཀྱི་ཡོད་རེད་པ། ཁོས་དེ་གོ་བསྡད་ཀྱི་ཡོད་རེད། ད་གནའ་རབས་ནས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་ཡིན་ན། དེང་སང་གི་དུས་ཚོད་འདི་ལ་རྒྱ་ནག་གཞུང་གིས་རྒྱལ་ཁབ་ཚང་མ་ལོག་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ག་རེ་བྱས་ནས་ལབ་བཅུག་གི་ཡོད་ན་ཟེར་ནས་ཁོ་རྒྱ་མི་ཅིག་ཡིན་པའི་ཆ་ནས་བསམ་བློ་བཏང་བྱས། སྤོ་ལགས་སློབ་དཔོན་ཆེན་མོ་ཐོན། ལས་ཀ་དེ་གའི་ཚར། བགྲེས་ཡོལ་ཐོན་བྱས་ད་དུས་ཚོད་རག་པའི་སྐབས་དེ་རྒྱ་ནག་དམར་པོའི་གཞུང་གི་དྲ་རྒྱ་ནང་ལ་ཡོད་བསྡད་པའི་གི་རྒྱ་ནག་གོང་མ་ཚོས་ད་སོག་པོ་དང་མན་ཇུ་དེ་གའི་དེ་གོང་མ་བརྩིས་པ་རྒྱ་ནག་རང་བརྩིས་པ་ཡིན་ན་རྒྱ་མི་རིགས་བརྩིས་པ་ཡིན་ན་ཁོ་ཚོས་གཏན་ལ་ཕབ་བྱས་པའི་ལོ་རྒྱུས་དེ་གའི་དེ་མར་བཏོན་བྱས་ད་སྤོ་ལགས་རྩོད་པ་རྒྱག་བྱས་དེབ་བྲིས་ཡོད་རེད། རྒྱ་ཡིག་ནང་དེབ་གཅིག་རེད། ད་ཨིན་ཇི་ནང་དེབ་གཉིས་ཐོན་ཡོང་གི་རེད། བྱས་ཙང་ཁོ་རང་དེ་ཡང་བྱུང་རབས་བྲིས་སྟངས་ནང་བཞིན་ཡོད་མ་རེད། ཁོ་རང་གི་དེབ་ཀྱི་མགོ་བརྗོད་ཁོ་རང་བོད་དེ་རྒྱ་ནག་ཆ་ཤས་མ་ཡིན་པའི་གི་སྒྲུབ་བྱེད་ག་འདྲ་ཡིན་མེད་དེ། འདི་རྒྱ་མི་པྲོ་ཕེ་སར་ཅིག་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་དེ་ཡང་གཞི་བཅོལ་ས་འདི་རྒྱ་ནག་གོང་མ་ཚོ་གཏན་ལ་ཕེབས་ཤག་རྒྱ་ནག་གོང་མ་ཚོ་གཏན་ལ་ཕབ་པའི་སྲིད་བྱུང་རབས་ཟེར་དུས་ཙམ་པ་རྒྱ་ནག་ བྱུང་རབས་ཉར་ཡ་ལ་ཞེ་དྲག་གི་ག་ཟེར་རེད། ཚད་དང་ལྡན་པ་ཡོད་རེད་ཟེར་ནས་བཤད་ཀྱི་ཡོད་རེད། ག་རེ་ཟེར་ན་ཡོན་རྒྱལ་རབས་ཚར་བའི་རྗེས་ལ་མིང་རྒྱལ་རབས་སླེབས་དུས་ཙམ་པ་ཡོན་རྒྱལ་རབས་ཀྱི་བྱུང་རབས་ཆ་ཚང་ཅིག་ཁོ་ཚོས་ཡང་བསྐྱར་ལྟ་གི་ཡོད་རེད། དེ་ནང་བཞིན་བྱས་ནས་མིང་རྒྱལ་རབས་ཚར་བའི་རྗེས་ལ་ཡང་ཨ་ནི་ད་ལྟ་ཆིང་རྒྱལ་རབས་སླེབས་པའི་སྐབས་ལ། ཆིང་གི་རྒྱལ་པོ་ཚོ་སླེབས་པའི་སྐབས་ལ་ཨ་ནི་ཡང་བསྐྱར་ཅིག་ཚང་མ་ཞུ་དག་བཏང་གི་ཡོད། དེ་ཡིན་དུས་ཁོ་ཚོའི་གི་བྱུང་རབས་དེ་གའི་དེ་མ་ཁོ་རང་ཚོའི་གི་དྲ་རྒྱ་ནས་མར་བཏོན་བྱས་བཏོན་བྱས་ད་རྒྱ་མིས་ལན་རྒྱག་ཡ་མི་འདུག་བ། རྒྱ་ནག་གཞུང་གིས། པྲོ་ཕེ་སར་ལའོ་གི་དེབ་དེ་ལ་ལན་རྒྱག་ཡ་བྱུང་ཡོད་མ་རེད། ད་ལྟ་བར་དེབ་བཏོན་བྱས་ལོ་བཞི་ལྔ་འགྲོ་གི་ཡོད་རེད་དེ། ད་ལྟ་བར་དུ་ལན་སླེབས་ཡོད་མ་རེད། དེ་ལ་ཁ་གཏད་བཅག་ཡ་ཡོད་ན་རྒྱ་མིས་དེབ་བཏོན་དགོས་རེད་ད། དེ་བཏོན་ཐུབ་ཀྱི་ཡོད་མ་རེད། ད་ནང་བཞིན་བྱས་ནས་མའི་ཁལ་གྱིས་དེ་ལ་རྩོད་པ་རྒྱག་ཐུབ་ཀྱི་ཡོད་མ་རེད། དེབ་འདི་གཉིས་གཉིས་ད་ད་དུང་དེབ་གཞན་པ་མང་པོ་ཡོད་རེད། རྒྱ་གར་ནང་ལོགས་ལ་ཉེ་ཆར་དཱ་ལིབ་སི་ན་ཟེར་མཁན་གྱི་ཨེམ་བྷ་སི་ཌར་ཟུར་པ་ཅིག་གིས་ཨ་ནི་ག་རེ་ཟ་Imperial Games in Tibet ལབ་ནས་ཨ་ནི་བོད་ས་མ་ཤོར་སྔོན་ལ་ཡང་ཨ་ནི་རྒྱ་ནག་ཨུ་རུ་སུ་རྒྱ་གར་དབྱིན་ཇིའི་གཞུང་དང་དེ་ཚོའི་གི་ད་ཅིག་རྩེད་མོ་རྩེ་ས་བཟོ་འདྲ་ཞིག་ག་འདྲས་ཆགས་ཡོད་མེད་དེ་འདྲས་ཀྱི་སྒྲུང་ཡོད་རེད། དེ་ནང་བཞིན་བྱས་ནས་ཨ་ནི་Story of Tibet ཟེར་དེ་འདྲས་ཡོད་རེད། Story of Tibet ཟེར་དེ་སྐུ་མདུན་རང་ལ་བཅར་འདྲི་ཞུས་བྱས་དེབ་བྲིས་བཞག་པ་དེ་འདྲས་བོད་ཀྱི་བྱུང་རབས་སྐོར་ལ་ཡོད་རེད། ང་རང་ཚོ་བོད་པ་རང་གི་དེབ་བྲིས་བཞག་མང་པོ་ཡོད་རེད་པ། ཨ་ནི་དང་པོ་དེབ་གཉིས་དེ་གཅིག་ཀློག་དེ་བློ་གཟུ་བོར་གནས་པའི་གི་བརྟག་དཔྱད་བྱས་པའི་དེབ་ཅིག་རེད། ང་ཚོ་བོད་པས་བྲིས་པ་ཡིན་ཡང་དེ་འཁྱོག་བཤད་ཡོད་རེད་བསམ་པ་སྲིད་ཀྱི་རེད་པ། ད་དེ་ཡིན་དུས་ཙམ་པ་ཨ་ནི་ང་རང་ཚོ་བོད་པ་རང་གིས་བོད་པའི་ལོ་རྒྱུས་ལ་ག་འདྲ་ལྟ་གི་འདུག་ར། ཕྱིའི་མི་གིས་བོད་ལོ་རྒྱུས་འགྲེལ་བཤད་ག་འདྲ་རྒྱག་གི་འདུག་རྒྱ་ནག་གཞུང་གིས་འགྲེལ་བཤད་ག་འདྲ་རྒྱག་གི་འདུག་དེ་གའི་ཚང་མ་ཤེས་པ་ཡིན་ན་ཨ་ནི་སྡིངས་ཆ་ག་འདྲ་ཅིག་ལ་རྩོད་པ་རྒྱག་དགོས་ན་རྒྱག་ཆོག་ཆོག་ཡོད་རེད་བ། འོ་འདུག་ཟེར་དུས་རྒྱ་ནག་གཞུང་ལ་གོ་བརྡ་སྤྲད་ཡ་གཅིག་བྱས། གཉིས་པ་དེ། ཕྱི་རྒྱལ་གྱི་གཞུང་ཚོ་ལ་གོ་བརྡ་སྤྲད་དགོས། དེ་ཚོ་རྒྱ་ནག་གིས་འདུག་བཤད་ལབ་པ་ནང་བཞིན་ནེ་ཙོ་ནང་བཞིན་པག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 ་བཤད་བསྡད་འདུག་བ། ཁ་ཐུག་ལབ་ཀྱི་ཡོད་ད། ད་ཁྱེད་རང་ཚོ་ནེ་ཙོ་ནང་བཞིན་བྱས་ན་འགྲིག་གི་མ་རེད་ད། བོད་ཀྱི་ལོ་རྒྱུས་ལྟ་མྱོང་བས། བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་ཡ་ལ་ཡ། བོད་ཀྱི་ལོ་རྒྱུས་ལྟ་མྱོང་བས། ད་བལྟས་མེད་ན་འདི་ཀློག་ཟེར་ནས་དེབ་ཡན་ཆད་ནས་སྤྲད་ཀྱི་ཡོད་ད། བོད་ཀྱི་ལོ་རྒྱུས་བལྟས་ནས་ཐག་གཅོད་པ་ཡིན་ན་ཨ་ནི་ང་ཚོ་ཡིན་ནས་ཁོ་བཤད་དགོས་རེད་བ། དེ་མ་གཏོགས་བོད་ཀྱི་ལོ་རྒྱུས་རྩ་བ་ཉིད་ནས་མ་བལྟས་པ་བྱས་རྒྱ་ནག་གཞུང་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ལབ་དགོས་རེད་ཟེར་དུས་ཙམ་པ་དེ་ལབ་བསྡད་པ་ཡིན་ན་ཨ་ནི་རྒྱ་ནག་གི་རྒྱུག་ཁྱི་བཟོ་འདྲ་ཆགས་སོང་། རྒྱ་ནག་གི་སྲིད་ཇུས་འདི་ལ་ཡང་མཉམ་རུབ་བྱེད་མཁན་བཟོ་འདྲ་ཆགས་སོང་ཨ། དབྱིན་ཇིའི་ནང་ལ་ཡིན་ན་complicit ཟེར་ཆགས་འདུག་བ། དེ་འདྲ་ཡིན་དུས་འདི་འགྲིག་གི་མེད་པའི་གི་གནས་སྟངས་དེ་ཁོང་ཚོར་འགྲེལ་བཤད་རྒྱག་གི་ཡོད། ཕྱོགས་གཅིག་ནས་ཁྱེད་རང་ཚོས་ཀྱིས་ཨ་ནི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར། དེ་ལབ་བསྡད་དུས་ཙམ་པ་ལ་རྒྱལ་སྤྱིའི་གི་ཁྲིམས་དང་འགལ་གྱི་ཡོད་རེད་ད་ཟེར་ནས་གསལ་པོ་ལབ་ཀྱི་ཡོད། རྒྱལ་སྤྱིའི་ཁྲིམས་དང་ག་འདྲས་སེ་འགལ་གྱི་ཡོད་རེད་ཟེར་ནས་ལབ་པ་ཡིན་ན་བོད་དང་རྒྱ་ནག་གི་བར་ལ་ཡང་དོན་ཚན་17དེ་མ་གཏོགས་ཡོད་མ་རེད། ཆིངས་ཡིག་དོན་ཚན་17བྱས། དེ་ཡང་བཙན་འོག་ཐོག་ནས་བཞག་བཅུག་པ་རེད། ཆབ་མདོ་དབང་བསྒྱུར་བྱས་པའི་རྗེས་ལ། བཙན་འོག་ཐོག་ནས་བཞག་བཞག་པའི་གི་གན་ཡིག་ཆིངས་ཡིག་ཡིག་ཆ་ག་འདྲ་ཞིག་ཡིན་པ་ཡིན་ནའི་རྒྱལ་སྤྱིའི་གི་ཁྲིམས་ཐོག་ནས་བཤད་པ་ཡིན་ན་ནུས་མེད་རེད། ད་དེ་དཔེ་མཚོན་དེ་ག་པར་རྒྱག་གི་ཡོད་རེད་ཟེར་ན་ད་ལྟ་ཡུ་ཀེ་རེན་ལ། ཡུ་ཀེ་རེན་ལ་ད་ལྟ་ར་ཤི་ཡ་གིས་བཙན་འཛུལ་བྱེད་ཀྱི་ཡོད་པ་དང་ལོ་70་80འི་སྔོན་ལ་བོད་ལ་རྒྱ་ནག་གིས་བཙན་འཛུལ་བྱས་པ་དང་གཅིག་པ་གཅིག་རྐྱང་རེད། ད་ག་རེ་ཟེར་ན་རྒྱལ་སྤྱིའི་ཁྲིམས་གཅིག་རང་རེད་པ། དམག་ཆེན་གཉིས་པའི་རྗེས་ལ་ཡང་མཉམ་འབྲེལ་རྒྱལ་ཚོགས་བཙུགས་ཚར་བའི་རྗེས་ལ་རྒྱལ་སྤྱིའི་ཁྲིམས་གཅིག་རེད་མ་གཏོགས་གཅིག་གཉིས་ཡོང་ཡ་ཡོད་མ་རེད་པ། འོ་དེ་འདྲའི་གནས་སྟངས་འགྲེལ་བཤད་རྒྱག་གི་ཡོད་རེད། དེའི་སྒང་ལ་ཡང་ཁྱེད་རང་ཚོས་ཕྱོགས་གཅིག་ནས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ། ཕྱོགས་གཞན་པ་ཞིག་ནས་ཨ་ནི་ཅིག་ཡང་རྒྱལ་བ་རིན་པོ་ཆེ་གི་དང་སྐུ་ཚབ་དང་རྒྱ་ནག་གཞུང་གི་ཞི་མོལ་བྱུང་ན་ཨ་ནི་ཁོང་ཚོ་དེ་ལ་རྒྱབ་སྐྱོར་ཡོད་དོན་དུ་འགྲོ་བ་ཞིག་དེ་ང་ཚོ་ད་ག་སེ་ངོ་སྲུང་ཡ་བཟོ་འདྲ་ཅིག་མ་གཏོགས་ཅིག་གིས་ཨ་ནི་ཁྱེད་རང་ཚོ་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་བོད་དེ་རྟག་པར་འདུག་སེ་ལབ་བསྡད་དུས་ཨ་ནི་རྒྱ་ནག་ང་ཚོའི་རྩར་ཚུར་ཡོང་ནས་སྐད་ཆ་བཤད་དགོས་ཡ་རྒྱུ་མཚན་མི་འདུག་བ། ཁ་སང་འཛམ་བུ་གླིང་གིས་འདི་ལབ་བསྡད་ཀྱི་ཡོད། སྐད་ཆ་བཤད་ཡག་གི་ཞི་མོལ་བྱེད་ཡག་གི་རྨང་གཞི་ཁོ་རང་ཁྱེད་རང་ཚོས་གཏོར་གི་འདུག་བ་ཟེར་ནས་ལབ་ཀྱི་ཡོད། དེ་རེད། གསུམ་པ་དེ། རྒྱ་ནག་གཞུང་གིས་བོད་གཅིག་པུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་ག་ཞིག་ལབ་ཀྱི་ཡོད་རེད། ཡུ་གུར་ག་ཞིག་ལབ་ཀྱི་ཡོད་མ་རེད། སོག་པོ་ག་ཞིག་ལབ་ཀྱི་ཡོད་མ་རེད། མན་ཇུ་ག་ཞིག་ལབ་ཀྱི་ཡོད་མ་རེད། བོད་གཅིག་པུ་ག་ཞིག་ལབ་ཀྱི་ཡོད་རེད་ཟེར། ག་རེ་ཟེར་ན་རྒྱ་ནག་གཞུང་ཁོ་རང་ཚོས་ཤེས་ཀྱི་ཡོད་རེད། བོད་ལ་དབང་བསྒྱུར་བྱེད་ཡ་དེ་ཁོ་ཚོའི་ཁྲིམས་མཐུན་གྱི་གནས་བབ་མེད་པ་དེ། ཨིན་ཇིའི་སྐད་ནང་ནས་ཡིན་ན་legitimacy ཟེར་ཡ་དེ་རེད། དེ་མེད་པ་དེ་ཁོ་ཚོས་ཤེས་ཀྱི་ཡོད་དུས་ཨ་ནི་ཁྲིམས་མཐུན་གནས་བབ་ཡོང་ཡ་ལ་རྒྱལ་སྤྱིའི་སྤྱི་ཚོགས་ལ་ལབ་བཅུག་གི་ཡོད་རེད་པ། ད་ལྟའི་ངས་དེ་རྡ་རམ་ས་ལ་ལ་གསར་འགོད་པར་སྐད་ཆ་བཤད་རྗེས་རྒྱ་ནག་པེ་ཅིང་ནས་ཁོ་ཚོའི་མགྲིན་ཚབ་པས་སྐད་ཆ་ཞིག་བཤད་ཡོང་དུས་ཨོ་བཙན་བྱོལ་བོད་གཞུང་ངོས་ལེན་བྱེད་མཁན་འཛམ་བུ་གླིང་ནང་རྒྱལ་ཁབ་གཅིག་ཡོད་མ་རེད་ཟེར་ནས་ཁོ་ཚོས་ལབ་ཀྱི་ཡོད། དེ་འདྲས་ཅིག་ཁོ་ཚོས་ཀྱི་ཚད་འཛིན་སྟངས་དེ་དེ་འདྲས་ཅིག་འཛིན་གྱི་འདུག་བ། དེ་བྱས་ན་རྒྱལ་ཁབ་ཚོས་བསམ་བཏང་དགོས་རེད་བཞིན། ད་ཉེ་བའི་ཆར་ལ་ཡང་ཟླ་བ་གཅིག་གཉིས་ཀྱི་ནང་ལོགས་ལ་གནས་ཚུལ་ཏོག་ཙམ་ག་རེ་ཡོང་གི་འདུག་ཟེར་ན། ཨོ་སི་ཀྲེ་ལི་ཡ་གི་གྲོས་ཚོགས་གོང་མའི་ནང་ལ་ཐག་གཅོད་ཅིག་བྱུང་ཤག་ཁ་སང་ཉེ་ཆར་ནེ་དར་ལེན་ནང་ལ་ཐག་གཅོད་ཅིག་བོད་དང་ཐད་ཀར་འབྲེལ་བ་མ་རེད། ཡིན་ནའི་དེ་ཚོ་ང་ཚོ་ལ་ཁྱད་པར་བཟོ་གི་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས་སྔོན་མ་གྲོས་ཆོད་བཞག་བཞག་པ་ཅིག་ཐའེ་ཝན་སྐོར་ལ་གྲོས་ཆོད་བཞག་བཞག་པ་ཅིག་ད་ཨང་གྲངས་ཞིག་ཡོད་རེད། 2857་ཞིག་ཡོད་རེད། འདི་རྒྱ་ནག་གཞུང་གིས་འགྲེལ་ལོག་རྒྱག་གི་འདུག་ད་ཁ་སང་ཨ་མི་རི་ཀའི་གཞུང་གི་ཕྱི་སྲིད་ཀྱི་དྲུང་ཆེ་གཞོན་པ་དེ་ད་ཕྱི་སྲིད་བློན་ཆེན་གཞོན་པ་འདྲ་བོ་ཞིག་རེད། ཁོ་ཚོ་དྲུང་ཆེ་གཞོན་པ་ཟེར་གི་རེད་བ། Deputy Secretary Kurt Campbell གིས་འདི་སྐོར་ལབ་ཤག་ཡང་འཛམ་བུ་གླིང་མང་པོ་ཅིག་གི་གྲོས་ཚོགས་འཐུས་མི་མང་པོ་ཅིག་གིས་འདི་སྒང་དོ་སྣང་སྤྲད་བྱས་ཡང་རྒྱལ་ཁབ་མང་པོ་ནང་གང་ལྟར་རྒྱ་ནག་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐག་གཅོད་བྱས་བཞག་པའི་གི་ཁྲིམས་ཡིག་འདིའི་སྒང་ལ་འགྲེལ་བཤད་ལོག་པ་བརྒྱབ་བྱས་ཨ་ནི་ཐའེ་ཝན་འདི་རྒྱ་ནག་ཡིན་པའི་སྐོར་ལ་འགྲེལ་བཤད་བརྒྱབ་བསྡད་ཀྱི་འདུག་འདི་ངོས་ལེན་མེད་ཟེར་ཡ་ཅིག་སླེབས་འདུག་ག་དེ་ང་ཚོ་ལ་ཐད་ཀར་འབྲེལ་བ་ཡོད་མ་རེད་དེ། ཡིན་ནའི་མ་འོངས་པ་འབྲེལ་བ་ཆགས་ཀྱི་རེད། དེ་ང་ཚོ་གཞན་པ་ལབ་ཡ་ལས་ཁྱད་པར་ཡོད། དེ་ཡིན་དུས་ང་ཚོ་བོད་ཀྱི་གནས་ཚུལ་གཅིག་པུ་ལྟ་བསྡད་ཡ་ཡོད་མ་རེད། ང་ཚོང་གི་སྐོར་ལ་ལྟ་དགོས་ཀྱི་རེད། དམག་སྐོར་ལ་ལྟ་དགོས་ཀྱི་རེད། མང་པོ་ཞེ་པོ་ཅིག་ལྟ་དགོས་ཀྱི་ཡོད་རེད། འདུག་བྱས་ནས་རེད། ད་གཞན་པ་དེ་ང་ཚོ་བོད་པའི་སྤྱི་ཚོགས་རང་། ང་ཚོ་བོད་པས་ཀྱི་བོད་པའི་ལོ་རྒྱུས་མ་ལྟ་ན་གཞན་པ་སུས་ལྟ་གི་རེད། དེ་རྒྱ་གར་ཡུལ་མི་ཚོ་ལ་ཁྱོད་ཚོས་བོད་པའི་དེབ་ཧིས་ཊོ་རི་བུག་སྤྲད་དེ་ནས་ཁོ་ཚོ་ལྟ་གི་མ་རེད་པ། ཁོ་རང་ཚོ་བྱེད་དགོས་ཡ་ལས་ཀ་ཡོད་རེད། ཨ་ནི་དེང་སང་མི་ཚང་མ་ལོ་མོ་བཱིལ་ཕོན་རེ་རེ་ཕུལ་དུས་མགོ་འཁོར་བྱས། ཨ་ནི་དེབ་ཀློག་ཡ་ཟེར་ཏེ་ཁག་པོ་ཞིག་བྱེད་ཀྱི་འདུག་བ། དེ་ཡིན་དུས་བོད་པ་རང་གིས་ང་ཚོ་མི་རབས་རྒན་པ་ཚོ་ད་སྙིང་རྗེ་ད་བོད་ནས་ཚུར་ཡོང་དུས་ཙམ་པ་ཞུ་ཞུ་སློབ་སྦྱོང་ཡོད་མ་རེད། ཁག་ཡོད་མ་རེད། དགོན་སྡེ་གྲྭ་ཚང་ནང་བསྡད་མྱོང་མཁན་མ་གཏོགས་ཅིག་གིས་མདོ་དབུས་ཁམས་གསུམ་ཚང་མ་ལོ་གཅིག་པ་རེད། མི་མང་དཀྱུས་མ་ནང་ལོགས་ལ་སློབ་སྦྱོང་བྱ་ཡོད་མ་རེད། རེད་བ། ད་དེང་སང་སློབ་སྦྱོང་ཅིག་རག་བསྡད་ཡོད་རེད་བ། ད་གཞོན་པ་ཚོས་ཀྱི་དེབ་ཀློག་གི་ཡོད་རེད། ཨ་ནི་དེ་བོད་པའི་གི་བྱུང་རབས་ཀྱི་དེབ་དེ་ཀློག་ནས་ང་ཚོ་མ་འོངས་པ་མི་རབས་གསར་པ་དེ་ཚོ་ལ་རྩིས་སྤྲད་ཡ་ཅིག་དགོས་ཀྱི་རེད་མ་གཏོགས་ཅིག་ང་ཚོ་མི་རབས་འདུག་ཕྱིན་པ་དང་མི་རབས་གསར་པ་ཚང་མ་ལོག་བོད་ཀྱི་ལོ་རྒྱུས་སྐོར་ལ་རྩ་བ་ཉིད་ནས་ཅིག་བག་ཆགས་ཁོ་རང་མེད་མཁན་ཅིག་ཆགས་པ་ཡིན་ན་ང་ཚོའི་ལས་འགན་འགྲུབ་ཡོད་རེད་ཡོད་མ་རེད། རེད་བ། རེ་བ་བཟང་ས་ནས་རྒྱག་དགོས་རེད། བོད་ལ་ཕར་ལོག་ཐུབ་ཡག་གི་གང་མགྱོགས་མགྱོགས་ཅིག་ལོག་ཐུབ་ཡག་གི་རེ་བ་རྒྱག་དགོས་རེད་དེ། གྲ་སྒྲིག་སྡུག་ས་ནས་བྱེད་དགོས་ཀྱི་ཡོད་དུས་ལོ་30་40་དགའ་གི་ཡོད་པ་ཡིན་ནའི་ང་ཚོ་གྲ་སྒྲིག་བྱ་དགོས་རེད་བ། གཞོན་སྐྱེས་ཚོ་ད་ལྟ་ནས་དེའི་སྐོར་དོ་སྣང་སླེབས་པ་ཅིག་བཟོ་ཐུབ་དགོས་རེད་བ། གནས་ཚུལ་ཤེས་མཁན་ཅིག་བཟོ་དགོས་རེད་བ། མི་གཞན་པ་སུ་ཐུག་པ་ཡིན་ནའི་འགྲེལ་བཤད་རྒྱབ་ཐུབ་མཁན་ཅིག་བཟོ་དགོས་རེད་བ། དེ་བྱས་ཙང་ད་ལྟའི་བཀའ་ཤག་ངོས་ནས་རེད། དེ་སྔོན་ནས་བཀའ་ཤག་རིམ་པས་ཀྱིས་འབད་བརྩོན་གནང་ཡོད་རེད། ད་ལྟའི་བཀའ་ཤག་གིས་འདི་སྒང་དམིགས་བསལ་གྱི་འབད་བརྩོན་བྱས་རྗེས་གཞོན་སྐྱེས་ཚོ་ལ་ཡང་གོ་རྟོགས་སྤེལ་ཡག་གི་དེ་ཅིག་བྱེད་ཐུབ་ཡོད་རེད། ཨ་ནི་བཞི་པ་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་རང་བཙན་དང་དབུ་མ་དང་ཅིག་བཤད་རྗེས་རྩོད་པ་ར་མང་པོ་བརྒྱབ་རྗེས་མཚམས་མཚམས་ངའི་འཁྲིས་དེ་བ་ལས་ཡོང་རྗེས་རང་བཙན་ཅིག་བཤད་ནས་ཞེ་པོ་ཅིག་སེམས་པ་སྐྱིད་པོ་ཡོད། སོ་སོ་སེམས་པ་སྐྱིད་པོ་ཡོང་གི་ཡོད་ཀྱི་རེད་བ། ཁ་སང་གླགས་འཁེལ་ས་དེ་ནི་ང་ཚོ་ནང་ཁུལ་མ་གཏོགས་ཅིག་འཁེལ་གྱི་མ་རེད། གཞན་པ་སུ་གཅིག་གླགས་འཁེལ་གྱི་མ་རེད། ང་ཚོ་ནང་ལོགས་གཅིག་བཤད་ཐུབ་ན་དཔའ་བོ་ཡིན་མདོག་མདོག་བྱས་རྗེས་ད་དུང་གཅིག་མཇིང་པ་མང་པོ་རེ་བྱས་འགྲོ་ཡ་གི་སྐད་ཤུགས་མཐོ། སྐད་རྩུབ་པོ་རྒྱབ་ཐུབ་པ་ཡིན་ན་གཅིག་འཇོན་ཡིན་བསམ་བསམ་འདྲ་བྱེད་ཀྱི་འདུག་དེ་གཞན་པ་ཕར་རྒྱབ་དང་རྒྱ་ནག་ལ་ཕར་རྒྱབ་དང་། རྒྱབ་ཐུབ་ཀྱི་ཡོད་ན། རེད་བ། དེ་ཡིན་དུས་ང་ཚོ་རང་བཙན་དབུ་མ་རྩོད་དགོས་ཡ་ཡོད་མ་རེད། ད་ལྟའི་བཀའ་ཤག་གི་ཐབས་ཇུས་འདིའི་འོག་ནས་རང་བཙན་དབུ་མ་གཉིས་པ་ང་ཚོ་གང་ལྟར་ཕ་གིའི་ཆུ་ཅིག་བརྒལ་དགོས་ཀྱི་ཡོད་པ་ཡིན་ན་ཆུ་འདི་ཁྲིའི་བར་དུ་འགྲོ་ས་ང་ཚོ་ལམ་ཁ་གཅིག་པ་རེད་ད་ལྟ། རེད་བ། བཀའ་ཤག་གི་བྱུང་རབས་སྐོར་ལ་ཡ་ཨ་ནི་དོ་སྣང་སྤྲད་དགོས་ཡ་འདི་མཐའ་གཉིས་དེ་ལ་ངོས་ལེན་བྱེད་མེད་ན་དབུ་མ་ལ་མཐོང་ཡོང་གི་མི་འདུག་ཟེར་ཡ་དེ་རེད་ད། རེད་བ། བྱས་ཙང་བོད་ཀྱི་ལོ་རྒྱུས་ཐོབ་པའི་བོད་ནང་ལོགས་ཀྱི་ཛ་དྲག་གནས་ཚུལ་ང་ཚོ་ག་དུས་ནས་བཤད་བསྡད་ཀྱི་ཡོད། ཕྱིའི་རྒྱལ་ཁབ་འགྲོ་བའི་སྐབས་དེར་བཤད་བསྡད་ཀྱི་ཡོད་རེད། ཡིན་ནའི་བོད་ཀྱི་བྱུང་རབས་སྐོར་དེ་ཨ་ནི་ཡུན་རིང་པོ་ཅིག་ལ་ང་ཚོ་དོ་སྣང་མ་བྱས་པ་བྱས་བྱས་རྒྱལ་སྤྱིའི་སྤྱི་ཚོགས་ལ་ཨ་ནི་ཤུགས་རྐྱེན་འདྲ་པོ་ཞིག་སྤྲད་མ་ཐུབ་བྱས་ད་འདིའི་སྒང་ལ་དོ་སྣང་བྱེད་དགོས་འདུག་བྱས་འདི་འགྲོ་བསྡད་ཀྱི་ཡོད་དུས། འོ་ད་རང་བཙན་སྒྲུབ་མཁན་ཡིན་པ་ཡིན་ནའི་རང་བཙན་བཤད་བསྡད་མཁན་རང་བཙན་སྒྲུབ་མཁན་ཡིན་པ་ཡིན་ནའི་མ་འོངས་པ་རང་བཙན་ཐོབ་དགོས་ཀྱི་ཡོད་ན་འདས་པའི་རང་བཙན་སྒྲུབ་དགོས་ཀྱི་འདུག་བ། དང་པོ། རྒྱལ་བ་རིན་པོ་ཆེ་སྔོན་མ་ནས་བཀའ་གནང་བསྡད་ཡོད་ད། གཞོན་ནུ་ཚོགས་འདུ་མ་ཚོགས་ན་མ་གཏོགས་ཅིག་གིས་གཞོན་ནུ་ཚོགས་ཆེན་དུ་ཚོགས་ཚར་བ་ད་སྐུ་མདུན་མཇལ་ཁར་བཅར་གྱི་ཡོད། མཇལ་ཁའི་རྗེས་ལ་ཡང་སྐུ་མདུན་ག་དུས་ནས་འདི་བཀའ་གནང་གི་ཡོད། ད་ཁྱེད་རང་ཚོ་རང་བཙན་རྩོད་མཁན་ཡོད་མེད་སོང་ཙང་། འདས་པའི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་སྒྲུབ་དགོས་ད་ཞེས། ད་གཞོན་ནུ་རང་གི་ཉམས་ཞིབ་བྱས་ནས་དེབ་བཏོན་བཞག་པ་དེ་ནི་ཤ་མེད་པ། སྤྱིར་བཏང་ལས་འགུལ་སྤེལ་མཁན་རེད། ལས་འགུལ་སྤེལ་མཁན་ཡིན་ཙང་ལས་འགུལ་རང་སྤེལ་ནས་བསྡད་ཡོད་རེད། དེ་ཡིན་ནའི་གཞན་པ་དེ་ལ་དོ་སྣང་སྤྲད་དགོས་ཀྱི་འདུག་བྱས་ཙང་ད་མ་འོངས་པ་རང་བཙན་འདོད་ཀྱི་ཡོད་ན། འདས་པའི་བྱུང་རབས་ནང་ལ་རང་བཙན་སྒྲུབ་དགོས་ཀྱི་ཡོད་པ་དང་། དབུ་མ་ལ་ཡང་མཐོང་ཅིག་དགོས་ཀྱི་ཡོད་པ་ཡིན་ན། དབུ་མ་འདི་ལ་ནུས་པ་ལྡན་པ་ཅིག་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་མཐའ་གཉིས་འདི་ལ་ངོས་འཛིན་དགོས་ཡ་གི་རང་བཙན་བཤད་བསྡད་ཡ་དེ་གཉིས་གཅིག་པ་ཆགས་ཀྱི་འདུག་བ། ད་ང་ཚོ་འགལ་ཟླ་དགོས་ཡ་མི་འདུག་བ། དང་པོ་ཚང་མ་ཕ་རུ་བོར་ཕྱིན་འགྲོ་ད། འཐབ་རྩོད་བྱེད་མཁན་མི་རིགས་གཞན་པ་དེ་འདྲ་ལ་ངས་སྐད་ཆ་དྲིས་པ་ཡིན། འཐབ་རྩོད་བྱེད་པའི་སྐབས་ལ་ཚང་མ་ལོ་རྡོག་རྩ་གཅིག་སྒྲིལ་རེད་འདུག་བ། ད་འཐབ་རྩོད་རྗེས་ལ་ཡ་ད་ནུས་པ་རེ་ཐོན་ཚར་བའི་རྗེས་ལ་ཨ་ནི་གཞི་ནས་ཨ་ནི་དབང་ཆ་དང་འབྲེལ་བ་ཆགས་ཡོང་དུས་ཨ་ནི་ནང་འཁྲུག་རྒྱག་ཡོང་གི་འདུག་བ། ཨ་ནི་ང་ཚོ་བོད་པ་དེ་ག་དེ་བོད་ཕར་མ་ལོག་སྔོན་ནས་ནང་འཁྲུག་རྒྱབ་བསྡད་པ་དེ་ལ། དེ་ཕྱོགས་ག་འདུག་ད། སོ་སོ་སོ་ནུས་པ་ཏིས་ཡོད་ཁོ་མེད་པ་བཟོས། བཙན་བྱོལ་སྤྱི་ཚོགས་གཞན་པ་དང་འདྲ་གི་མ་རེད། ང་ཚོ་འབུམ་གཅིག་དང་ཁྲི་གསུམ་ཞིག་མ་གཏོགས་ཡོད་མ་རེད་བཙན་བྱོལ་ནང་ལོགས་ལ། དེ་ང་རང་ཚོ་གི་ནུས་པ་ཏོག་ཙམ་ཡོད་པ་དེ་སོ་སོ་སོའི་རྐང་པ་ལ་སོ་སོ་སྟ་རེ་གཞུས་པའི་ཚུལ་ལ་བྱས་བསྡད་པ་ཡིན་ན་ཨ་ནི་གཞན་པ་དགྲ་དགོས་ཡ་མི་འདུག་བ། ཁ་གཏད་དགོས་ཡ་མི་འདུག་བ། དེ་ཚོ་བསམ་བློ་ཡག་པོ་བྱས་བཏང་ཐུབ་པ་ཡིན་ན་ད་ང་ཚོ་ནང་ཁུལ་རྩོད་དགོས་ཡ་ཡོད་མ་རེད། དེ་དུས་ཚོད་ཡོལ་ཚར་བ་ད། ནང་ཁུལ་རྩོད་དགོས་ཡ་ད་ང་ཚོ་ཚང་མ་ལོ་ཧ་རུ་བུ་རུ་བྱས་མཉམ་རུབ་བྱས་བྱས་ག་འདྲ་ཞིག་འགྲོ་འདུག་ད་ཆུ་དེ་ཁ་དེ་བར་དུ་སླེབས་བཅུག་ད་ཨ་ནི་དེ་ནས་ང་ཚོ་ག་འདྲ་བྱེད་དགོས་རེད། འདིའི་བར་ལ་དུས་ཚོད་ག་ཚོད་འགོར་འགྲོ་ཡོད། གནས་སྟངས་ག་འདྲས་འགྱུར་འགྱུར་བ་འགྲོ་འགྲོ་ཡོད་སུ་གཅིག་གིས་བཤད་ཤེས་ཀྱི་མ་རེད། རེད་བ། དེ་ཡིན་དུས་ད་ད་ལྟ་ཁྱེད་རང་ཚོ་ནང་ལོགས་ནས་དངོས་གནས་ཀྱི་རིག་པ་སྒྲིམ་ཐུབ་མཁན་དེ་འདྲ་ཡོད་པ་ཡིན་ན་ད་མ་འོངས་པ་རྒྱ་ནག་ག་རེ་ཆགས་སྲིད་ཀྱི་རེད་ཟེར་ཡ་འདི་སྐབས་ལ་མང་པོ་ཅིག་ལྟ་དགོས། རྒྱ་ནག་ག་འདྲས་ཅིག་ཁ་ཕྱོགས་ག་འདྲས་ཅིག་སྒང་འགྲོ་སྲིད་ཀྱི་རེད། འདི་འདྲས་ཅིག་སྒང་ཕྱིན་པ་ཡིན་ན་ཨ་ནི་འདི་ལ་ང་ཚོ་གོ་སྐབས་དེ་འདྲས་ཅིག་ཡོང་ས་རེད། གདོང་ལེན་བྱེད་དགོས་ཡ་དེ་འདྲས་ཅིག་ཡོང་ས་རེད་ཟེར། ད་འདིའི་གྲ་སྒྲིག་འདི་ད་ལྟ་ང་ཚོ་བྱེད་དགོས་གི། ག་རེ་ཟེར་ན། རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འགྱུར་འགྲོས་ལ་བལྟས་ནས་ང་ཚོ་ཡིན་ནའི་གོ་སྐབས་དམ་འཛིན་བྱེད་ཐུབ་ཡ་གི་གནས་སྟངས་ཅིག་སྒང་དགོས་ཀྱི་ཡོད་རེད། འདི་གོ་སྐབས་དམ་འཛིན་བྱེད་པ་ལ་རྒྱལ་སྤྱིའི་གི་གནས་ཚུལ་མགོ་ཚོས་དགོས་ཀྱི་ཡོད་རེད། རྒྱལ་ཁབ་རེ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 ་གི་བསམ་བློ་བཏང་སྟངས་ཤེས་དགོས་ཀྱི་ཡོད་རེད་ང་ཚོ། རེད་བ། ད་མི་གཅིག་རིང་ལུགས་དང་བཀས་བཀོད་རྒྱུད་འཛིན་དེ་ཚོ་ལ་ང་ཚོ་སྙོབ་ས་ཟེར་མཁན་ཡོད་མ་རེད་བ། རང་དབང་ཡོད་མཁན་རྒྱལ་ཁབ་དང་དམངས་གཙོ་ཡོད་མཁན་དེ་ཚོ་ལ་ང་ཚོ་སྙོབ་ས་ཡོད་རེད། དེ་གའི་རྩར་ཕར་ཕྱིན་པའི་སྐབས་ལ་འགྲེལ་བཤད་རྒྱབ་སྟངས་དང་དེ་ཚོའི་ཐོག་ནས་འདུག་བཞིན་རྒྱབ་ཐུབ་པ་ཡིན་ན། བོད་ཀྱི་ཁོར་ཡུག་གི་གནས་བབ་ཐོག་ནས་རེད། བོད་ཀྱི་ས་ཆའི་ཆགས་བབ་ཀྱི་ཐོག་ནས་གནད་འགག་ག་འདྲ་ཆགས་ཀྱི་ཡོད་མེད། ལྷག་པར་དུ་རྒྱ་གར་ལ་འགྲེལ་བཤད་རྒྱབ་པའི་སྐབས་ལ་ཨ་ནི་བོད་དེ་ཨ་ནི་ཅིག་སྔས་མ་ནས་བྱས་ནས་འཛམ་བུ་གླིང་གི་ཨེ་ཤེ་ཡ་ནང་ལོགས་ད་ཨེ་ཤེ་ཡ་ནང་ལོགས་ལ་མི་འབོར་ཆེ་ཤོས་གཉིས་ཀྱི་བར་གནས་ལ་བསྡད་པའི་གཞུང་གཅིག་མ་འོངས་པ་བོད་ཀྱི་དཀའ་རྙོག་སེལ་ཐུབ་པ་ཡིན་ན་ང་ཚོ་ཟམ་པ་བྱེད་ཡ་འདོད་པ་ཡོད་པ། དེ་ཚོ་གནས་སྟངས་ཚོ་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན་ཨ་ནི་ཡུལ་མི་ཚོ་ཡིན་ནའི་ཨོ་བོད་པར་རྒྱབ་སྐྱོར་བྱས་པ་ཡིན་ན་ང་ཚོ་ཁེ་ཕན་ཞིག་འདུག་ཨ་བསམ་བསམ་རེ་བ་ཅིག་དྲན་ཡོང་གི་རེད་བ། ད་གང་ལྟར་ཆབ་སྲིད་ཀྱི་ལས་འགུལ་སྤེལ་བའི་སྐབས་དེ་ལ་མདོར་བསྡུས་པ་ཡིན་ན། ང་ཚོ་ང་རང་ཚོ་ཁེ་ཕན་ལྟར་འགྲོ་གི་རེད། བོད་པ་བོད་པའི་ཁེ་ཕན་ལྟར་འགྲོ་གི་རེད། ཡིན་ནའི་ང་ཚོ་རྒྱལ་ཁབ་གཞན་པ་ཅིག་ལ་ཕར་སྙོབ་གར་འགྲོ་དུས་ཙམ་པ་ལ། རྒྱལ་ཁབ་གཞན་པ་དེ་གི་ཆབ་སྲིད་ཀྱི་འགྲོ་སྟངས། རྒྱལ་ཁབ་གཞན་པ་དེ་དང་རྒྱ་ནག་གི་འབྲེལ་བ། ཁོ་རང་ཚོ་གི་ཁེ་ཕན་དེ་གའི་ཚང་མ་ལ་ང་ཚོ་ཤེས་པའི་ཐོག་ནས་རྒྱལ་ཁབ་གཞན་པ་དེ་གི་ཁེ་ཕན་དང་བོད་པའི་ཁེ་ཕན་གཉིས་མཉམ་དུ་སྦྱར་ནས་ག་ཚོད་འགྲོ་དགོས་ད་འདི་ལྟ་དགོས་པ་རེད། འདི་མཉམ་དུ་སྦྱར་ནས་འགྲོ་ཐུབ་པ་ཡིན་ན་ང་ཚོ་མདུན་ལ་གོམ་པ་རྒྱག་ཐུབ་ཀྱི་རེད། ཁོ་ཚོའི་ཁེ་ཕན་དང་ང་ཚོའི་ཁེ་ཕན་གཉིས་མཉམ་དུ་སྦྱར་མ་ཐུབ་ན་ཨ་ནི་ང་ཚོ་ལ་ཡ་བྱེད་ཀྱི་མ་རེད། ང་ཚོ་ལ་རྒྱབ་སྐྱོར་རག་ཡ་ཁག་པོ་ཡོད་རེད། ད་ཁོ་ཚོའི་ཁེ་ཕན་དང་ང་ཚོའི་ཁེ་ཕན་མཉམ་དུ་སྦྱར་ཟེར་དུས་ཁོ་ཚོ་གཅིག་པུ་གིས་བོད་པ་གཅིག་པུ་ལ་བསམ་བཏང་བསྡད་ཡོད་མ་རེད་པ། རྒྱ་ཆེ་ས་ནས་བསམ་བཏང་ཡོད་བསྡད་ཀྱི་ཡོད་རེད་པ། དེ་ཡིན་དུས་ང་ཚོ་བོད་པ་ཚོ་ཁོང་ཚོ་ལ་འགྲེལ་བཤད་རྒྱག་གར་འགྲོ་བའི་སྐབས་ལ་ཨ་ནི་ཁྱེད་རང་ཚོའི་ཁེ་ཕན་དང་བོད་ཀྱི་ཁེ་ཕན་གཉིས་ལ་ཡ་མཚུངས་བསྡུར་བྱས་ཏེ་བཤད་དགོས་པ། འགྲེལ་བཤད་རྒྱབ་དགོས་པ། ཨོ་ད་བོད་པར་རྒྱབ་སྐྱོར་བྱས་པ་ཡིན་ན་ང་ཚོ་ལ་ཁེ་ཕན་ཞིག་འདུག་བསམ་ཡ་ཞིག་དགོས་ཀྱི་རེད་པ། དེ་ཡིན་དུས་ཙམ་པ་དེ་ཚོའི་གི་གནས་སྟངས་དེ་འགྲེལ་བཤད་རྒྱབ་པ་ལ་ཕར་ཕྱོགས་ཀྱི་གནས་སྟངས་དེ་ཤེས་དགོས་ཀྱི་འདུག་བ། དེ་ཡིན་དུས་ངས་ལབ་ཀྱི་ཡོད། ང་ཚོ་དེ་ཧྥ་རན་སི་ཆབ་སྲིད་ཀྱི་ཨི་ལེག་ཤན་འགྲོ་གི་འདུག་ལབ་ན་ང་ཚོ་དོ་སྣང་བྱས་ནས་བསྡད་ཀྱི་ཡོད་རེད། ག་རེ་བྱས་ནས་དངོས་གནས་བྱས་ན་ཧྥ་རན་སི་གི་འོས་བསྡུ་ནང་ལོགས་ལ་ང་ཚོ་ཇུས་གཏོགས་གང་ཡང་ཡོད་མ་རེད་བ། ཡིན་ནའི་ཇུས་གཏོགས་མ་བྱེད་རང་བྱེད་རེད། ག་རེ་ཟེར་ན་ད་དེང་སང་བོད་པ་མང་ཆེ་ཧྥ་རན་སི་ལ་སླེབས་ཀྱི་ཡོད། ཡོ་རོབ་ནང་སླེབས་དུས་ཙམ་པ། ད་བོད་པ་8000་བརྒལ་གོ་བ་རེད། ད་ཧྥ་རན་སི་གཅིག་པོ་ནང་ལ་པེ་རི་སི་ལུང་པ་གང་ཡོད་རེད། དེ་ཡིན་དུས་ཕ་གིའི་གཞུང་གཞན་པ་ཅིག་སླེབས་ན་དཀའ་ངལ་ཞིག་འཕྲད་པ་ཡིན་ན་ཡང་ང་ཚོ་མི་མང་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ང་ཚོའི་མི་མང་ལ་དཀའ་ངལ་འཕྲད་སོང་ན་མགོ་རྡུང་ས་བོད་མི་སྒྲིག་འཛུགས་མ་གཏོགས་ཡོད་མ་རེད། ཨ་ནི་ང་ཚོ་ཡར་ཕྱིན་འགྲོ་དགོས་པ་རེད། ཡང་སུ་ལ་ཞུ་དགོས་ཀྱི་འདུག་ད་མི་གཞན་དབང་སྟབས་བསྟུན་རེད། གཞན་དབང་སྟབས་བསྟུན་རེད་དེ་ག་ཚོད་ཐུབ་ཐུབ་ཅིག་གིས་ང་ཚོ་འགན་འཁྱེར་བྱས་མི་མང་དཀའ་ངལ་སེལ་དགོས་ཀྱི་འདུག་དེ་ཡིན་དུས་ཙམ་པ་འོ་འདུག་བྱས་རྗེས་རྒྱལ་ཁབ་གཞན་པ་གི་ཆབ་སྲིད་ཀྱི་གནས་སྟངས་རེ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 ་བྱས་ནས་ང་ཚོ་དོ་སྣང་བྱེད་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད། རྒྱལ་ཁབ་གཅིག་ལ་ཞུ་གཏུག་བྱེད་ག་རྒྱབ་སྐྱོར་འཚོལ་ག་འགྲོ་དུས་ཙམ་པ་ད་ག་སེ་སྣང་བ་དྭངས་བྱས་སུ་ར་བཙོང་བ་ནང་བཞིན་འགྲོ་ཡ་ཡོད་མ་རེད། སྐད་ཆ་ག་རེ་བཤད་དགོས་འདུག་ཕ་གིའི་གནས་སྟངས་ག་རེ་རེད་འདུག་ཞིབ་འཇུག་བྱས། མི་སུ་ཐུག་དགོས་འདུག་མི་སུ་ནུས་པ་ཆེ་བ་འདུག་དེ་ཚང་མ་བརྟག་དཔྱད་བྱས་ནས་ང་ཚོ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་གཞན་པ་དེ་འདྲས་མ་བྱས་པ་ཡིན་ན་ཨ་ནི་མི་གཅིག་ཐུག་གི་རེད་ཟེར། འོ་དེ་ཐུག་ག་ཕྱིན། གཞན་པ་ཞིག་ཐུག་གི་རེད་ཟེར། དེ་ཐུག་ག་ཕྱིན། ད་དཀའ་ལས་ཞེ་པོ་རྒྱག་གི་ཡོད་རེད། ད་ཉི་མ་རྟག་པར་ཞིག་མི་འདྲ་མི་འདྲ་ཐུག་ག་འགྲོ་གི་ཡོད་རེད། ཡིན་ནའི་དོན་དག་སྒྲུབ་རོགས་བྱེད་ཀྱི་ཡོད་མ་རེད། དོན་དག་མ་འགྲུབ་དུས་ཙམ་པ་ཨ་ནི་ཡང་བློ་ཞུམ་ཡོང་གི་འདུག་བ། འོ་དེ་འདྲའི་མ་ཡོང་ཡག་གི་ཆེད་དུ་ང་ཚོའི་གི་ཨེག་སི་པེག་ཊེ་ཤན་དེ་རེ་བ་དེ་ཚད་དང་ལྡན་པ་ཅིག་དགོས་ཀྱི་རེད། རེ་བ་མཐོ་དྲགས་ན་ཨ་ནི་ཌི་སི་པོའིན་མེན་ཊི་མང་ང་ཡོང་གི་རེད་བ། དེ་འདྲའི་ཡོང་མ་དགོས་བྱས། ད་ལྟའི་གནས་སྟངས་ལ་དཔག་པའི་གི་ང་ཚོ་རེ་བ་འཚམ་པོ་ཞིག་བརྒྱབ་པ་ཡིན་ན་དེ་སྙོབ་ཐུབ་ཀྱི་རེད་མི་འདུག་ལྟ་ཡ་རེད། བྱས་ཙང་ད་ཆབ་སྲིད་ཀྱི་འདི་ང་ཚོའི་ཁ་ནས་སྐད་ཆ་བཤད་པ་ཙམ་མ་ཡིན་པའི་རེད་བ། བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ལ་ངོས་འཛིན་དགོས་ཡ་འདི་ང་ཚོས་སྐད་ཆ་བཤད་པ་ཙམ་དུ་མ་ཡིན་པའི་ཅིག་ད་ཨ་རིའི་གཞུང་ལ་ང་ཚོས་ལོ་གཉིས་ལྷག་ཞིག་ཐེངས་མ་མང་པོ་ཕྱིན་པ་རེད། ང་ཚོའི་ཨ་ནི་དེ་རི་ཆར་གྷེར་གྱིས་སྙིང་རྗེ་ཐེངས་མ་ང་ག་ཚོད་ཡོང་བ་ཡིན་ནའི་ཐེངས་མ་ང་དྲུག་ཕྱིན། ཁོ་རང་ཐེངས་མ་བཞི་ཞིག་མཉམ་དུ་སླེབས་པ་རེད། སླེབས་མ་ཐུབ་པའི་སྐབས་ལ་དྲ་རྒྱའི་བརྒྱུད་ནས་མཉམ་ཞུགས་བྱས་རྗེས་འདུག་བྱས་ནས་ICT་རེད། དོན་གཅོད་ལས་ཁུངས་རེད། བོད་རིགས་སྤྱི་མཐུན་ཚོགས་པ་རེད། འོ་ད་ཞུ་གཏུག་བྱེད་མཁན་གྱི་གཞོན་སྐྱེས་ཚོ་རེད། ཨ་ནི་གྲོས་ཚོགས་འཐུས་མི་དང་ལས་བྱེད་མང་པོ་ཞེ་པོ་ཅིག་ཡོད་རེད། དེ་དུས་གཅིག་ཁྲིམས་གཅིག་ཡར་སྒྲུབ་ཡས་ལ་དཀའ་ལས་ཞེ་པོ་ཞིག་རྒྱབ་དགོས་ཀྱི་ཡོད་རེད། ད་མང་པོ་ཞེ་པོ་ཅིག་གི་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་པ་གྲོས་ཚོགས་འཐུས་མི་393་392་ཀྱིས་རྒྱབ་སྐྱོར་བྱས་རེད་ལབ་དུས་འདི་ལས་ཁུངས་རེ་རེ་རེ་ལས་བྱེད་རེ་རེ་འབྲེལ་བ་ཆགས་ཀྱི་ཡོད་རེད་ད། གྲོས་ཚོགས་འོག་མ་གཅིག་པོ་ནང་ལ་བཤད་ན་གྲོས་ཚོགས་གོང་མ་ནང་ལ་གྲོས་ཚོགས་འཐུས་མི་100་དེ་གི་ཚང་མ་ལ་སྤྱི་མོས་ཀྱི་རྒྱབ་སྐྱོར་བྱས་པ་རེད། སེ་ནེཊ་ནང་ལོགས་ལ། འོ་འདི་ཚོ་གཞན་ཚོས་ཀྱི་སྔར་དང་མ་འདྲ་བ་མྱུར་ལམ་གཅིག་ནང་ཁོང་ཚོས་གཏན་འབེབས་བྱས་པ་རེད། ནམ་སྔོན་མ་ཡིན་ན་ང་ཚོ་མྱུར་ལམ་དཔེ་ཁག་པོ་རེད། ག་དུས་ནས་ང་ཚོའི་གི་ཁྲིམས་ཡིག་ཅིག་ཡོད་པ་ཡིན་ན་འདི་གཞན་པ་ཅིག་གི་སྒལ་པ་སྒང་ཞོན་འགྲོ་དགོས་པ་ད་piggyback་བྱས་ནས་མཉམ་པ་ཆེ་བ་ཅིག་གི་མཉམ་དུ་སྦྱར་ནས་བཏང་གི་ཡོད་རེད་མ་གཏོགས་བོད་པའི་ཁྲིམས་ཡིག་ཅིག་རང་རྐྱ་འཕེར་བའི་ཐོག་ནས་ད་རིང་འདི་ནང་བཞིན་ཅིག་འགྲོ་ཐུབ་ཡོད་མ་རེད། འདི་ལ་དཀའ་ལས་མང་པོ་བརྒྱབ་ཡོད། ལམ་ཁ་ཚང་མ་ཤེས་དགོས་ཡོད། ག་འདྲས་ག་འདྲས་རེད་དོ། ཨ་རིའི་གཞུང་ནང་གྲོས་ཚོགས་འགྲོ་སྟངས་ག་འདྲས་རེད་ཚང་མ་ཤེས་དགོས་ཡོད། དེ་ཤེས་བཞིན་འགྲོ་དགོས་ཀྱི་འདུག་བ། ཁོ་རང་ཚོའི་ངོས་ནས་ཚུར་ལབ་ཀྱི་འདུག་ང་ཚོ་ད་ཞུ་གཏུག་བྱེད་མཁན་ཉི་མ་རེ་རེ་ལ་དཔེ་མང་པོ་ཡོང་གི་ཡོད་རེད། ལྷག་པར་དུ་ཁྲིམས་བཟོ་ལས་དོན་སྒང་ལ། ཡིན་ནའི་བོད་པ་ཚོ་ཡོང་དུས་ཙམ་པ་བོད་པའི་གི་ཊིམ་དེ་ཡོང་དུས་ལས་སླ་པོ་ཞེ་པོ་འདུག་ག་རེ་ཟེར་ན་ཁོང་ཚོ་ཚང་མ་ཤེས་ཀྱི་འདུག་ནང་དོན་སྒང་ནས་ཤེས་ཀྱི་འདུག་འགྲོ་སྟངས་ཀྱི་སྒང་ནས་ཤེས་ཀྱི་འདུག་ལས་ཀ་བྱས་བསྡད་པ་ཞེ་པོ་འདུག་ལབ་ཀྱི་འདུག་ཨ། དེ་ཡིན་དུས་ང་ཡི་ད་ལྟ་སྲིད་སྐྱོང་བྱས་ནས་མིང་འཁྱེར་བསྡད་ཡོད་རེད། ད་གིན་ངོ་སྤྲོད་བྱེད་དུས་ཙམ་པ་ནང་སྲིད་བཀའ་བློན་གཅིག་ལྕོགས་ཟེར་བ་རེད། ད་དཔལ་འབྱོར་འགན་འཁྱེར་དགོས་རེད། འཕྲོད་བསྟེན་འགན་འཁྱེར་དགོས་རེད། དེ་རིང་ང་གཅིག་པོ་མ་རེད། དེ་ནང་སྲིད་ཀྱི་ཟུང་དྲུང་ནི་ཁོང་བདེ་སྐྱིད་ལགས་ཁྱེད་རང་ཚོ་བཀྲ་ཤིས་བདེ་སྐྱིད་ལགས་ནི་ཁྱེད་རང་ཚོ་མཁྱེན་གྱི་རེད་བ། དེ་ས་གནས་འགོ་འཛིན་གྱིས་ད་འབྲེལ་བ་བྱེད་ས་དེ་ད་ཁོང་དྲུང་པ་ཆགས་ཚར་བ་རེད། གནས་རིམ་གཅིག་ཡར་ཕེབས་སོང་ན་དྲུང་ཆེ་གནང་ཡ་རེད། ནང་སྲིད་དང་འབྲེལ་བ་ཡོད་པ་ཚང་མ་ལོ་བཀྲ་ཤིས་བདེ་སྐྱིད་ལགས་གནང་གི་རེད། ད་ལྟའི་པད་མ་ལགས། ང་ཚོ་འཕྲོད་བསྟེན་ལས་ཁུངས་ནས་ད་དྲུང་གཞོན་རེད་པ། དྲུང་གཞོན་གནས་རིམ་རེད། དཔལ་འབྱོར་ལས་ཁུངས་ཀྱི་ད་སྤྱི་ཡོངས་ནས་ང་ཚོ་རོགས་དངུལ་ཚུར་ཡོང་ཡ་དང་ཕར་བགོ་འགྲེམས་བྱེད་ཡ་དང་དེ་ཚོའི་སྒང་ལ་ཨ་ནི་སྤྱི་ཚོགས་ལ་ཡར་རྒྱས་ཐེབས་རྩ་གི་ད་ལྟའི་དྲུང་གཞོན་ཐུབ་བསྟན་ལགས་དེ་ཕེབས་བསྡད་ཡོད། ཁོ་རང་ད་ལྟ་ཨ་མི་རི་ཀ་སློབ་སྦྱོང་བྱས་ནས་ཚུར་ཡོང་ཚར་ཚར་རེད། དེ་ཡིན་ཙང་པ་འདུག་བྱས་བྱས་ད་ང་ཚོ་འབྲེལ་ཡོད་ཚང་མ་ལོག་བསྡད་བྱས་ཨ་ནི་ད་ལྟ་ངའི་དགེ་དྲུང་ཟླ་སྒྲོན་ལགས། ད་ད་རིང་ང་དགེ་དྲུང་གཉིས་ཡོད་རེད་པ། གཉིས་སྐོར་ར་རྒྱག་གི་རྒྱག་གི་བྱས་ནས་ཡོང་གི་ཡོད་རེད། ད་རིང་དེ་ཟླ་སྒྲོན་ལགས་གསར་པ་རེད། ད་ང་ཚོ་ལས་ཁུངས་སླེབས་ནས་ཟླ་བ་གཅིག་གཉིས་ཙམ་འགྲོ་གི་ཡོད་མ་རེད། འོ་འདུག་བྱས་ང་གཅིག་པོ་མ་ཡིན་པ་བྱས་བྱས་ཁྱེད་རང་ཚོ་ག་རེ་གསུང་ཡ་ཡོད་པ་ཡིན་ན་ང་ཚོ་ས་ཆ་ག་རེ་བལྟས་པ་ཡིན་ན་དེ་ག་ཚང་མ་ལོག་འབྲེལ་ཡོད་ལས་བྱེད་ཚང་མ་ལོག་མཉམ་དུ་ཡོང་བྱས་ང་རང་ཚོས་མིག་མཐོང་ཨ་ནི་ཐག་ཆོད་བདེ་བོ་ཞེ་པོ་ཅིག་འདུག་བྱས་འགྲོ་བསྡད་ཡོད། བྱས་ཙང་རྒྱལ་སྤྱིའི་ཁྱོན་ལ་ཡ་ང་ཚོས་ད་ལྟ་ག་ཚོད་ཐུབ་ཐུབ་ཅིག་ཡོ་རོབ་ནང་ད་ལྟ་དཀའ་ལས་ཁག་ཁག་འདུག་ཡོ་རོབ་ལུང་མང་པོ་ནང་ཕྱིན་པ་ཡིན། འགོ་ཁྲིད་མང་པོ་ནང་སྐད་འགོ་ཁྲིད་མང་པོ་མཉམ་སྐད་བཤད་པ་ཡིན། དཀའ་ལས་ཁག་ཡ་དེ་ཁ་སང་ཁོ་རང་ཚོ་གི་ཆབ་སྲིད་ཀྱི་འགྲོ་སྟངས་དེ་གི་ཐོག་ནས་རེད། དེ་ཡང་རྙོག་པོ་ཞེ་པོ་ཅིག་རེད། རྒྱལ་ཁབ་27་དེ་མཉམ་དུ་ལས་ཀ་བྱེད་དགོས་དུས་ཙམ་པ་དེ་གི་འགྲོ་ལུགས་འགྲོ་སྟངས་མང་པོ་ཅིག་ཤེས་དགོས་ཀྱི་རེད། དེ་ཡིན་ཙམ་པ་འདི་དང་མཚུངས་པ་ཅིག་འགྲོ་དགོས་ཀྱི་ཡོད་དུས་ད་ཡོ་རོབ་ནང་ལོགས་ལ་རྒྱ་ནག་ལ་དོ་སྣང་ཤུགས་ཆེན་པོ་ཞེ་དྲག་བྱེད་ཀྱི་འདུག་ཨ་ནི་ཡོ་རོབ་ལ་སྐད་ཆ་ག་འདྲས་བཤད་དགོས་ཀྱི་ཡོད་མེད་དེ་ཚོ་ང་ཚོས་ཏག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 ་བྱས་ནས་འགྲོ་བསྡད་ཀྱི་ཡོད། འོ་འདུག་བྱས་རྗེས་ད་ད་ལྟ་འདི་གའི་ཚང་མ་ཚར་སོང་ན་ཡང་ཏ་རིག་བཞི་ལྔ་ཕར་ཡོ་རོབ་འགྲོ་དགོས་ཀྱི་ཡོད། ཡང་ཕྱི་ཟླ་11་ནང་ལ་ཡོ་རོབ་འགྲོ་དགོས་ཀྱི་ཡོད། འདུག་བྱས་མང་པོ་ཅིག་བང་སྒྲིག་བྱས་དེ་ང་ཚོ་གཅིག་པོ་མ་རེད། བོད་མི་སྤྱི་འཐུས་ལྷན་ཚོགས་ངོས་ནས་ཡིན་པ་ཡིན་ནའི་ཡང་ཕར་ཚུར་ཕེབས་པ་ཡང་འདི་ཚོ་ཕེབས་ཀྱི་ཡོད་རེད་ཞེས་ནས། དེ་འདྲའི་ཅིག་རེད། ད་ཆབ་སྲིད་དང་འདི་ཚོའི་སྒང་ད་སྤྱི་ཚོགས་བདེ་དོན་དང་འདི་ཚོའི་སྒང་ད་ང་ཚོ་རྡ་རམ་ས་ལ་ལས་ཀ་མང་པོ་ཞིག་འགྲོ་བསྡད་ཀྱི་ཡོད། ད་ད་ལྟ་འགྲེལ་བཤད་བརྒྱབ་པ་ཡིན་ནའི་ག་ག་ཞིག་ཕན་ཐོགས་ཡོད་མེད་མི་ཤེས། ཡིན་གྱི་འཛིན་སྐྱོང་གི་ལས་ཀ་ལས་དང་དེ་ཚོ་ཅང་ག་རྣམ་པ་ཚོ་གི་མཇལ་ཡོད་མ་རེད། ཉིན་རེ་ཉིན་རེ་མཇལ་ཡོད་མ་རེད། ཡིན་ནའི་དུས་ཚོད་མང་པོ་ཞེ་པོ་ཅིག་བཏང་དགོས་པ་དང་། དེ་ཡིན་དུས་ལོ་གཅིག་ནང་ལོགས་ཟླ་བ་དྲུག་ཞིག་ནི་ང་ཚོའི་དམངས་གཙོ་དེ་འཛིན་སྐྱོང་བྱེད་ཡ་དང་། ཨ་ནི་གྲོས་ཚོགས་ལ་འགན་འཁྱེར་ཡ་རེད། ལན་འདེབས་བྱེད་ཡ་རེད། ཨ་ནི་ད་ནི་དེ་མི་མང་ཚོ་བཅར་བའི་སྐབས་ལ་ད་ཁྱེད་རང་ཚོས་ཀྱི་འོས་བླུགས་བྱས་མི་གཅིག་བདམས་ནས་ཡར་སླེབས་ཀྱི་ཡོད་རེད་པ། ད་ལྟ་ང་སླེབས་བསྡད་ཡོད་རེད། བྱས་ཙང་ང་ཚོས་སླེབས་བསྡད་པ་གཅིག་པུ་ཕན་གྱི་ཡོད་མ་རེད། ངས་ལས་ཀ་ག་འདྲ་བྱེད་ཀྱི་འདུག་ང་ཚོའི་བཀའ་ཤག་གི་ལས་ཀ་ག་འདྲ་བྱེད་ཀྱི་འདུག་འཛིན་སྐྱོང་གི་ལས་ཀ་ག་འདྲ་བྱེད་ཀྱི་འདུག་དེ་ཚོ་ལ་བལྟས་བྱས་འགྲིག་གི་ཡོད་པ་དེ་འགྲིག་གི་ཡོད། འགྲིག་གི་མེད་པ་དེ་ཚོ་སྐྱོན་བཙུགས། འདི་བྱེད་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད། མི་མང་ལ་ཡིན་པ་ཡིན་ནའི་ང་ཚོས་ལན་རྒྱག་དགོས་ཀྱི་ཡོད་རེད། འགན་འཁྱེར་དགོས་ཀྱི་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ལ་རྩིས་རྒྱག་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་མི་མང་རྩ་ལ་བཅར་ཡ་དེ་གའི་མང་གཙོའི་གི་འགྲོ་སྟངས་ལ་ཐོག་ནས་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་པ་དང་། ད་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་ཡར་བགྲེས་འགྲོ་གི་ཡོད་དུས་ད་ཡང་སྲིད་ཆིབས་བསྒྱུར་གནང་ཡ་དེ་ཁག་པོ་ཆགས་བསྡད་ཀྱི་ཡོད་བ། དེ་ཡིན་དུས་ད་ང་ཚོ་མི་དཀྱུས་མ་རེད་དེ། ཡིན་པ་ཡིན་ནའི་ཁོ་མིང་ཅིག་ཡོད་པའི་སོང་ཙང་ད་མི་མང་དང་སྒྲིག་འཛུགས་ཀྱི་བར་ལ་འབྲེལ་བ་དེ་ཡག་པོ་མ་ཡོང་བ་ཡིན་ན། རྡ་རམ་ས་ལ་སྒྲིག་འཛུགས་ཞེ་པོ་ཅིག་ཡིན་བསམ་པའི་ཕན་ཡ་གང་ཡོད་མ་རེད། མི་མང་གི་རྒྱབ་རྟེན་དེ་དགོས་ཀྱི་ཡོད་རེད། དེ་ཡིན་ཙང་མི་མང་ལ་ཡང་གོ་རྟོགས་སྤེལ་ཡ་རེད། མི་མང་བདེ་སྡུག་ལྟ་ཡ་རེད། ག་རེ་ཐུབ་ཐུབ་ཅིག་ད་ད་ལྟ་ཁྱེད་རང་ས་གནས་འགོ་འཛིན་ནས་མར་ལོག་ཡོང་དུས་ད་ལྟ་ལྷན་ཁང་ཚང་མ་ལོག་འབྲེལ་ཡོད་མར་ལྟ་ཡོང་དུས་ས་ཆ་ཆུང་ཆུང་ཅིག་ཡིན་པ་ཡིན་ནའི་ལས་གཞི་ཁག་17ཞིག་འདུག་དེའི་སྔོན་ལ་ཚར་ཚར་སྐྱོར་ག་ཚོད་ཡོད་རེད། དེའི་སྔོན་ལ་ཆུ་རྒྱག་ཡ་དང་ར་བ་སྐོར་ཡ་དང་དེ་འདྲ་མང་པོ་ཞིག་བྱས་པ་རེད། ཨ་ནི་མི་མང་ནི་སྐབས་རེ་སྐབས་རེ་གཞུང་གིས་གཅིག་བྱེད་ཀྱི་འདུག་ལབ་དུས་ཡར་རྫོགས་ཡ་མེད་ཡོད་ཅེས་ཡར་སོང་ཡོང་གི་འདུག་ང་ཚོ་འདི་ནི་གནམ་ནས་མར་དངུལ་ཆར་པ་འབབ་ཀྱི་ཡོད་མ་རེད། ས་འོག་ནས་གསེར་བརྐོ་ཡ་ནི་ཡོད་མ་རེད། ཚང་མ་མི་གཞན་པ་ལ་ལག་པ་གཉིས། ངས་ལབ་བསྡད་ཀྱི་འདུག་སྔོན་མ་རྒྱལ་བ་རིན་པོ་ཆེས་བཀའ་གནང་གི་རེད། ལག་པ་གཅིག་དེ་ཆབ་སྲིད་ཀྱི་རྒྱབ་སྐྱོར། གཅིག་དེ་དཔལ་འབྱོར་རྒྱབ། ད་རྒྱལ་བ་རིན་པོ་ཆེའི་ཕྱག་གཉིས་དེ་གཅིག་རྒྱལ་སྤྱིའི་སྙོབ་ཡ་དང་འདི་རྒྱལ་བ་འདི་ག་ས་གཅིག་རྒྱ་ནག་ལ་ཕར་བཏང་བྱས་རེད། རྒྱ་ནག་གི་འདི་བདག་པོ་བརྒྱབ་པ་ཡིན་ན་ཨ་ནི་རྒྱལ་སྤྱིའི་བབ་པ་ཡ་རེད་གསུང་ཡ་འདི་ཆབ་སྲིད་ཀྱི་གནད་འགག་ཐོག་ནས་གསུང་གི་ཡོད་རེད། ད་ལྟ་ང་ཚོ་ཕར་ཚུར་འགྲོ་བའི་སྐབས་ལ་ལག་པ་གཅིག་གིས་ཆབ་སྲིད་ཀྱི་རྒྱབ་སྐྱོར་བྱེད་རོགས་བྱེད། ལག་པ་གཅིག་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་འགྲོ་འདི་ལོག་རེད་ད། རེད་བ། ད་ཡིན་ནའི་ད་ལྟ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དཔལ་འབྱོར་དེ་ག་ཙམ་དཀའ་ངལ་མེད། ང་ཚོ་དཔལ་འབྱོར་འཐབ་རྩོད་བྱེད་མ་ཐུབ་པའི་དཀའ་ངལ་མ་རེད་ཤག་ད་ལྟའི་དུས་ཚོད་དེ། དཔལ་འབྱོར་བེད་སྤྱོད་བཏང་ཡ་ཚད་དང་ལྡན་པ་བེད་སྤྱོད་བཏང་ཡ་ཞིག་བྱས་ཙང་ཁྱེད་རང་ཚོ་བསྡད་ལ་ཡིན་པ་ཡིན་ནའི་ལས་གཞི་ག་རེ་གི་ཆེད་དུ་དངུལ་མང་ཉུང་ག་འདྲ་ཞིག་སྤྲད་ཀྱི་ཡོད་པ་ཡིན་ནའི་ལས་ཀ་སྤུས་དག་པོ་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་རང་ཞོགས་ཀས་ཀོན་ཊ་ཕ་གི་ཅིག་བལྟས་པ་ཡིན། སྨན་རྩིས་ཁང་ཁང་པ་དེ་ད་སྐུ་ངོ་དེ་ཅིག་ལ་བསྡད་དེ་བཞག་རྩིས་བཏང་མི་འདུག་ངས་དེ་ལབ་བསྡད་ཀྱི་ཡོད། ང་ཚོ་ད་ཁང་པ་རྒྱབ་རོགས་བྱེད་ཟེར་ན་ཁག་པོ་འདུག་ད་མི་ལ་འགྲེལ་བཤད་ཡག་པོ་བྱུང་ན། ག་རེ་ཟེར་ན་ཁྱོན་ཡོངས་ནས་མི་ཉུང་རུ་འགྲོ་གི་འདུག་བ། ཕྱི་རྒྱལ་ལ་མང་ང་འགྲོ་གི་འདུག་བ། མི་ཉུང་རུ་འགྲོ། ཁང་པ་མང་ང་རྒྱག་དགོས་ཟེར་ན་ག་རེ་ཟེར་དགོས་རེད་ཟེར་ལབ་ཀྱི་འདུག་བ་ཚུར། འདིར་འགྲེལ་བཤད་རྒྱབ་ཐུབ་ཀྱི་མི་འདུག་བ་ང་ཚོ། དེ་ཡིན་དུས་ད་དེང་སང་ཁང་པ་རྒྱབ་བཞག་ཡ་དེ་ག་དེ། ཨ་ནི་ད་ང་ཚོ་དེ་རྩྭ་ཁང་དེ་འདྲ་ནས་རྒྱབ་ཀྱི་ཡོད་མ་རེད། ང་སྦེལ་ཀོབ་གཞིས་ཆགས་ནས་སྐྱེས་ཀྱི་ཡོད་རེད། ང་ཚོ་ལོ་30་40ཅིག་འདམ་བག་ཁང་པ་ནང་བསྡད་པ་རེད། སྨྱུག་མ་ཕར་ཚུར་སྒྲིག་བྱས་འདི་བར་ལ་འདམ་བག་བླུགས་བྱས་འདམ་བག་གི་ཞལ་ལག་བརྒྱབ་ནས་འདང་ནས་འདང་མ་རོགས་པ་རེད། ད་དེང་སང་ས་ཕག་དང་སི་མེན་དང་དེ་ཚོས་རྒྱབ་ཀྱི་ཡོད་རེད། ཁོ་ལམ་སང་འཕྲོ་བརླག་འགྲོ་དགོས་ཡ་ཡོད་མ་རེད། བདག་པོ་ཡག་པོ་རྒྱབ་ན། ད་ལོ་ཁ་ཤས་ཁ་ཤས་མཚམས་ནས་རྩི་བཏང་ཡ་དང་དུ་བ་ཨི་ཁུང་འདྲ་བུད་འདུག་ན་ཨ་ནི་ཨི་ཁུང་ཚོ་རྒྱག་ཡ་དང་དེ་ཚོ་ཚང་མ་ཏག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 ་བྱེད་ཐུབ་པ་ཡིན་ན། ལོ་གསུམ་བཞིའི་ནང་ལོགས་ཐེངས་གཅིག་གཅིག་རྩི་བཏང་ཡ་དེ་ཚོ་ཏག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 ་བྱེད་ཐུབ་པ་ཡིན་ན་ཁང་པ་བདག་པོ་ཡག་པོ་རྒྱག་ཐུབ་ཀྱི་རེད་པ། སོ་སོ་ནང་ཡིན་ནའི་ག་ཚོད་བདག་པོ་ཡག་པོ་རྒྱག་གི་རེད་ད། སྔོན་མ་ང་རང་དབང་ལ་འགྲོ་བའི་སྐབས་ལབ་ཡིན། མཉམ་འབྲེལ་ཁང་པ་དེ་བཟོ་དགོས་འདུག་ཟེར། མཉམ་འབྲེལ་ཁང་པ་ཐོག་ཁ་ཚང་མ་རྩྭ་སྐྱེས་ཏེ། བཀོལ་མཁན་ཡོད་མ་རེད། སོ་སོའི་ནང་ཁང་པ་ལ་རྩྭ་སྐྱེས་ནས་བཞག་གི་སུ་འདུག་སྤྱི་པའི་སྐད་ཆ་བདག་པོ་རྒྱག་གི་མི་འདུག་བ་ཅེས། ཉི་མ་གཅིག་ཀུ་ལི་སླེབས་བྱས་རྩྭ་དེ་བཀོག་བཅུག་གི་ཡིན་ན་འདི་ཁང་པ་དེ་ཏོག་ཙམ་དྲག་འགྲོ་གི་རེད་བ། ཨ་ནི་རྩྭ་སྐྱེས་དེ་ནི་ཤིང་སྡོང་སྐྱེས་ཡོད་ན་ཁང་པའི་ཐོག་ཁ་ཤིང་སྡོང་སྐྱེས་ན་ག་རེ་ཆགས་ཀྱི་རེད། ཁང་པ་སེར་ཁ་གས་ཡོང་གི་རེད་བ་རང་བཞིན་གྱིས། བྱས་ཙང་སྤྱི་པའི་སྐད་ཆ་ཡིན་ན་བདག་པོ་རྒྱག་མ་དགོས་ཡ་རེད་ཤག་ད་རྒྱལ་བ་རིན་པོ་ཆེ་གིས་ཐེངས་མ་མང་པོ་བཀའ་གནང་གྲུབ་པ་རེད་ད། སོ་སོ་གྲྭ་ཚང་ཚོ་ཡིན་པ་ཡིན་ནའི་ཁང་ཚན་རེད་བ། ཨ་ནི་གྲྭ་ཚང་ཚོ་ཡག་པོ་ཆགས་ཀྱི་ཡོད། བླ་སྤྱི་ཁོ་སྐྱོར་སྐྱོར་སྐྱོར་འགྲོ་གི་འདུག་ཟེར་ནས་བཀའ་གནང་གི་འདུག་ཁ་སང་སྤྱི་པ་ལ་བསམ་བློ་བཏང་ཡ་དེ་ཉུང་རུ་འགྲོ་གི་འདུག་བ། བྱས་ན་སྤྱི་པ་ཁོ་ཡག་པོ་ཆགས་པ་ཡིན་ན་གཞན་པ་ཚང་མ་རང་བཞིན་གྱིས་ཡག་པོ་ཆགས་ཡོང་གི་རེད། ཨ་ནི་ག་པར་ཕྱིན་པ་ཡིན་ནའི་སོ་སོའི་ནང་དུ་ལ་ཡག་ཐག་ཆོད་རྫིག་ཐག་ཆོད། འོ་ད་ནང་གི་གོ་ར་འདུག་ཕྱི་ལོགས་དུད་པ་དེ་སོ་སོ་གོམ་པ་རྒྱག་ནས་འགྲོ་དགོས་ཀྱི་རེད། ནི་འདི་ཕྱི་ལོགས་བཟོ་རོགས་བྱེད་མ། འདི་གཞན་པ་ཅིག་གི་ལས་འགན་ཡིན་པས་བཟོ་རོགས་བྱེད། བ། དེ་འདྲ་བྱས་བསྡད་པ་ཡིན་ན་ནི་ང་ཚོ་སྤྱི་པ་ལབ་པ་འདི་ཡར་རྒྱས་འགྲོ་ཡ་དཔེ་མི་སྲིད་ཁག་པོ་རེད། ང་ཚོས་ག་ཚོད་ཐུབ་ཐུབ་ཅིག་བྱེད་དགོས་པ་རེད། ཞུ་གི་ཡིན། མ་ཞུ་བ་འདི་ནི་རྩ་བ་ཉིད་ནས་མ་རེད། ད་ལྟ་འདྲ་བོ་ཕྱིན་པ་ཡིན་ན་ད་ད་ལྟ་ལོ་འགྲོ་བསྡད་པ་འདི་དང་དེ་སྔོན་གྱི་ལོ་བསྡད་པ་ལ་འཛུགས་སྐྲུན་གྱི་ལས་གཞི་ཞེ་དྲག་མང་བཏང་ཡོད་རེད། ང་ཚོ་ལ་ཡ་ཁང་པ་རྒྱག་ཡ་དང་ལམ་ཁ་རྒྱག་ཡ་དང་དེ་ཚོ་ལ་དངུལ་རག་ཡ་དཔེ་ཁག་པོ་ཡོད། ཡིན་ནའི་ང་ཚོས་གཞན་པ་ནས་ཐབས་ཤེས་བྱས་རེད། ཨ་ནི་དེ་འདྲའི་དངུལ་བསགས་བྱས་ཨ་ནི་ཁང་པ་རྒྱག་ཡ་དང་དེ་ཚོ་ལ་བཏང་གི་ཡོད། རེད་བ། ལུག་ཞིག་ནས་རེད་མ་གཏོགས་ཅིག་གིས་ཁང་པ་རྒྱག་མཁན་རོགས་པ་བྱས་དཔེ་ཁག་པོ་རེད། ཨ་མི་རི་ཀ་གཞུང་གིས་ད་ལྟ་ཁང་པ་རྒྱག་ཡ་ཁག་པོ་ཡིན། ད་ལྟ་གཞི་ནས་ཧའུ་སིང་ཟེར་ཚིག་དེ་བླུགས་ཐུབ་པ་རེད། ད་དེའི་འགྲེལ་བཤད་ད་གོ་བ་ག་འདྲ་ལེན་འགྲོ་ཡོད་མ་ཧ་གོ་མ། ད་འདི་ཚོ་རྙོག་དྲ་ཚ་བོ་ཡོད་རེད། ཡིན་ནའི་ཕ་གིར་ཨ་མི་རི་ཀ་འགྲོ་དུས་རྟག་པར་རྙོག་དྲ་བཤད་བཤད་ཡོད་རེད་ད། ང་འགྲོ་དུས་ཨ་མི་རི་ཀ་འགྲོ་དུས་ང་གཅིག་པོ་འགྲོ་གི་མེད། ངས་འབྲེལ་ཡོད་དཔལ་འབྱོར་ལས་ཁུངས་ལས་བྱེད་ཁྲིད་འགྲོ་གི་ཡོད། ཁ་སང་ང་ཚོ་ཆབ་སྲིད་པ་རེད། ད་ད་ལྟ་བཀའ་ཤག་དེ་གཅིག་གི་ཡིན་ན་ལོ་གཅིག་དང་ཕྱེད་ཀ་ཙམ་མ་གཏོགས་ལྷག་ཡོད་མ་རེད། ང་ཚོ་འགྲོ་བཞག་གི་རེད་པ། དེའི་རྗེས་ལ་ནི་ལས་བྱེད་ཚོ་རྒྱུས་ལོན་ཡག་པོ་ཆགས་པ་ཡིན་ན། ཨ་ནི་ཁོ་རང་ཚོ་ལས་བྱེད་རང་བྱེད་ཐུབ་ཀྱི་རེད་པ། ང་ཚོ་ཡིན་གཅིག་མིན་གཅིག་འདི་སྒང་བསྡད་དགོས་མེད། གཞུང་མང་སྲིད་སྐྱོང་དང་བཀའ་བློན་སུ་སླེབས་པ་ཡིན་ནའི་ཁ་ཐུག་ཁ་ཐུག་ཆབ་སྲིད་དང་དེ་ཚོ་སྒང་ལས་ཀ་བྱེད་ཐུབ་པའི་འཛིན་སྐྱོང་སྒང་ལ་ཞེ་དྲག་ཇུས་གཏོགས་བྱེད་མ་དགོས་ཡ་ཅིག་འདི་བྱས་ཙང་། ད་ལྟ་གྲངས་ཐོ་གལ་ཆེན་པོ་རེད་ཟེར། ད་ང་ཚོ་གྲངས་ཐོ་ཚད་དང་ལྡན་པ་ནི་ད་ཁྱེད་རང་ཚོ་ད་རིང་འདི་ལས་ཅིག་མི་མང་505། ཁྱིམ་ཚང་147། ད་རང་ཞོགས་ཀས་ད་ད་ལྟ་བར་ལ་གཅིག་ཁྱད་པར་འགྲོ་ཞིག་ད་རང་ཞོགས་ཀས་148་རེད་ཤག་ད་གིན་147་ཟེར། མི་མང་ད་ཕྲུ་གུ་དེ་ཚང་མ་བརྩིས་པ་ཡིན་ན་505ཟེར་ཚང་མ་སྔོན་མ་སྐད་ཆ་དྲིས་ན་ལབ་ཡ་ཞིག་ད་ཡོད་མ་རེད། དེ་སྐུ་ངོ་ས་གནས་འགོ་འཛིན་ཟུར་པ་བསྡད་འདུག་བ། ཐོག་ཁ་དེ་ཇ་འཐུང་དུས་ཙམ་པ་ཚོགས་ཁང་དེ་ག་དུས་རྒྱབ་ཡིན་ཟེར་ད་དེ་ལོ་མང་པོ་སྔོན་རེད་ཟེར། ད་ལྟ་ལབ་ཡ་ཡོད་མ་རེད། 93ལ་བརྒྱབ་ན་93བརྒྱབ་རེད། 2000བརྒྱབ་ 2000བརྒྱབ་གཅིག་གོ་བ་རེད་བ། མི་ག་ཚོད་ཡོད་ཟེར་ན་གཅིག་ཏག་ཏག་ལབ་ཡ་གོ་བ་རེད་བ། ཞིང་ཁ་ག་ཚོད་ཡོད་རེད་ཟེར་ན་ཏག་ཏག་ལབ་ཡ་གོ་བ་རེད། དེ་ཚོ་གྲངས་ཐོ་ཚོ་ཏག་ཏག་ཡོད་པ་ཡིན་ན་ང་ཚོ་དབུས་ནས་ཡོང་མཁན་ཚོ་ཡིན་ནའི་གཞིས་ཆགས་ལ་རྟག་པར་སྐད་ཆ་དྲིས་བསྡད་པ་མ་རེད། ཁོ་འཆར་གཞི་བཟོ་དགོས་ན། ཨོ་ཕུར་བ་ལ་གཞིས་ཆགས་ལ་ཁྱིམ་ཚང་འདི་ག་ཞིག་ཡོད་རེད། མི་གྲངས་འདི་ག་ཞིག་ཡོད་རེད། ཕྲུ་གུ་འདི་ག་ཞིག་ཕྲུ་གུ་གྲངས་ཀ་ཚོ་ང་ཚོ་སློབ་གྲྭ་ནས་ཡང་ཕྲུ་གུ་གྲངས་ཀ་མཐོ་ཕྲུ་གུ་ལོ་ཡ་མཐོ་མཐོ་སློབ་གྲྭ་ནས་གྲངས་ཀ་ལེན་འགྲོ་དགོས་རེད་བ། བྱས་ཙང་ང་ཚོ་གྲངས་ཀ་དེ་ཡག་པོ་ཞེ་པོ་ཞིག་དགོས་ཀྱི་ཡོད་རེད། དེ་ང་ཚོས་ད་ག་སེ་མིའི་གྲངས་ཀ་གཅིག་པོ་ཤེས་ཀྱི་ཡོད་མ་རེད་ད། ལྷན་ཁང་སོ་སོ་གཅིག་པོ་དཔེར་ན་ཤེས་རིག་གཅིག་པོ་ཆ་བཞག་གི་ཡིན་ན་སློབ་གྲྭ་རེ་རེ་འཛིན་གྲྭ་རེ་རེ་ལ་ཕྲུ་གུ་ག་ཚོད་ཡོད་མེད། ཕོ་ག་ཚོད་ཡོད་མེད། མོ་ག་ཚོད་ཡོད་མེད། ཧི་མ་ལ་ཡའི་ཕྲུ་གུ་ག་ཚོད་ཡོད་མེད། ཡུལ་མི་ག་ཚོད་ཡོད་མེད། བོད་པ་ག་ཚོད་ཡོད་མེད། གྲངས་ཐོ་ཚོ་ཞིབ་ཚགས་པོ་ཉར་བ་ཡིན་ན་ང་ཚོ་སྟབས་བདེ་པོ་ཞེ་པོ་ཡོད་རེད། དེང་སང་སྔོན་མ་ང་ཚོ་སློབ་གྲྭ་འགྲོ་བའི་སྐབས་ལ་ཧིས་ཊོ་གྷ་རམ་ལབ་ཡ་ཚོ་ཚང་མ་ལག་པས་བྲིས་བསྡད་པ་རེད་བ། གྷ་རབ་ལབ་ཡ་ཚོ་ཚང་མ་ལག་དེང་སང་ལག་པས་བྲིས་དགོས་ཀྱི་ཡོད་མ་རེད། དེང་སང་ཀམ་པུ་ཊར་ནང་བཟོ་བཞག་ཡོད། ཨང་ཀི་ཚོ་ཏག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 ་བླུགས་ཐུབ་པ་ཡིན་ན་ཁོ་རང་ཁོ་རང་རི་མོ་བྲིས་ཡོང་གི་རེད། རེད་བ། ཁོ་ཏོག་ཙམ་སེ་ཀེན་ཁ་ཤས་ནང་སྟོན་ཡོང་གི་འདུག་བ། སྔོན་མ་ནང་བཞིན་དུས་ཚོད་འགོར་དགོས་ཡ་མི་འདུག་བ། ཨ་ནི་ཐག་གཅོད་བྱས་རེད་མྱུར་པོ། རེད་བ། ཡིག་ཆ་ཉར་ཡ་བཟོ་གས་མྱུར་པོ། ད་ད་ལྟ་ཁྱེད་རང་ཚོ་དེ་གསུངས་ཡོང་དུས་ཁ་སང་ང་ཚོ་ཉམས་མྱོང་ལ་བརྟེན་ནས་སྐུ་ངོ་བཀྲ་ཤིས་བདེ་སྐྱིད་ལགས་ཀྱིས་ཕོར་མེཊ་ཅིག་བཟོས་བཞག་ད་གཞིས་ཆགས་གཅིག་ནང་ལ་འགྲོ་སོང་ན་གྲངས་ཀ་ག་རེ་ག་རེ་བསྡུ་དགོས་འདུག་ད་ལྟ་ཀམ་པུ་ཊར་ནང་ལོགས་ལ་ཨ་ནི་ཁོ་འགྲོ་སྟངས་ཅིག་ཡོད་པ་ཡིན་ན་འགེངས་ཤོག་བརྗོད་ན་ཁོ་གྲངས་ཀ་གང་ཡང་གཅིག་པོ་རེད་བ། དེ་ཚོ་ས་གནས་འགོ་འཛིན་ཚོ་ད་ཁོང་ཚོ་དེ་གས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་དེའི་མཉམ་དུ་ད་ལྟ་སྤྱི་མི་རྒྱག་མཁན་ཚོ་ཡིན་པ་ཡིན་ན་ཨ་ནི་དེ་བར་གྲངས་ཀ་ག་རེ་སྐོར་ལ་དགོས་ཀྱི་ཡོད་པ་ཡིན་ནའི་དེ་གས་དེ་གཞི་རིམ་རང་ནས་གྲངས་ཀ་ཡག་པོ་སྤྲད་ཐུབ་ན་ནང་སྲིད་དང་འཕྲོད་བསྟེན་དང་ཤེས་རིག་གི་གྲངས་ཀ་བཟོ་ཐུབ་ཀྱི་མ་རེད་བ། ཡ་གི་གྲངས་ཀ་བཟོ་ཡས་ཀྱི་བཟོ་གྲྭ་ཡོད་མ་རེད་བ་ཡ་གི་ལ། དེ་གཞི་རིམ་གྱི་གྲངས་ཀ་ག་རེ་ཡོད་པ་དེ་གས་ཚང་མ་ཡང་སྤུངས་ནས་ཨ་ནི་དབུས་ཀྱི་གྲངས་ཀ་དེ་ཆགས་ཀྱི་ཡོད་རེད། འདི་གི་རྒྱ་ཆེ་སར་ང་ཚོས་གནས་སྟངས་ཤེས་ཐུབ་ཀྱི་ཡོད་རེད། ཨ་ནི་རྒྱ་ཆེ་སར་གནས་སྟངས་ཤེས་པ་ལ་དཔག་པའི་གི་ད་ལོ་5 10་15རྗེས་ལ་ང་ཚོ་གནས་སྟངས་ག་རེ་ཆགས་ས་རེད། བྱས་ཙང་དེ་ཚོ་ཆ་ང་ལ་མངོན་ཤེས་དགོས་ཀྱི་ཡོད་མ་རེད། རིགས་ཤེས་ཀྱིས་འགྲིག་གི་ཡོད་རེད། རེད་བ། ཨ་ནི་རིག་པ་བེད་སྤྱོད་བཏང་བྱས་འོ་ད་མ་འོངས་པ་ལོ་5ཟེར་ང་ཚོ་དཀའ་ངལ་འདི་འདྲ་འཕྲད་ས་རེད། འདི་དཀའ་ངལ་མ་འཕྲད་ཀྱི་སྔོན་ནས་ད་ལྟ་ནས་ང་ཚོ་ག་འདྲ་བྱེད་དགོས་རེད། ཨ་ནི་གཞུག་མ་དཀའ་ངལ་ཁོ་རང་མེད་པ་ཆགས་འགྲོ་གི་རེད་བ། དཀའ་ངལ་སྔོན་ཚུད་ནས་ཚོད་དཔག་བྱེད་ཐུབ་ན། གདོང་ལེན་བྱེད་དགོས་ཡ་ཚོ་རེད་བ། དེ་བྱེད་ཐུབ་པ་ཡིན་ན་ཨ་ནི་ཁོ་དཀའ་ངལ་ཁོ་རང་རང་བཞིན་གྱིས་མེད་པ་ཆགས་འགྲོ། དེ་ང་ཚོ་བསམ་བློ་བཏང་ཐུབ་ཡ་ནུས་པ་ཞིག་དགོས་རེད། ད་བང་སྒྲིག་ཐུབ་ཡ་ཞིག་དགོས་ཀྱི་ཡོད་རེད། འདི་བྱས་པ་ལ་ང་ཚོ་གྲངས་ཐོ་ཡག་པོ་དགོས་ཀྱི་ཡོད་རེད། སྒྲོམ་གཞི་ཡག་པོ་དགོས་ཀྱི་ཡོད་རེད། ཁ་སང་འཕྲོད་བསྟེན་ལས་ཁུངས་ནས་ལབ་ས་ཞིག་ད་ཕུཊ་བོལ་ཊི་བེ་ཊན་ག་རེ་ཟ་National Sports Association ཚོ་ད་འཕྲོད་བསྟེན་ལས་ཁུངས་ལ་སྦྱར་ནས་བསྡད་དགོས་ཡ་མི་འདུག་ལས། འདི་སྤུ་གུ་ཡོད་ཚད་ཚང་མ་ལ་ཨ་མ་ལ་སྦྱར་ཨ་མ་ལ་སྦྱར་བསྡད་པ་ཡིན་ན་ཨ་མ་སྤུ་གུ་ཁོ་རང་གི་གནས་མ་ཚ་བསྡད་བྱས་ཨ་མ་ལས་ཀ་བྱེད་ཐུབ་ས་མ་རེད་བ། དེ་ཡིན་དུས་སྤུ་གུ་ཁོ་རང་ཁོ་རང་ཁོ་རང་དབང་ཅན་གྱི་སྡེ་ཚན་གྱི་ངོ་བོ་ཐོག་ནས་གཞུང་ངོ་མ་ཡིན་པའི་སྒྲིག་འཛུགས་ལས་ཀ་བྱས་པ་ཡིན་ན་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་རོགས་བྱེད་དགོས་ཡ་ཚོ་མི་བརྒྱུད་ནས་བྱས་ཆོག་གི་རེད། ཡིན་གཅིག་མིན་གཅིག་དེའི་ནང་ལོགས་ལ་མི་བསྡད་དགོས། མི་བསྡད་ན་རོགས་རག་གི་ཡོད་པ་དང་མི་མ་བསྡད་ན་རོགས་མ་བསྡད་པ་ཁྱད་པར་ཁྱད་པར་རེད་བ། དེ་ཡིན་དུས་དེ་འདྲའི་འདྲ་བོ་ཞིག་རེད། ཨ་ནི་ཤེས་རིག་འདྲ་བོ་ཞིག་ཡིན་པ་ཡིན་ནའི་ང་ཚོ་ད་སྒྲོམ་གཞི་དེ་ག་ཚང་མ་ལོག་ད་ལྟ་དགེ་འདུན་རིན་ཆེན་ཤེས་ཀྱི་རེད། ཁོ་རང་ད་ལྟ་དྲུང་ཆེ་བྱས་པའི་སྐབས་དེ་ང་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རེད་ཤག་ག་རེ་བྱས་ནས་རེད་ཟེར་དུས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་དབང་རྩིས་སྤྲོད་གནང་བའི་རྗེས་ལ་སྲིད་སྐྱོང་དེ་ཨ་ནི་མ་སུ་རི་བོད་ཁྱིམ་གྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་བྱས་བཞག་རེད་ཟེར་ནས། དེ་བྱེད་དུས་ཙམ་པ་ད་མ་སུ་རི་བོད་ཁྱིམ་དེའི་འགན་འཛིན་ལྷན་ཚོགས་ཚོགས་གཙོ་དེ་སྲིད་སྐྱོང་བྱས། CST གི་སློབ་གྲྭ་ཚུར་རྩིས་ལེན་བྱེད་རྒྱུ་དེ་ཚོ་ད་ལྟ་སམ་བྷོ་ཊ་ངོ་ལ་ཡོད་བསྡད་མཁན་ཆ་ཤས་གཅིག་དེ་ནི་ཡང་ལྡི་ལི་དོན་གཅོད་བྱས། ཨ་ནི་སམ་བྷོ་ཊ་ཁྱབ་ཁོངས་སློབ་གྲྭ་བདུན་དེ་ནི་ད་ལྟ་ཁྱེད་རང་ཚོ་རྩིས་པའི་ཀུ་རུ་བ་ལ་རྩིས་པའི་གི་སློབ་གྲྭ་བདུན་དེ་ནི་ཤེས་རིག་བཀའ་བློན་བྱས། TCV ཤེས་རིག་བཀའ་བློན་བྱེད་དུས་སྒྲིག་འཛུགས་ཀྱི་སྒྲོམ་གཞི་གཅིག་ཤེས་ཡོན་གྱི་སྒྲིག་འཛུགས་ཚང་མ་ལོ་དོ་མཉམ་པོ་གཅིག་མི་འདུག་བ། འགན་འཁྱེར་མཁན། བྱས་ཙང་ད་མ་སུ་རི་བོད་ཁྱིམ་གྱི་འགན་དེ་ངས་འཁྱེར་མ་དགོས་པ་བྱས་ཤེས་རིག་བཀའ་བློན་ལ་ཕར་རྩིས་སྤྲད་ཚར་བ་རེད། བོད་སློབ་འཛིན་ཚོགས་ནས་སློབ་གྲྭ་ཚུར་རྩིས་ལེན་བཞག་པའི་སམ་བྷོ་ཊ་སློབ་གྲྭ་ཡོངས་རྫོགས་དེ་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་ལྡི་ལི་དོན་གཅོད་ཀྱིས་གནང་མ་དགོས་པ་བྱས་བློ་བཟང་ཤཱསྟྲི་ལགས་ཡིན་པའི་སྐབས་དེ་ང་ཚོ་ཚུར་འགྱུར་བ་བཏང་བྱས་ཤེས་རིག་བཀའ་བློན་ད་ཤེས་ཡོན་གྱི་སྒྲིག་འཛུགས་ཡོངས་རྫོགས་ཀྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་ཤེས་རིག་བཀའ་བློན་ཆགས་བསྡད་ཡོད། དེའི་ནང་ན་དྲུང་ཆེ་ཡོད་རེད། དེ་ཡིན་དུས་ད་ཤེས་རིག་ལས་ཁུངས་ཀྱི་སྤྱི་སྙོམས་བྱས་ནས་ལྟ་ཐུབ་ཡག་གི་གནས་སྟངས་ཅིག་ཡོང་གི་འདུག་བ། འོ་འདི་འདྲའི་ད་ཨ་ལས་དང་པོ་སྒྲིག་འཛུགས་ཀྱི་སྒྲོམ་གཞི་ཡན་ཆད་ནས་བྱས་ནས་སྒྲིག་འཛུགས་ཀྱི་ངོ་བོ་དང་མཐུན་པ་ཅིག་བཟོ་དགོས་ཡ། འོ་འདུག་བྱས་ནས་དེ་ཚོ་ལས་དུས་ཚོད་ཞུ་དགའ་འདུག་ང་ཚོའི་བསམ་བློ་ནང་ད་རིང་ཡོད་ལས་བྱེད་ཚོར་ཅིག་ཞུས་པ་ཡིན་ནའི་ཨ་ལས་ཁོ་ཚོའི་བསམ་བློའི་ནང་ལོགས་ལ་མར་ཅིག་ཚུད་དགོས་ཀྱི་རེད། ཆུད་དགོས་ཀྱི་རེད། གཞན་པ་མཉམ་དུ་གོ་བསྡུར་བྱེད་དགོས་ཀྱི་རེད། དུས་ཚོད་ཞེ་པོ་ཅིག་འགོར་འགྲོ་གི་འདུག་དེ་ནི་ད་ད་ལྟ་ཁྱེད་རང་ཚོ་དེ་ཡིན་ན་སྟབས་བདེ་པོ་འདྲ་བོ་ཅིག་རེད། གཞིས་ཆགས་ཆུང་ཆུང་བྱས་གྲངས་ཀ་བསྡུ་དགོས་ནའི་བསྡུ་ལས་སླ་པོ། མི་མང་གི་ཉམ་ཆུང་རྙོག་དྲ་བཤད་མཁན་དེ་འདྲ་ཡོད་མ་རེད་པ། འདུག་པས། རྙོག་དྲ་བཤད་མཁན་འདུག་པས། ད་རྙོག་དྲ་བཤད་མཁན་ཡོད་ན་ང་ཚོ་ལྟ་གི་ལྟ་གི་བྱས། སྤྱོད་པ་བློ་ཁོག་འདུག་ན་དེ་ལ་དཔག་པའི་གི་ང་ཚོའི་གོམ་པ་ལྟ་གི་རེད་མ་གཏོགས་ཅིག་གི་རེད་པ། ད་ག་ཟེར་མེད་དོན་མེད་གོ་མེད་སྤྱོད་པ་བློ་ན་ལབ་ཡོད་ད། རྒྱུ་མཚན་ཡོད་པའི་གི་བཤད་ཡོད་ན་རླུང་ལངས་དགོས་ཡ་མི་འདུག་བ། ཁྱེད་རང་ཚོ་མི་མང་ནང་ལ་དངོས་གནས་དཀའ་ངལ་ཞིག་ཡོད་པ་ཡིན་ན་རྒྱུ་མཚན་ཡོད་ན་ས་གནས་འགོ་འཛིན་རྩ་ལ་ཡར་བཅར་དུས་རླུང་ལངས་བྱས་ཡོང་དགོས་ཡ་མི་འདུག་བ། དཀའ་ངལ་འདི་འདྲ་ཞིག་འདུག་ལབ་ན་མི་ས་གནས་འགོ་འཛིན་མགོ་ཚོས་ཀྱི་རེད་བ། ས་གནས་འགོ་འཛིན་ཚོ་ཡིན་ནའི་ངས་ལབ་ཀྱི་ཡོད། སྤྱོད་པ་ལོག་མཁན་དེ་འདྲའི་དེ་བ་ཅིག་མུར་རྫོགས་འདྲ་ཞིག་རྫིག་པོ་འདྲ་བཤད་དེ་ན་ལགས་སོ་ཁོང་ག་རེ་བྱས་ནས་བྱས་པ་ཟེར་ན། དེ་རྩ་བ་ཉིད་ནས་ངས་མོས་མཐུན་མེད་ད་ཟེར་ལབ་ཀྱི་ཡོད། མི་ཉམ་ཆུང་ཅིག་ན་ད་ཕར་བསྡད་ཨ། ཁྱེད་རང་ད་ལྟའི་ཆུ་ཚོད་ཅིག་ཁ་ཤས་བསྡད་ལབ་ཆོག་མི་འདུག་ཉམ་ཆུང་ཆུང་ནས་བརྙས་བཅོས་བཏང་། གླགས་མ་ཁེལ་མཁན་འདི་ལ་ལམ་སང་ལངས་འོང་ལངས་འོང་ལབ་ནས་ཞུས་ཕྱིན་པ་ཡིན་ན། དེ་ང་འདོད་པ་ཅི་ཡང་མེད་ད། དེ་འདྲའི་བྱེད་མཁན་བྱུང་བ་ན་ང་ནི་ལྟ་སྟངས་མི་འདྲ་ཞིག་ལྟ་གི་རེད་ངས། རེད་བ། འོ་དེ་ཡིན་དུས་ཁོ་སོ་སོའི་སྤྱི་པའི་གི་ལས་ཀ་བྱེད་དུས་སུ་གཅིག་ལ་དཔའ་ཞུམ་དགོས་ཡ་ཡོད་མ་རེད་ད། སུ་གཅིག་ལ་ཡ་ཅིག་རྒྱུ་མཚན་མེད་པའི་མགོ་སྐོར་དགོས་ཡ་ཡོད་མ་རེད། རྒྱུ་མཚན་ཡོད་ན་ནི་ཕྲུ་གུ་ཆུང་ཆུང་གཅིག་ལབ་དགོས་ནས་ཉན་དགོས་བྱེད་ཀྱི་རེད། རེད་བ། དེ་རྒན་པ་དང་ཆུང་བའི་སྐད་ཆ་མ་རེད། འོ་འདི་འདྲ་ཡིན་དུས་ད་ལྟ་ང་ཚོ་རྡ་རམ་ས་ལ་ཡ་ངས་ནམ་རྒྱུན་ནས་ཅིག་ལབ་དུས་ད་ཞིང་ཁ་རྨོ་བ་ནང་བཞིན་རྨོས་བཞག་ཡོད་ཟེར་གི། ད་ང་ཚོ་དེའི་རྗེས་ལ་ལོ་ཏོག་བཏབ་དགོས་ཀྱི་ཡོད་རེད། ཨ་ནི་ཆུ་བླུག་དགོས་ཀྱི་ཡོད་རེད། ཉི་མ་ཕོག་བཅུག་དགོས་ཀྱི་ཡོད་རེད། རླུང་བཏབ་དགོས་ཀྱི་ཡོད་རེད། དེ་ནས་ཡར་ཕོག་བྱས་ཨ་ནི་ཅིག་སྟོན་འབྲས་ག་ཚོད་སྐྱེ་གི་འདུག་ཅིག་ལྟ་ཡ་རེད་བ། ད་ལྟའི་རིང་ག་ལ་ཨ་རི་གི་རོགས་དངུལ་ག་ལ་གང་འཚམ་ཞིག་ཡོད་རེད། དེ་ཡིན་དུས་ཚང་མ་དེའི་སྒང་ལ་ཉམས་ཞིབ་མང་པོ་ཅིག་བྱེད་ཐུབ་ཀྱི་ཡོད། ད་དཔེར་ན་ལ་དྭགས་ཀྱི་བྱང་ཐང་གི་གནས་སྟངས་དེ་ལོ་50་15་ལ་ག་རེ་ཆགས་ས་རེད། གནས་ཐུབ་ས་རེད་མ་རེད། སུ་ར་ཚོང་མཁན་འདུག་ལོ་50་15་གི་རྗེས་ལ་ག་རེ་ཆགས་ས་རེད། སྨན་རྩིས་ཁང་ཚོའི་ཡར་རྒྱས་བཏང་ཡ་ལ་ག་རེ་བྱེད་ཡ་འདུག་ད་དེ་ལྟ་ནང་བཞིན་བྱས་ནས་ང་ཚོ་མང་པོ་ཅིག་གཞིས་ཆགས་ཆེ་ཁག་ཚོའི་ནང་ལོགས་ལ་ད་ཁང་པ་ཚོ་ཁྱེད་རང་ཚོ་སྡེ་བ་ལས་མི་ཁ་ཤས་གཅིག་གཉིས་མ་གཏོགས་བསྡད་མཁན་མེད་ན་ཡང་ཁང་པ་ཆེན་པོ་ཞེ་པོ་དེ་འདྲ་བརྒྱབ་བཞག་པ་ཡོད་རེད་བ། དེ་ཚོ་འདྲ་བོ་ཡིན་པ་ཡིན་ན་ད་གཞིས་ཆགས་ཆེ་ཁག་ཚོ་ལྷོ་ཕྱོགས་ཚོ་ཡིན་ན་ང་ཚོ་ཧོམ་སི་ཊེ་ཟེར་ཡ་དེ་འདྲ་ཡོད་རེད། ཕྱི་རྒྱལ་གྱི་ཡིན་ན་Airbnb་ལབ་ནས་ཁང་པ་གླ་ཡ་ཡོད་རྒྱུ་དེ་རེད། དེ་གང་ལོ་གཅིག་ནང་ལོགས་ལ་ཁང་པ་མང་པོ་ཅིག་བརྒྱབ། སྤུན་ཀྱག་ཚང་མ་ཕྱི་རྒྱལ་ཕྱིན། ལོ་གསར་གཅིག་པོ་ལ་ཚུར་ཡོང་ནང་མི་དེ་ཁང་གཞན་མ་ཚང་མ་སྟོང་པ་རེད་བ། འདི་གང་ལ་སུ་ར་ཚོང་ཁང་འགྲོ་དུས་ཚང་མ་ད་དུང་སྟོང་པ་ཆགས་ཡོད་ཀྱི་རེད་ད། ཁྱེད་རང་ཚོ་དེ་ཁྱིམ་ཚང་147་ནང་ལོགས་ནས་ཕྱེད་ཀ་མན་ཕྱིན་ནས་ཕྱེད་ཀ་ཡས་མས་ཕྱིན་ནས་ད་སུ་ར་ཚོང་ཁང་འགྲོ་གི་ཡོད་རེད་བ། དེ་དུས་རྒན་གོག་དང་ཨ་ནི་ཁྱི་དང་སྤུ་གུ་ཚོ་མ་གཏོགས་ལྷག་གི་མ་རེད་བ། དེ་ལ་ལྷག་བསྡད་པའི་སྐབས་དེ་ཚོ་ཡིན་ན་ཨ་ནི་ཡང་ཁོ་དུ་བ་ཅིག་ཚོང་ལས་འདྲ་པོ་བྱས་ཡོད་ན་ང་ཚོ་དེ་ཁང་པ་རྒྱབ་རྒྱབ་པ་རེད། ཨ་ནི་ཅིག་མགྲོན་པོ་ལ་ཡ་ཅིག་ཁོ་རང་གི་པ་རའི་ཝེ་སི་ག་འདྲས་ཞིག་དགོས་ཀྱི་རེད། ཅ་དར་དེ་ཚོ་བརྗེ་པོ་རྒྱག་ཡས་དང་ཚོང་ལས་དེ་ཚོ་ག་འདྲས་བྱེད་དགོས་དེ་ཚོ་ང་ཚོས་བསླབ་ཐུབ་ན། ཨ་ནི་ཁྲོམ་ར་འཚོལ་རོགས་དེ་ཚོ་ང་ཚོས་རོགས་པ་བྱེད། ཝེབ་སའིཊ་ནང་ལ་བཞག་བྱས། ཨ་ནི་ཁང་པ་དེ་སྟོང་པ་བཞག་པ་དེ་མི་ཁང་གླ་ཉི་མ་ཉི་མ་ཁང་གླ་ལེན་བྱུང་བ་ཡིན་ནའི་ཁོ་ཡོང་འབབ་ཞིག་རེད་བ། དེ་སྔ་སུ་ར་དེ་ཚོ་བཞག་ཁུངས་མ་འཁྱོལ་ན་ཡང་དེ་ཚོ་ཐད་ཀར་དེ་ང་ཚོ་ལྟ་ཡས་འདོག་མི་འདུག་དེ་འདྲའི་འདྲ་པོ་བྱས་བྱས་ད་རིག་པ་མང་པོ་ཅིག་སྒྲིམ་བསྡད་ཀྱི་ཡོད་རེད། བསམ་བློ་མང་པོ་ཅིག་བཏང་གི་ཡོད་རེད། བོད་པའི་གཞིས་ཆགས་ཆེ་ཁག་ཆེ་ཁག་ཚོ་ལ་ཕྱིའི་ལུས་པོའི་ཐོག་ནས་བོད་སྨན་གྱི་བཅོས་ཐབས་ཡོད་པ་དང་། ནང་སེམས་ཀྱི་ཐོག་ནས་ནང་ཆོས་ཀྱི་བཅོས་ཐབས་ཡོད་པ། ཨ་ནི་གཞིས་ཆགས་ཆེ་ཁག་ཚོ་ནང་ལ་ད་མཁན་པོ་དང་དགེ་བཤེས་དང་དེ་འདྲ་མང་པོ་ཞེ་པོ་ཅིག་ལོ་རྟག་པར་ང་ཚོ་ཐོན་ཡོང་གི་ཡོད་རེད། དེ་ཚོ་ད་དེང་སང་འཛམ་བུ་གླིང་ནང་ལོགས་ལ་ཡང་དྲན་པ་ཉམས་བཞག་ཟེར་ཡ་དང་དེ་ཚོ་དྲན་ག་ད་གཞི་རིམ་གྱི་ང་ཚོ་ནང་ཆོས་ཀྱི་དཔེ་ཆ་ལྟ་མཁན་ཚོ་ཡིན་ན་གཞི་རིམ་གྱི་གནས་ཚུལ་རེད་བ། དེ་ཚོ་དྲན་ག་ད་མ་ཤེས་ཡ་གལ་ཡོད་མ་རེད། བསླབ་མ་ཐུབ་ཡ་གལ་ཡོད་མ་རེད། བསླབ་སྟངས་མཁས་ལོས་ཅིག་དགོས་ཀྱི་རེད་མ་གཏོགས་ཅིག་གི་དེ་འདྲ་བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོས་ཅིག་མེ་ཌི་ཀལ་ཊུ་རི་ཛམ་དེ་འདྲ་ཡིན་ནའི་བཙུགས་ཐུབ་ཡ་དེ་འདྲ་བོད་སྨན་ལ་བརྟེན་བྱས། ན་ཚ་བཅོས་ཐབས་ཁག་པོ་དེ་འདྲ་ཡང་བོད་སྨན་གྱིས་ཡང་བཅོས་བརླག་དང་ཕན་ཐོགས་དེ་འདྲ་ཡོད་པ་ཡིན་ན་དེ་ཚོ་དྲན་ག་དེ་བྱེད་ཐུབ་ཡ། ད་གང་ལྟར་གཞིས་ཆགས་ནང་ལོགས་ལ་གཞོན་སྐྱེས་མར་གནས་ཐུབ་ཡ་དེ་ཡ་ག་རེ་བྱེད་དགོས་འདུག་ཁྱེད་རང་དེ་པུ་རུ་བ་ལ་ཡིན་པ་ཡིན་ནའི་འབྱུང་འགྱུར་ལོ་5་ནང་ལོགས་ལ་ང་ཚོ་གཞོན་སྐྱེས་ག་ཚོད་མར་ཞིག་གཞིས་ཆགས་ལ་གནས་ཐུབ་ས་རེད། དེ་ཚོ་འཚོ་བ་ལ་ཕན་ཐོགས་པ་ཅིག་ག་རེ་བྱེད་ཐུབ་ས་རེད། དེ་ཚོའི་སྒང་ལ་ལས་གཞི་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ཁྱེད་རང་ཚོ་ས་གནས་ནས་བསྡད་ཀྱི་ཡོད་སོང་ཙང་ཡང་ང་ཚོ་དེ་ཕན་ཐོགས་ཡ་དེ་འདྲ་ཡོང་སྲིད་ཀྱི་རེད། ཁྱེད་རང་ཚོ་ད་རིང་ཡིན་གཅིག་མིན་གཅིག་གསུང་མ་ཐུབ་པ་ཡིན་ན་ས་གནས་འགོ་འཛིན་མཉམ་དུ་གོ་བསྡུར་བྱས། དེ་བྱས་བྱས་ཨ་ནི་ནང་སྲིད་དྲུང་འཕར་བཀྲ་ཤིས་བདེ་སྐྱིད་ལགས་བརྒྱུད་ནས་ཨ་ནི་དྲུང་ཆེ་བཀའ་བློན་འདུག་བཞིན་སླེབས་ཡོང་གི་རེད། ང་ཚོ་ལས་གཞི་སྤེལ་ཆོག་གི་རེད། ཁྱེད་རང་ཚོ་ད་ལྟ་དེ་ད་ལུས་སེམས་མི་བདེ་བ་བརྒྱད་ཞིག་ཡོད་གསུང་གི་འདུག་བ། ཁྱེད་རང་ཚོ་དེ་ལ་བརྒྱད་རེད། ཁ་སང་ད་ལྟ་བཀྲ་ཤིས་བདེ་སྐྱིད་ལགས་དེ་ཡོད་རེད། འཕྲོད་བསྟེན་ལས་ཁུངས་ཀྱི་དྲུང་འཕར་གཅིག་བྱས། ཤེས་རིག་ལས་ཁུངས་ཀྱི་ག་ས་ཤེས་རིག་གི་ཟུང་དྲུང་རེད་བ། དེ་དུས་ཁོང་ཚོ་གསུམ་བྱས་བྱས་ལས་བྱེད་རྒན་པ་གསུམ་བཏང་བྱས་གཞིས་ཆགས་རེ་རེ་རེ་ནང་ཉམ་ཐག་ཞིབ་འཇུག་གཅིག་པོ་མ་ཡིན་པ། ཉམ་ཐག་མི་ཚང་རེ་རེ་ནང་འགྲོ་དགོས་ཡ་འདི་གཅིག་པོ་མ་ཡིན་པ། ལུས་དང་སེམས་ཀྱི་བདེ་བོ་མེད་མཁན་ཚོ་རེ་རེ་ཐུག་པར་འགྲོ་རོགས་བྱས་ཟེར་ནས་ཁ་སང་ལབ་པ་ཡིན། ད་འདི་ཐོ་ཡར་བླངས་ཡོང་དུས་ཙམ་པ་ལ་ཡ་250་ནས་300་བར་ཆགས་ཡོང་གི་འདུག་གྲིབ་སྐྱོན་ཡོད་མེད་དང་ཚང་མ་བརྩིས་པ་ཡིན་ན་ང་ཚོ་བོད་པའི་མི་འབོར་བརྩིས་པའི་གི་དཔག་པའི་གི་དཔེ་མང་པོ་རེད། དཔེ་ཆེན་པོ་རེད། ང་ཚོ་ལ་ནི་སྒྲིག་འཛུགས་སྔོན་འགོག་སློབ་གྲྭ་མ་ཡོད་མ་རེད། སྒེར་པའི་སློབ་གྲྭ་རྡ་རམ་ས་ལ་ཁུལ་ལ་གཅིག་ཡོད་རེད། ད་དེ་ལ་ཕྲུ་གུ་ཆུང་བ་དེ་ཚང་བཅུག་གི་མི་འདུག་མ་གི་སེ་ར་སྦེལ་ཀོབ་ལ་ད་ཁུ་བོ་རིན་པོ་ཆེ་ཀ་རུ་ན་ཟེར་ཡ་དེ་ཡག་ཐག་ཆོད་ཅིག་བཙུགས་ནས་བཞག་ང་ཚོ་ལས་མཐུན་རྐྱེན་ཡག་ག་ཡོད་རེད། རིན་པོ་ཆེ་ཧུར་ཐག་ཧུར་ཐག་གནང་གི་འདུག་འདུག་བཞིན་རེད་མ་གཏོགས་ང་ཚོ་དེ་གའི་དེ་ལྟ་ཐུབ་ཀྱི་མི་འདུག་བ། ད་དེ་ཡིན་དུས་ད་ལྟ་སྔོན་འགོག་སློབ་གྲྭའི་འཁྲིས་དེ་ལ་ད་ལོ་18་ནས་36་37་སླེབས་བསྡད་མཁན་ཚོ་ཕ་གིར་བསྡད་ཡོད་རེད། ད་ལྟའི་33་ཅིག་ཡོད་རེད། ད་ཁོང་ཚོ་དེ་གའི་དེ་ ད་རིང་ཁ་ཁ་ལབ་ན་སང་ཉིན་བརྗེད་འགྲོ་གི་ཡོད་རེད། བརྗེད་ཅེས་མི་འདུག་ད་ཁོང་ཚོ་དེ་ག་དེ་མི་གའི་སྔོན་འགོག་སློབ་གྲྭ་ལ་རྒྱུན་རིང་པོ་བཞག་ན་ནི་ལོ་ཆུང་བ་འདི་ཚོ་ཡར་བཅུག་ས་རག་རེད། ཁ་སང་ད་མི་གའི་སྡེ་བ་ལྟ་མཁན་དེ་ཚད་ཀྱི་མ་གཏོགས་ཡོད་མ་རེད་བ། དེ་བྱེད་དུས་ད་ང་ཚོ་དེ་གའི་དེ་རྒན་པ་དེ་གའི་དེ་ལོ་18་ཡན་འདབ་དེ་གའི་དེ་མ་གཞིས་ཆགས་ཆེ་ཁག་ཅིག་ནང་ད་དུ་བང་ཅིག་སྒྲིག་བསྡད་ཡོད། ཧུན་སུར་སྡེ་བ་ཞིག་ལ་སྤོས་ཐུབ་ན་ཨེ་ཀར་9་ཅིག་ས་ཆ་ཆེ་ཞིག་ཡོད་ན། གཞན་པ་སྙིང་རྗེ་སེམས་པ་ཐང་པོ་མེད། ལུས་ཐང་པོ་མེད། ས་ཆ་ཆུང་ཆུང་ཅིག་ནང་ལོགས་ལ་བཞག་བཞག་དུས་ཨ་ནི་བུ་སྟོག་པོ་ཞེ་པོ་ཅིག་བཙོན་ཁང་ནང་ལ་བཞག་བཞག་པའི་ཚུལ་དུ་ད་སྐབས་རེ་སྐབས་རེ་མ་གཏོགས་ང་ཚོ་ཕྱི་ལོགས་ཁྲིད་ཐུབ་ཀྱི་མ་རེད་བ། མི་རེ་རེ་བཏང་ཐུབ་ཀྱི་མ་རེད། ས་ཆ་དེ་རྒྱ་ཆེ་ས་བརྗོད་ན་དེ་ནི་མེ་ཏོག་བཏབ་ཡ་ཡིན་ནའི་རེད། ཆུ་བླུག་ཡ་ཡིན་ནའི་རེད། ཁོ་རང་ཚོ་མགོ་རེ་འཁོར་ས་འདྲ་བ་ཅིག་བྱུང་བ་ཡིན་ན་བསམ། ད་ང་ཚོ་ཐེངས་དང་པོ་དེ་ཅིག་བསམ་བློ་ཞིག་བཏང་གི་ཡོད། ད་ལྟ་ང་ཕར་ཡོ་རོབ་འགྲོ་དུས་ང་ཚོ་དངུལ་རོགས་པ་བྱེད་མཁན་ཟེར་མཁན་ཅིག་ཁོ་རང་ཡང་ཐུག་གི་ཡོད། ཐུག་བྱས་བྱས་ད་མ་ད་དེ་འདྲའི་དེ་འདྲ་བྱས་ནས་ང་ཚོ་སྤྱི་ཚོགས་དགོས་མཁོ་ལ་དཔག་པའི་ཨ་ནི་ཅིག་གཞོན་སྐྱེས་ནང་ལོགས་ལ་ཡིན་པ་ཡིན་ན་ནར་སི་སྦྱང་གི་ཡོད་པ་ཡིན་ནའི་དེ་སི་པེ་ཤལ་ནིཌ་ཟེར་ཚོ་གི་ནར་སི་སྦྱང་ཐུབ་ན། དབང་པོ་སྐྱོན་ཅན་དང་སེམས་ཁམས་མི་བདེ་བ་དེ་ཚོའི་གི་སློབ་སྦྱོང་ཚོ་བྱེད་ཐུབ་ན་ཨ་ནི་ང་ཚོ་གཞུང་མ་དེ་ཚོ་དགོས་ཀྱི་ཡོད། ད་ཧུན་སུར་ལ་སྡེ་ཚན་ཅིག་བཙུགས་པ་ཡིན་ན་སི་པེ་ཤལ་ནིཌ་གི་ལྟ་རྟོག་བྱེད་མཁན་དགོས་ཀྱི་ཡོད་རེད། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་མེད་ན་ཨ་ནི་ང་ཚོ་བཙུགས་པ་ཡིན་ན་ཡང་མི་རག་ལྟ་རྟོག་བྱེད་མཁན། ཨ་ནི་གཞོན་སྐྱེས་ལས་མེད་ཡོད། ལས་ཀ་མེད་ལས་ཀ་མེད་ལབ་མཁན་མང་པོ་ཡོད་རེད། ལས་ཀ་བྱེད་འདོད་མེད་པ་མ་གཏོགས་ཅིག་གི་ལས་ཀ་མེད་པ་ད་མ་རེད་ད། ཨ་ནི་སློབ་སྦྱོང་ཁྱེད་རང་ཚོ་སྡེ་བ་ལ་ཕལ་ཆེར་ཡོད་ན་མེད་ན་ད། གཞོན་སྐྱེས་ནང་ལོགས་ལ་འདུག་པ་ཅིག་ལས་ཀ་མེད་ཅིག་བསྡད་དེ་ཡིན་ན་ལག་ཤེས་སྦྱང་གི་ཡིན་ནའི་རེད། ད་རིག་རྩལ་ཅིག་སྦྱང་གི་ག་རེ་ད་ལག་རྩལ་སྦྱང་གི་ཡིན་ནའི་ག་རེ་སྦྱང་གི་ཡིན་ནའི་ཁྱེད་རང་ཚོ་གོ་སྐབས་ང་ཚོ་ཕུལ་གི་ཡིན་ཞེས་ལབ་བསྡད་ཀྱི་ཡོད། མི་གཞན་པ་ལ་གོ་སྐབས་རག་གི་ཡོད་མ་རེད། ད་ང་ཚོ་ནི་ཁྱེད་རང་ཚོ་ག་རེ་སྦྱང་གི་ཡིན་ནའི་གོ་སྐབས་ཕུལ་གི་ཡིན་ལབ་ནས་ཚད་ལྡན་ཅིག་ཡོང་རོགས་བྱེད་ཀྱི་མི་འདུག་བ། ཨ་ནི་ལས་མེད་ཡོད་ཡོད་ལབ་ན་འདི་ཏག་ཏག་བསྡད་ཀྱི་མི་འདུག་བ། ལས་ཀ་མེད་སློབ་སྦྱོང་མེད་བྱས་ཟླ་བ་ལ་ཁྲི་ལྔ་དྲུག་གླ་ཆ་དགོས་ཡོད་ལབ་ན་དེ་སྤྲད་ཀྱི་སྤྲད་མཁན་རག་མ་རེད། སོ་སོ་སོ་གི་འཇོན་ཐང་དང་དཔག་པའི་གི་མི་སྤྲད་མཁན་ཅིག་ཡོང་གི་རེད་མ་གཏོགས་ཅིག་གི་ཨ་ནི་ཁ་སང་སྔོན་མ་ནས་ངས་བཤད་བསྡད་མཁན་ནང་བཞིན་རེད། ད་ལྟ་མི་གཞན་པ་ཚོ་ནི་མར་ཉལ་དུས་རྨི་ལམ་བཏང་གི་ཡོད་རེད། ང་ཚོ་བོད་པ་ཚོ་ནི་ཡར་ལངས་ཀྱིན་ལངས་ཀྱིན་མིག་གདངས་ཀྱིན་གདངས་ཀྱིན་ཨ་རི་ག་དུས་སླེབས་ཡོང་ཡོ་རོབ་ག་དུས་སླེབས་ཡོང་བསམ་ནས་རྨི་ལམ་བཏང་འགྲོ་བསྡད་ཀྱི་ཡོད་རེད་བ། བྱས་རྗེས། ཨ་ནི་རྨི་ལམ་རྨི་ལམ་གྱི་འཛམ་བུ་གླིང་ནང་བསྡད་བསྡད་པ་ཡིན་ན་དངོས་ཡོད་གནས་ཚུལ་དང་ཐག་རིང་པོ་ཞེ་པོ་ཆགས་འགྲོ་གི་རེད། བྱས་ཙང་ང་ཚོ་དངོས་ཡོད་གནས་ཚུལ་འདི་དང་བསྟུན་བྱས་ཨ་ནི་ཡང་ཁ་ཤས་ནི་ཕྱི་རྒྱལ་ལ་སྡེ་བ་ཚོ་ཡག་པོ་ཡོང་གི་འདུག་སྡེ་བ་ལ་སྐྱོ་པོ་ཡོད་མཁན་ཚོ་ཕ་ག་ཡིན་ཨ་ཐག་ཆོད་དེ་འདྲ་བྱས་བྱས་ཁ་ཤས་སྡེ་བ་ཡག་པོ་ཡོད་མཁན་ཚོ་ཕ་ག་སླེབས་ནས་སྐྱོ་པོ་ཆགས་བསྡད་མཁན་དཀའ་ངལ་འཕྲད་བསྡད་མཁན་དེ་རེད། ད་དེ་ག་བ་ལ་བསྡད་པ་ཡིན་ནའི་སོ་སོ་སོ་གི་ལས་དབང་ཅིག་ཡོད་རེད། དཔྲལ་ཀོག་ཅིག་ཡོད་རེད། ཕྱི་རྒྱལ་ཕྱིན་བྱས་ཞེ་པོ་ཞེ་པོ་སྐྱིད་པའི་དེ་འདྲ་ནི་གལ་ཡོད་མ་རེད་ད། དེང་སང་རྒན་གོག་མང་ང་སླེབས་ཀྱི་འདུག་རྒན་གོག་མང་ང་སླེབས་ཚོས་ཡག་ས་གལ་མ་རེད། སྤུ་གུ་བཏང་མཁན་བཞག་དགོས་རོགས་ད་ཕ་ག་ལ། མི་གཞན་པ་བརླག་པ་བྱུང་ན་ནི་དཀའ་ལས་ཡོད་རེད། འགྲོ་སོང་སྤྲད་འོ་འགྲོ་ལོ་སྤྲད་འོ་བ། དེ་འདུག་བྱས་ནི་རེད། ཨེ་ནི་ཕ་ནི་བ་གནས་མཁན་ཚོས་ནི་ད། བོད་པ་ཏོག་ཙམ་མང་ས་ཡོད་ན་ནི་སྐྱིད་པོ་རེ་བྱོས་ཡོད་རེད། ད་རྒན་གོག་ཚོ་ཕར་ཚུར་འཛོམས་བྱས་ཅིག་ཚོགས་པ་ལ་ན་འཛོམས་བྱས་ཅིག་དེ་མ་གཏོགས་ཅིག་ཨ་ནི་བོད་པ་ཁ་ཤས་མ་གཏོགས་མི་ཚང་མེད་ས་དེ་འདྲ་སླེབས་ན་དེ་ནི་ཕ་མ་ཕ་གིའི་གུང་སེང་སླེབས་ཨ་ནི་ཉི་མ་ཁ་ཤས་ནི་ལོག་འགྲོ་གི་ཡིན་ལབ་ཡ་ཆགས་ཀྱི་འདུག་ག་ས་རོགས་པ་ཡོད་མ་རེད། སྐད་བཤད་རོགས་ཡོད་མ་རེད། ཕྱི་ལ་དགོན་པ་སྐོར་ར་རྒྱག་ས་ཡོད་མ་རེད། དེ་འདྲའི་མེད་དུས་ཙམ་པ་ལ་དེ་འདྲའི་གནས་སྟངས་ཡོད་རེད་ད། དེ་ཡིན་དུས་ཡིན་གཅིག་མིན་གཅིག་ཚང་མ་ལོག་ཕྱི་རྒྱལ་འགྲོ་དགོས་ཡ་ཡོད་མ་རེད། རེད་བ། ང་ཚོ་ང་རང་ཚོ་དེ་གནས་སྟངས་འགྲིག་ཐག་ཆོད་འདོད་ཆུང་ཆོག་ཤེས་བྱས་ནས་རྟག་པར་རེ་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ནའི་འདོད་པ་ལ་ནི་ཚིམ་ཡ་ཞིག་གང་མི་འདུག་འོ་འདི་འདྲའི་གནས་སྟངས་རེད། དེ་ཡིན་དུས་ད་ང་ཚོ་དེ་མང་པོ་ཅིག་བྱེད་བསྡད་ཀྱི་ཡོད། གཞིས་ཆགས་སོ་སོ་སོའི་ནང་ལོགས་ནས་ད་ད་ལྟ་དེ་ཚུར་སླེབས་བྱས་ང་ཚོ་ཁ་ཐུག་སྐད་ཆ་བཤད་ཡ་ཆགས་པ་རེད། ཡང་དེ་མ་གཏོགས་ཅིག་གིས་ད་དེ་ཡི་ཨེ་བལྟས་བྱས། ད་ཡང་ལུང་པ་ཆུས་འཁྱེར་རོགས་བྱེད་འདུག་ཟེར་གྱི་འདུག་བ། ད་རྒྱབ་ལོགས་སྡེ་བ་ནས། ད་དེ་དངོས་གནས་བྱས་ན་དེ་ཚོ་ཐད་ཀར་དེ་མངའ་སྡེ་གཞུང་ནས་ལྟ་དགོས་ཡ་འདྲ་བོ་ཞིག་ཡོད་རེད། དེ་ཡིན་ནའི་ད་མངའ་སྡེ་གཞུང་དཔལ་འབྱོར་སྐྱོ་པོ་ཞེ་པོ་རེད། ཅིཕ་མི་ནི་སི་ཊར་ཁ་སང་ང་ཟེར་གྱི་འདུག་ད་ཧི་མ་ཅལ་ཡང་བསྐྱར་དཔལ་འབྱོར་ཡག་པོ་ཆགས་ཡ་ལོ་10་15་འགོར་ས་རེད་ཟེར་གྱི་འདུག་དེ་བྱེད་དུས་ནི་ང་ཚོའི་ཧི་མ་ཅལ་གཞུང་ནས་ད་དངུལ་རོགས་རྒྱག་ཡ་ཞིག་མི་འདུག་གཅིག་བྱས་ན་ང་ཚོ་ཕར་ཁྲལ་རྒྱག་དགོས་ཐོན་ཡ་ཉེན་ཁ་འདུག་དེ་རེད། དེ་ཡིན་ནའི་ཡང་གཞུང་མང་གནས་སྟངས་ཡར་རྒྱས་འགྲོ་ཚོ་ཚང་མ་ལོག་འབྲེལ་བ་མཉམ་ཡག་པོ་བཞག་དགོས་དཔེ་གལ་ཆེན་པོ་རེད། ད་རྒྱ་གར་ཚོས་ཏོག་ཙམ་ཏོག་ཙམ་ང་ཚོ་ཉར་ཞིབ་ཉོར་ཤེས་ཀྱི་འདུག་རེད། ང་ཚོ་ཁྱི་གོ་བྱེད་ཀྱི་རེད་མ་གཏོགས་ང་ཚོ་མིའི་ལུང་པ་ནང་གནས་བསྡད་ཡོད་རེད། ང་ཚོའི་བོད་པའི་གཤིས་ཀ་ལ་བལྟས་པ་ཡིན་ན་ང་ཚོ་ད་ལྟ་པུ་རུ་བ་ལ་འདི་ཚོ་རྒྱ་གར་ཡིན་པ་ཆ་བཞག་བོད་ཀྱི་ས་ཆ་ཞིག་ནང་སླེབས་བྱས་རེད་པ། ཨ་ནི་རྒྱ་གར་ཚོ་སྤྱོད་པ་ཞིག་ལོག་སོང་ན་བོད་པའི་གི་རྡོག་ཁོ་ར་གཞུས་བྱས་ཕུད་བཞག་གི་རེད་ལབ་ཀྱི་ཡོད་ངས། ད་དེ་ལ་རྒྱ་གར་ཚོ་བཟོད་སེམས་ཆེན་པོ་རེད་པ། ད་ང་ཚོ་བོད་པ་དཔེ་ཡག་པོ་རེད། ཤ་ཚ་ཆེན་པོ་རེད། ཡང་སྐབས་རེ་སྐབས་རེ་གནས་ཚུལ་ཕྲན་བུ་ཕྲན་བུ་རེ་བྱུང་སོང་ན་ང་ཚོ་ཏོག་ཙམ་ཏོག་ཙམ་གྱོང་ཁེལ་དགོས་བྱས་ནས་ཁེལ་རྒྱུ་རེད། ཡང་བེག་གྱོང་ཁེལ་དགོས་རེད་ཟེར་གྱི་མེད། ད་དེ་ཡུལ་ཁྲིམས་ཡོད་རེད། ཡུལ་ཁྲིམས་གཞི་བཟུང་བྱས་ནས་ཁོ་འགྲོ་དགོས་པ་རེད། ཨ་ནི་ཚོགས་པ་དེབ་སྐྱེལ་བྱས་བཞག་པ་རེད། ད་གིན་ཐོག་ཁ་དེ་ངས་འདི་ཞུས་པ་ཡིན། ཁྱེད་རང་ཚོ་དེབ་སྐྱེལ་བྱས་བཞག་པའི་ཡིག་ཆ་དང་ས་ཆའི་ཡིག་ཆ་དང་དེ་ཚོ་ད་ལྟ་ཡག་པོ་ཉར་བསྡད་ཡོད་ན་ཨ་ནི་འདི་གའི་འདི་གི་འདྲ་བཤུས་ཆ་ཚང་གཅིག་ནང་སྲིད་ལས་ཁུངས་ནས་གཅིག་ཕུལ། ནང་སྲིད་ལས་ཁུངས་ཀྱིས་གཅིག་ཉར། ཁྱེད་རང་ཚོའི་དེ་གཅིག་ཉར། གཞུང་མ་ཡང་ཁྱེད་རང་ཚོ་དེ་ཡིག་ཆ་གཅིག་མེད་ཟེར་ཤག་གཅིག་བྱས་ཤག་གཉིས་བྱས་ཤག་ལབ་ནས་ཡང་སྟོན་ཡ་མེད་ན། ང་ཚོ་དེ་ནས་བརྟན་བཞུགས་ཡོད། ད་དེ་ཚང་མ་ནས་ མངའ་སྡེ་གཞུང་ཡིན་ནའི་ཚང་མ་ལོ་ཀམ་པུ་ཊར་བྱེད་ཀྱི་ཡོད་རེད། ས་ཆའི་བདག་དབང་དང་དེ་ཚོ་ཚང་མ་ལོ་མ་གིའི་དྲ་རྒྱའི་ནང་ལྟ་ཡ་ཡོད་རེད། ཡིན་པ་ཡིན་ནའི་ད་སོ་སོའི་གི་ཡིག་ཆ་ཡོད་བསྡད་པ་དེ་ཚད་ལྡན་བྱས་ནས་སྔོན་མ་རྙིང་པ་ཡོད་བསྡད་པ་དེ་ཡག་པོ་བྱས་ནས་ཉར། ཨ་ནི་དེའི་ས་ཆ་ཞིང་ས་ཡོད་བསྡད་པའི་གི་ས་ཆ་དེ་ཚོ་ཡིན་པ་ཡིན་ནའི་དེ་ཚོ་ཚང་མ་ལོ་ཡག་པོ་བྱས་ཉར། ང་ཚོའི་གི་དེ་ཚོ་ཚང་མ་ལོ་ཌི་ཇི་ཊའི་ཛི་བྱས། ཨ་ནི་ཁྱེད་རང་ཚོ་ལ་མར་ཅིག་སྤྲད། གཞུང་ལ་ཤོག་གུ་ཡར་བཞག་བསྔོགས་བསྡད་མ་དགོས་པ་བྱས། ཌི་ཇི་ཊའི་ཛི་ཀོ་པི་དེ་ལྟ་དེ་འདྲ་བས་ཁོ་འཕྲོ་བརླག་འགྲོ་གི་མ་རེད་པ། ཨ་ནི་ཤོག་གུ་ཡོད་པ་དེ་ག་དེ་བདག་པོ་ཡག་པོ་རྒྱག་ན་མ་གཏོགས་ཅིག་ང་ཚོ་ས་ཆ་ཏོག་ཙམ་ཡོད་པ་དེ་བདག་པོ་ཡག་པོ་རྒྱག་མ་ཐུབ་བྱས་དཀའ་ངལ་མང་པོ་འཕྲད་ཀྱི་འདུག་ཁྱེད་རང་ཚོ་དེ་ལས་ཨེ་ཀར་ག་ཚོད་རེད། 17 རེད། 19 རེད་ཅིག་བརླག་ཚར་འདུག་དེ་བར་དེ་ལ་ཕ་རེ་ཟ་རེ་ཕ་རེ་ག་ཟ་ཟ་རེ་ཕ་རེ་ཚུ་རེ་ཟ་རེ་ཟེར་ལབ་རེད། ཕ་རེ་ཚུ་རེ་ལབ་ནི་ཁྱོད་ཚོ་ཕ་ཟ་བས་ཟ་རེད། ཁྱོད་ཚོ་ཟ་བས་ཕ། འདི་ཟ་ཡ་བློ་ཁོག་རྙེད་ཀྱི་མ་རེད་པ། དེ་ཉེ་ད་ར་ཡ་ཉེན་ཁ་ཡོད་རེད། རྒྱ་གར་ས་ཆ་ཟ་ན་ཚུར་ཟ་ན་མ་གཏོགས་ཅིག་གི་ད་འདི་ཡོད་པ་དེ་བདག་པོ་ཡག་པོ་བྱས་རྒྱག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་གཅིག་ཞུ་ཡ་བྱས། ཨ་ནི་གཞན་པ་ད་ག་ཚོད་རེད། དེ་འདྲ་ཞིག་འགྲིག་གི་མེད་ལ། ད་ང་ཚོ་སྙིང་བསྡུས་འདྲ་པོ།